སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་གྲངས་མེད་སྔོན་དུ་བཏང་ནས། ཕྱི་ལོ་2021ལོ་ཡི་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨ་ནི་ནད་ཡམས་ཀྱི་རྐྱེན་པས་ལ་དྭགས་ལ་དངོས་སུ་ཕེབས་ཐུབ་ཡོད་མ་རེད། ཡིན་ན་ཡང་ང་ཚོ་དྲ་ལམ་གྱི་བརྒྱུད་བྱས་ནས་ཐད་གཏོང་གི་དྲི་བ་དྲིས་ལན་འདུག་སེ་ཕེབས་པ་ལ་སྐུ་ངོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ང་དྲི་བ་ཞུ་མཁན་རྒན་ཟླ་བ་འོད་ཟེར་ཡིན། ཨ་ནི་སྐུ་ངོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་མཆོག་ལ་ནི་དྲི་བ་དང་པོ་དེ་འདུག་དྲི་བ་གཉིས་འདུག་ང་རང་ངོས་ནས་འདུག་སྐུ་ངོ་ལ་ཕུལ་ཡ་ཡིན། དྲི་བ་དང་པོ་དེ་ཨ་ནི་ད་ལྟ་ང་ཚོ་སྐུ་ངོ་ལགས་ཀྱི་བོད་རྩིས་ཡིན་ན་རེད། ད་ག་ནང་བཞིན་མ་འོངས་ལས་འཆར་ཡིན་ན་རེད། འོ་དེ་འདྲའི་སྐོར་ལ་ཅིག་དྲི་བ་ཞིག་ཕུལ་ཡ་ཡིན། སྤྱིར་བཏང་སྐུ་ངོ་ལགས་ནི་ང་རང་ཚོ་བཙན་བྱོལ་ནང་ལ་ཨ་ནི་སྐུ་ངོ་ལགས་ཕྱག་ལས་ལོ་མང་གནང་བྱས་ནས་ཉམས་མྱོང་ཚད་ལྡན། ཚོགས་གཙོ་གནང་བྱས་ནས་ད་ག་ནང་བཞིན་ས་གནས་དོན་གཅོད་གནང་། ད་ག་ནང་བཞིན་ཉམས་ཞིབ་ཁག་དེ་འདྲ་གནང་བྱས་ཉམས་མྱོང་ཧང་སང་བ་ཡོད་རེད། ད་ག་ནང་བཞིན་ལྷག་བསམ་དང་སྐུ་ངོ་ལ་དྲང་བདེན་ཡོད་རེད། ད་དེའི་ཆ་ནས་སྐུ་ངོ་ལགས་ལ་ཡིད་ཆེས་དང་དྲང་བདེན་རྒྱ་ཆེ་ཞིག་འདུག་ཡིན་ནའི་ད་ཡང་ང་ཚོ་ཞུ་ཡས་ག་རེ་ཡིན་ཟེར་ན། སྐུ་ངོ་གི་མ་འོངས་ལས་འཆར་ལ་སོགས་པ་གི་དེ་འདྲ་ལ་ཡང་ཅིག་དོགས་པ་འདྲ་བོ་དཀའ་ངལ་འདྲ་བོ་དང་དེ་འདྲ་ཡོང་མ་སྲིད་མ་རེད། གལ་སྲིད་དེ་འདྲ་ཡོད་པ་ཡིན་ན་ཨ་ནི་ས་སྐྱ་ལེགས་བཤད་ཀྱི་ཨ་ནི་དཔེ་ནང་བཞིན་ང་ཚོ་ག་ཟེར་བ་ད་དེ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་ཡ། ཉིན་མཚན་དུས་དྲུག་དཀའ་ལས་རྒྱག་དགོས་དེ་འདྲ་ལ་སོགས་པ་དེ་འདྲའི་དམིགས་བསལ་གྱི་ལས་འཆར་འདྲ་བོ་ཡོད་ན་ཅིག་ཞུ་ཡས་ཡིན། གཉིས་པ་དེ་ལ་དྭགས་ས་གནས་སྐོར་དྲི་བ་ཅིག་ཞུ་ཡས་སྐུ་ངོ་ལ། ད་ལྟ་ལ་དྭགས་ས་གནས་དེ་ཐོན་ཁུངས་ཧ་ཅང་ཞན་པོ་རེད། ཐོན་ཁུངས་རྩ་ནས་ཡོད་མ་རེད། བྱས་ཙང་མི་ཚོ་འཚོ་བ་དཀའ་ངལ་ཞེ་དྲག་ཡོད་རེད། ཟླ་བ་6རིང་ག་ཨ་ནི་ཁོང་ཚོ་འདུག་དབྱར་ཁ་ལྷག་ལྷག་ཞིག་མ་གཏོགས་དགུན་ཁ་རིང་འདི་ཨ་ནི་ཟླ་བ་6རིང་ག་འདུག་སྒོ་བརྒྱབ་བསྡད་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ས་ནས་ང་ཚོ་ས་མཚམས་འབྲེལ་བ་སོང་ཙང་འདུག་གནད་འགག་ཆགས་ཡོད་རེད། བྱས་ཙང་ལ་དྭགས་ཀྱི་ཐོན་ཁུངས་འདི་རྩ་ནས་མེད་ཙང་ཨ་ནི་འཚོ་བའི་དཀའ་ངལ་ཤུགས་ཆེན་པོ་ཡོད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་ལྟ་དཔེར་ན་དུས་ནང་དེ་ཨ་ནི་ཨ་རི་ལ་ད་ག་ནང་བཞིན་ཁེ་ན་ཌ་ལ་ཕེབས་ཀྱི་དང་ད་ལྟ་ཨ་རུ་ན་ཅལ་གཞིས་ཆགས་དུ་བཏང་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་ད་ལྟ་ཆབ་སྲིད་བཙོན་ཟུར་གྱི་ཆེད་དུ་བོད་ནས་ཡོང་མཁན་དེ་ཚོ་ཨོ་སི་ཀྲོ་ལི་ཡ་དུ་དམིགས་བསལ་མ་འོངས་པ་ལ་ཨ་ནི་ལ་དྭགས་སོ་ནམ་གླིང་གི་ཨ་ནི་འཚོ་བའི་ཡར་རྒྱས་ཆེད་དུ་དེ་འདྲའི་ཕྱི་རྒྱལ་གཞིས་ཆགས་ཁག་ལ་བཏང་ཡས་ཀྱི་སྐུ་ངོ་ལ་འཆར་གཞི་འདྲ་ཡོད་ན་ཡོད་ན་ཨ་ནི་དམིགས་བསལ་གྱི་སོ་ནམ་གླིང་གཞིས་ཆགས་ལ་དེ་འདྲའི་དགོངས་པ་ཅིག་ཡོང་ཐབས་ཡོང་བ་ཞུ་ཟེར་བ་ཡིན། ཅི་ན་སྐུ་ངོ་ལ། ཡ་ཡ། ད་སྒྲ་དེ་ཡག་པོ་ཞེ་དྲག་གོ་གི་མི་འདུག་དེ་ཡིན་དུས་ད་གང་གོ་བ་དེའི་ཐོག་ནས་ཞུས་པ་ཡིན་ན། དང་པོ་དེ་དྲི་བ་དང་པོ་དེ་སྤྱི་ཡོངས་སུ་རུ་མ་གཏོགས་ཅིག་གི་ཞིབ་ཕྲ་ཞེ་དྲག་གོ་མ་སོང་། ཨ་ནི་ཁྱད་པར་མི་འདུག་གང་ལྟར་ད་ལྟ་བར་དུ་འདས་པའི་ལོ་20ལྷག་ཅིག་རིང་ག་ལ་ཡ་བོད་སྤྱི་པའི་གི་ལས་ཀ་གང་བྱས་པ་འདི་གའི་ཚང་མ་ལོ་ལྷག་བསམ་རྣམ་དག་གི་སྒོ་ནས་ཞུས་པ་རེད། མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་དངོས་གནས་སྟངས་ལ་ཡ་གཞི་བཅོལ་ནས་ད་ད་ལྟ་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ནའི་ཞིབ་འཇུག་ཚད་དང་ལྡན་པ་བྱེད་དགོས་ཡ། དངོས་ཡོད་གནས་སྟངས་དང་བསྟུན་བྱས་ང་ཚོ་གི་མི་མང་གི་དགོས་མཁོ་དང་བསྟུན་པའི་གི་ཨ་ནི་ལས་གཞི་ག་རེ་སྤེལ་དགོས་ཀྱི་ཡོད་པ་ཡིན་ནའི་འདི་གའི་འདི་བང་ཆ་ཚང་ཅིག་སྒྲིག་བྱས་ཨ་ནི་ལྷག་བསམ་རྣམ་དག་གི་ད་ཅིག་ཐབས་ཤེས་ཡོད་དགུ་ཚུལ་ཁྲིམས་ག་རེ་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་ཡིན་ཟེར། ད་འདི་སྤྱི་ཡོངས་ཀྱི་དྲི་བ་ཡིན་པས་སོང་ཙང་སྤྱི་ཡོངས་ཀྱི་ལན་འདི་འདྲ་ཞིག་བྱས། ད་ལ་དྭགས་སོ་ནམ་གླིང་གི་ས་ཆའི་ཆགས་བབ་དང་དེ་འདྲའི་གི་རྐྱེན་པས་ཀྱི་ཨ་ནི་འཚོ་བའི་དཀའ་ངལ་ཡོད་པ་འདི་ག་འདི་ད་ཚང་མ་ལོ་ཤེས་བཞིན་པ་རེད། ལྷག་པར་དུ་ད་ལོ་གཅིག་ནང་ལོགས་ལ་ཡ་ཟླ་བ་6-7མ་ཞིག་གི་6-7མ་གཏོགས་ཅིག་གི་ཨ་ནི་འཚོ་བ་སྐྱེལ་ཡ་གི་གནས་བབ་དེ་ཡོང་གི་མེད་པ་དང་དགུན་ཁ་ཨ་ནི་གནམ་གཤིས་དང་དེ་འདྲའི་རྐྱེན་པས་ཀྱི་ཁྱེད་རང་ཚོར་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། སྔོན་མ་དང་པོ་ང་ལ་དྭགས་ཡར་འགྲོ་བའི་སྐབས་དེ་བ་ཨ་ནི་གནམ་གྲུ་ཐང་ག་ལ་ཡར་སླེབས་དུས་ཙམ་པ་ཁ་ཤས་ཀྱིས་ཨ་ནི་ག་ཟེར་བ་ཚལ་དེ་འདྲའི་གི་གནམ་གྲུའི་ནང་ལ་འཁྱེར་འགྲོ་ཡ་དེ་འདྲ་མཐོང་སོང་། དང་པོ་དེ་བ་ག་འདྲ་རེ་ཞིག་ན་ལ་དྭགས་ལ་ཡ་ཚལ་ས་ལྡི་ལི་ནས་འཁྱེར་དགོས་ཡ་འདྲ་བོ་དེ་འདྲ་ག་འདྲ་ཡིན་ན་བསམ་བྱས། 2004ལ་ཡ་ང་ལ་དྭགས་སླེབས་པའི་སྐབས་སུ་དེ་དུས་ང་ཚོ་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་སྤྲད་ཡ་དེ་སྐོར་དེ་བཅར་བ་རེད། འོ་དེའི་སྐབས་དེ་བ་ཡིན་པ་ཡིན་ན་དངོས་གནས་ཁག་པོ་རེད་ཤག་ཡ་གི་ལ་ཡ་ཁ་ལག་ཟ་ཡ་ཡིན་པ་ཡིན་ནའི་ཚལ་ཚོ་དཀོན་པོ་ཞེ་པོ་ཅིག་གི་གནས་སྟངས་དེ་རེད་འདུག་བ། དེ་ཡིན་དུས་ད་ད་ལྟ་ཁྱེད་རང་གི་དྲི་བ་ངོ་མ་དེ་ག་རེ་དྲིས་གནང་གི་ཡོད་རེད་ཟེར་ན། ཨ་ནི་འཚོ་གོས་དཀའ་ངལ་ཡོད་པ་སོང་ཙང་ལ་དྭགས་སོ་ནམ་གླིང་གི་གཞིས་ཆགས་ནས་ཨ་ནི་གཞིས་མི་དེ་གས་དེ་ཕྱི་རྒྱལ་ལ་ཡ་བཏང་ཐུབ་ཀྱི་རེད་པས་མ་རེད་པས་ཟེར་ནས་གསུང་ཡ་དེ་རེད། དེའི་སྐོར་དེ་ལ་ད་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་ཅིག་ག་ཟེར་དགོས་རེད། ཡང་རེ་བ་མེད་ས་ལ་ཡ་ཨ་ནི་རེ་བ་ཆེན་པོ་བཟོ་ཡ་དང་དེ་འདྲའི་རིགས་དེ་ངས་རྩ་བ་ཉིད་ནས་ཞུ་གི་མེད། ཁ་སང་སྤྱི་ཡོངས་ཀྱི་ང་ཚོ་གཞིས་ཆགས་སྲ་བརྟན་གནས་ཡ་དང་དེ་འདྲའི་གི་འབྲེལ་བའི་ཐོག་ནས་ངས་བཀའ་མོལ་ཅིག་ཞུས་ཡོད། ང་ཚོ་ཕྱི་རྒྱལ་ལ་བཏང་ཡ་གི་གོ་སྐབས་དེ་འདྲའི་འཚོལ་བ་ཡིན་ན་འཚོལ་ཐུབ་ཡ་ཡོད་པའི་གི་རེ་བ་དེ་འདྲ་འདུག་ག་ས་ང་ནམ་རྒྱུན་ཡར་མར་འགྲོ་དུས་ཙམ་པ་ལ་ཡང་ང་ཚོ་ཕར་ཚུར་བཀའ་མོལ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལ་དྭགས་བསོད་ནམས་གླིང་གཅིག་པུ་ནས་བཏང་གི་རེད་པས་ཟེར་ཡ་དེ་འདྲས་གསུང་གི་ཡོད་པ་ཡིན་ན་ཡང་དེ་ང་ཚོ་སྤྱི་ཡོངས་ཀྱི་བསམ་བློ་བཏང་དགོས་ཀྱི་རེད། ལ་དྭགས་སྤྱི་ཡོངས་བསོད་ནམས་གླིང་ཆ་ཚང་ཅིག་ཕྱི་རྒྱལ་ཕྱིན་བཞག་པ་ཡིན་ན་ལ་དྭགས་ལ་ང་ཚོ་བོད་པ་ཅིག་མེད་པ་ཆགས་འགྲོ་གི་རེད་བ། ཡིན་ནའི། སྤྱི་ཡོངས་ཀྱི་སྲིད་ཇུས་གཅིག་གི་འོག་ནས་དཔེར་ན་ང་ཚོ་རྒྱལ་ཁབ་གཞན་པ་ཅིག་ལ་ཁེ་ན་ཌ་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ཡོ་རོབ་རྒྱལ་ཁབ་དེ་བ་ཡིན་ནའི་རེད། ད་ཨོ་སི་ཀྲོ་ལི་ཡ་ནང་ལོགས་དེ་འདྲའི་ནང་ལོགས་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ནང་ལོགས་ལ་ཡར་ཕར་བཏང་ཡག་སྐད་ཆ་བཤད་པའི་སྐབས་སུ་ཨ་ནི་ག་དུས་ཡིན་ནའི་ཡང་རྒྱལ་ཁབ་སོ་སོ་སོའི་གི་ཡང་ཆ་རྐྱེན་ཅིག་ཡོང་གི་ཡོད་རེད། ང་ཚོའི་གི་ཕར་གཞིས་མི་བཏང་པའི་སྐབས་ལ་ཡང་དགོས་འདུན་བཏོན་ཡ་དེ་འདྲའི་ཡོང་གི་ཡོད་རེད་ལ། དེ་ག་ནང་བཞིན་ཅིག་ཁོ་རང་ཚོའི་གི་ཆ་རྐྱེན་དེ་འདྲའི་ཡོང་གི་ཡོད་རེད། ད་ད་ལྟ་བར་དུ། ང་ཚོའི་བཙན་བྱོལ་སྤྱི་ཚོགས་ནས་ཨ་ནི་ཕྱི་རྒྱལ་ལ་ཕར་ཕྱིན་བཞག་པ་དཔེར་ན་60་རེ་གྲངས་ནང་ལོགས་ལ་ང་ཚོ་སུའུ་ཙི་ལན་དང་ཧྥ་རན་སི་དེ་བ་ལ་ཡ་ཕྲུ་གུ་ཆུང་ཆུང་དེ་འདྲ་བཏང་པ་དང་གཞིས་མི་ཕྱིན་པ་དང་། དེ་ནང་བཞིན་གྱི་ཌེན་མཱག་དང་ནོར་ཝེ་དེ་བ་ལ་ཡ་བོད་པ་ཕྱིན་བཞག་པ། སུའི་ཌེན་དེ་བ་ཕྱིན་བཞག་པ། ཨ་ནི་ད་ཁེ་ན་ཌ་ལ་ཡ་1972 73་ལོ་ལ་ཡ་བོད་པ་གཞིས་སྤོས་བྱས་པ། ད་ཕྱིས་སུ་ད་དེའི་བར་དེ་བ་ཕྱིན་དེ་ག་མང་ཆེ་བ་ཅིག་སློབ་སྦྱོང་བྱེད་ག་དང་དེ་འདྲ་ཕྱིན་བཞག་པ་དེ་འདྲ་རེད། ཨ་ནི་ཕ་ནས་ཕར་བསྡད་བྱས་མི་སེར་ཞུས་བཞག་པ་དེ་འདྲའི་གནས་སྟངས་དེ་འདྲ་ཡོད་རེད། ཡང་ཨ་རི་འདྲ་པོ་བྱས་ན་1967 69་དེ་བ་ལ་ང་ཚོ་ཤིང་གཅོད་ལ་བཏང་བཞག་པ་དེ་འདྲའི་ཡོང་གི་ཡོད་རེད། ད་ཕྱིས་སུ་ཨ་ནི་ཨ་མི་རི་ཀ་ལ་1000་བཏང་ཡ་དེ་དང་དེ་ཁེ་ན་ཌ་ལ་ཡ་2012 13་ལ་མི་1000་བཏང་ཡ་དེ་རེད། ཁེ་ན་ཌ་ལ་མི་1000་བཏང་ཡ་དེ་ཡིན་པ་ཡིན་ནའི་ང་2010་ལོ་ལ་ཡ་ཚོགས་གཙོ་ཡིན་པའི་སྐབས་ལ་སྐུ་མདུན་གྱིས་བཀའ་འདྲི་བྱས་ནས་ཁེ་ན་ཌ་ལ་བཅར་བ་རེད། དེ་དུས་ཙམ་པ་ནས་ཨ་ནི་ཁེ་ན་ཌ་སྲིད་གཞུང་གིས་རྒྱལ་བ་རིན་པོ་ཆེ་གིས་ཁོ་རང་ཚོ་ལ་ཡ་ཨ་ནི་བཀའ་སློབ་ཕེབས་པ་གཞིར་བཟུང་བྱས་ནས་ཨ་ནི་ཁོ་ཚོའི་གིས་དེ་ལ་རྩིས་བྱས། ཨ་ནི་དེ་དུས་ཁོ་རང་ཚོ་བློན་ཆེན་ཇེ་སན་ཀེ་ནི་ཟེར་མཁན་དེ་སྐུ་མདུན་མཇལ་ཁར་བཅར་སོང་། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་དེའི་སྐབས་དེ་བཀའ་བློན་ཁྲི་པ་རེད། ཨ་ནི་སང་ཉིན་ཁོང་ཚོ་བཀའ་ཤག་ཚོགས་ཀྱི་ཡོད། ཨ་ནི་དེའི་སྐོར་དེ་ལ་ཡ་ཨ་ནི་ཅིག་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེས་བཀའ་མངགས་གནང་ནས་དུས་ཚོད་ག་ལ་གང་འཚམ་ཕྱིན་སོང་སྟེ་ད་དངོས་སུ་གྲུབ་འབྲས་ཐོན་ཡ་དེ་འགོ་ཚུགས་ཀྱི་ཡོད་ཟེར་བྱས་དེ་འདྲའི་གསུང་ཡ་བྱུང་སོང་། ཨ་ནི་བར་ལམ་ང་ཡར་མར་འགྲོ་བའི་སྐབས་ལ་ཁེ་ན་ཌ་གཅིག་པོ་ལ་ཆ་བཞག་གི་ཡིན་པ་ཡིན་ནའི་ཁེ་ན་ཌ་ལ་ཡ་གཞིས་ཆགས་ད་དེ་ནས་རྒྱ་གར་ནས་གཞིས་མི་སྤོ་ཡ་གི་ཐབས་ལམ་དེ་འདྲའི་ཏན་ཏན་ཡོད་རེད་ཟེར་བྱས་ཁེ་ན་ཌ་ནང་ལ་ཡོད་མཁན་གྱི་གནས་སྟངས་རྒྱུས་ཡོད་མཁན་དེ་འདྲའི་ང་ལ་བཤད་མཁན་བྱུང་། དེ་ཡིན་ཙམ་པ་ལ་ཡ་དེ་འདྲའི་གི་ཐབས་ལམ་སྒང་ལ་ང་ཚོ་ཏན་ཏན་ཐབས་ཤེས་བྱེད་ཀྱི་ཡིན། ད་ནང་བཞིན་ཁེ་ན་ཌ་གཞུང་ལ་ང་ཨ་རི་དོན་གཅོད་ཡིན་པའི་སྐབས་ལ་ཁེ་ན་ཌ་གཞུང་གི་ཕྱི་སྲིད་ལས་ཁུངས་དེ་ལ་Global Affairs་ལབ་ཀྱི་རེད། འོ་དེའི་སྐབས་ལ་ངས་ཁོ་རང་ཚོ་ཞུས་པ་ཡིན། ད་ཁྱེད་རང་ཚོས་ཀྱིས་ང་ཚོ་མི་མང་པོ་ཞེ་པོ་དེ་འདྲའི་སྡེབ་གཅིག་ལ་ལེན་ཐུབ་ཀྱི་ཡོད་ནའི་མེད་ནའི། དཔེར་ན་ཨོ་སི་ཀྲེ་ལི་ཡ་ལ་ང་ཚོ་ལོ་རྟག་པར་རེ་ཆབ་སྲིད་བཙོན་ཟུར་100 200་དེ་འདྲས་ཁོ་རང་ཚོའི་གི་རྒྱལ་ཁབ་ཀྱི་སྲིད་ཇུས་དང་བསྟུན་ནས་ཁོ་ཚོ་ལོ་གཅིག་ལ་ཡ་ཨ་ནི་ཕྱི་ལོགས་མི་230་དེ་འདྲས་ལེན་གྱི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་བོད་པ་ལ་ཡ་ལོ་རྟག་པར་རེ་100 200་ཁོ་ཚོས་ག་ཚོད་ཞིག་ཚུད་ཀྱི་ཡོད་པ་ཡིན་ན་དེ་འདྲའི་ལེན་ཡ་གི་ལས་གཞི་ད་ཆབ་སྲིད་བཙོན་ཟུར་མང་ཆེ་བ་ཅིག་ཕེབས་ཟིན་པ། ད་ཆབ་སྲིད་བཙོན་ཟུར་དང་དེའི་འབྲེལ་ཡོད་དང་འབྲེལ་ཆགས་ཀྱི་ནང་མི་ཚོ་མང་ཆེ་བ་ཕེབས་ཟིན་པ་ཡིན་དུས། དེ་ཚོའི་ཐོག་ལ་ཡང་མུ་མཐུད་ནས་ཡོང་ཐུབ་ཡ་གི་རེ་བ་རྒྱབ་ཡ་ཡོང་གི་རེད་ལ། ད་ནང་བཞིན་གྱི་ཁེ་ན་ཌ་གཞུང་ལ་ངས་ཞུས་པ་ཡིན། ཁྱེད་རང་ཚོས་ཀྱིས་ད་ལྟ་ང་ཚོ་ཨོ་སི་ཀྲེ་ལི་ཡ་གི་བོད་པ་དེ་གས་དེ་ཕ་གིར་ལེན་གྱི་ཡོད་པ་ནང་བཞིན་བྱས་ནས་ཁེ་ན་ཌ་ལ་འཆར་གཞི་དེ་འདྲས་ཕུལ་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་པ་ཡིན། ཁོང་ཚོས་ཀྱིས་འདི་གི་ཨོ་སི་ཀྲེ་ལི་ཡ་གི་འཆར་གཞི་དེ་གས་དེ་ང་ཚོ་ལ་བཏང་རོགས་བྱེད་ཟེར་ནས་དེ་འདྲས་གསུངས་པ་དེ་འདྲས་བྱུང་སོང་། དེ་ཡིན་དུས་ཙམ་པ་ཐབས་ཤེས་དེ་འདྲས་འཚོལ་ཡ་འདུག་ཨ་ནི་ཡོ་རོབ་རྒྱལ་ཁབ་ཁུལ་ནང་ལོགས་ལ་ཡིན་ནའི་ང་ཚོ་ཏན་ཏན་ད་འདི་ག་ནས་བཏང་གི་རེད། ག་འདྲས་བཏང་གི་རེད་ཟེར་ཡ་འདི་ང་ཚོ་གནས་སྟངས་མང་པོ་ཅིག་ལ། དཔེར་ན་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་བལ་ཡུལ་གནས་སྟངས་དཀའ་ངལ་ཡོད་རེད། ལ་དྭགས་ལ་ཡིན་པ་ཡིན་ནའི་ལ་དྭགས་དཀའ་ངལ་ཡོད་རེད། ཡང་གཞིས་ཆགས་ནང་ལོགས་ལ་ཡང་སྐྱོ་པོ་དེ་འདྲས་ཡོད་རེད། ཡང་ཁག་ཅིག་གཞིས་ཆགས་སྤོས་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་ལག་ཤེས་ཤེས་དགོས་མཁན་དང་ཡང་ཅིག་ལས་རིགས་དམིགས་བསལ་ཤེས་དགོས་མཁན་དེ་འདྲས་ཡོད་རེད། ད་ད་ལྟ་འདྲ་པོ་ཞིག་ཡིན་པ་ཡིན་ན་ཏོག་དབྱིབས་གཉན་རིམས་འདི་གི་རྐྱེན་པས་ཀྱི་དཔེར་ན་ནར་སི་འདྲ་པོ་དེ་འདྲས་བཏང་ཐུབ་ཀྱི་ཡོད་པ་ཡིན་ན། ཁེ་ན་ཌ་ལ་ཁུ་བེག་ཟེར་ཡ་དེ་ལ་ཧྥ་རེན་ཆི་སྐད་སྦྱངས་པ་ཡིན་ན་ཨ་ནི་ཕ་ནས་ཕར་བཏང་ཐུབ་ཡ། ཡང་ཨའི་ལན་དེ་བ་ལ་བོད་པ་དེ་འདྲས་ནར་སི་གི་སློབ་སྦྱོང་ཐོན་པ་དེ་འདྲས་ཡང་ཕར་ཕྱིན་པ་དེ་འདྲས་ཡོང་གི་འདུག་འཇར་མ་ནི་དེ་བ་ལ་ཡང་དེ་འདྲས་དགོས་ཡོད་ཟེར་མཁན། ད་དཔེར་ན་ལ་དྭགས་ནས་ཨ་ནི་ད་ཕྲུ་གུ་མང་པོ་ཞེ་པོ་ཅིག་སློབ་སྦྱོང་ཐོན་བྱས་ཡོང་གི་ཡོད་རེད། སློབ་སྦྱོང་ཐོན་ནས་ཡོང་གི་ཡོད་དུས་ཙམ་པ་ལ་ཁོང་ཚོ་དེ་གས་དེ་ཨ་ནི་ཕ་ནས་ཕར་ཕན་ཐོགས་ཡ། སོ་སོའི་འཚོ་བ་སྐྱེལ་ཡ་ཙམ་དུ་མ་ཡིན་པའི་གི་ཕར་ཕྱོགས་རྒྱལ་ཁབ་དེ་ལ་ཡང་ཕན་ཐོགས་ཡ་གི་གནས་སྟངས་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཡིན་དུས་ཙམ་པ་རྒྱལ་ཁབ་ཕར་ཕྱོགས་ཀྱི་ཆ་རྐྱེན་དང་བསྟུན་ནས་ང་རང་ཚོ་གི་སྤྱི་ཚོགས་དང་དགོས་མཁོ་དང་བསྟུན་ནས་ཨ་ནི་དམིགས་སུ་བཀར་ནས་དཀའ་ངལ་འཕྲད་པ་འདི་ག་དེ་ལ་ང་ཚོ་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། ད་ཡིན་ན་འདི་ཡོང་ཐུབ་ཀྱི་རེད་ཟེར་ནས་ཁས་ལེན་དེ་ངས་བྱེད་ཀྱི་མེད། ག་ས་འདི་བྱས་པ་ཡིན་ན་ཡང་ངས་སྐྱག་རྫུན་ཆགས་འགྲོ་གི་རེད། ད་ལྟ་བར་དུ་ངས་གང་ཞུས་པ་འདི་ག་ཚང་མ་ལོ་ག་ ག་དུས་ཡིན་ནའི་དངོས་ཡོད་གནས་ཚུལ་དང་མཐུན་པ་ང་ཚོ་བྱེད་ཐུབ་པ་བྱེད་འོས་པ་འདི་གས་འདི་ངས་ཞུ་གི་ཡོད་མ་གཏོགས་ཅིག་ཡང་ད་ག་ཁས་ལེན་རྫུན་མ་འདི་འདྲ་བྱས་བྱས་ཁྱེད་རང་ཚོ་ལ་དེ་འདྲ་རང་བྱེད་ཀྱི་ཡིན་ད་ཟེར་ཡ་དེ་ངས་ཞུ་གི་མེད། ཐབས་ཤེས་ཏན་ཏན་བྱེད་ཀྱི་ཡིན། ཐབས་ཤེས་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་ལ་དྭགས་ནང་ལོགས་ཀྱི་གནས་སྟངས་དེ་ཚོ་དཀའ་ངལ་ག་འདྲ་སེལ་དགོས་ཀྱི་ཡོད་མེད་དང་ཕྱི་རྒྱལ་ལ་གལ་སྲིད་བཏང་ཐུབ་པ་ཡིན་ན་དེའི་ནང་ལོགས་ནས་ག་ཚོད་བཏང་དགོས་ཀྱི་ཡོད་མེད་དེ་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཟིན་དགོས་ཀྱི་ཡོད་རེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱས་ན་མ་གཏོགས་ཅིག་གིས་ཡང་དྲང་པོ་བྱུང་སོང་བྱུང་མ་སོང་ལབ་གནས་ཚུལ་མང་པོ་ཞུ་དགོས་རེད་བ། དེ་ཡིན་དུས་ཚང་མ་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ང་ཚོ་ཞབས་ཞུ་དེ་ཞུ་དགོས་ཡ་དེ་ཏན་ཏན་ཞུ་གི་ཡིན། ཡིན་ནའི་ད་ལྟ་འདི་བྱེད་ཐུབ་ཀྱི་རེད་ཟེར་ནས་ངས་མཐའ་གཅིག་ཏུ་ཞུ་གི་མེད། ཡིན་ནའི་འབད་བརྩོན་ཆ་ཚང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཟླ་བ་ལགས་སྒྲ་དེ་གོ་གི་མི་འདུག་མིའུ་ཁོ་རང་གི་མིའུ་བཞག་རེད། ཨེ་ཟླ་བ་ལགས་མིའུ་བཟོ་རོགས་བྱེད། ཨེ་མིའུ་བཟོ་རོགས་བྱེད་ད། ཟླ་བ་ལགས། ཨོ་ཡ་ད་ཟླ་བ་ལགས་གསུངས་དང་། ད་ཟླ་བ་ལགས་ད་ལྟ་འདི་པར་དེ་གསུང་རྒྱུ་དེ་གོ་མ་སོང་། ལགས་སྐུ་ངོ་ལགས་དེ་འདྲའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དེ་ནི་འདི་འདྲའི་སྐུ་ངོ་ཐབས་ཤེས་གནང་གིན་གསུངས་པ་རེད། བཀའ་དྲིན་ཆེ་ཞུ་ཡ་ཡིན། ད་དྲི་བ་གཉིས་པ་དེ་ཚེ་བརྟན་དབྱངས་སྒྲོལ་ལགས་ཡིན། ཚེ་བརྟན་དབྱངས་སྒྲོལ་གྱི་དྲི་བ་ཕུལ་རོགས་གནང་སྐུ་ངོ་ལགས། 2021་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་དང་ཨ་ནི་གསན་གཟིགས་ཡོངས་ལ་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཚེ་བརྟན་དབྱངས་སྒྲོན་ཡིན། ང་ད་ལྟ་ས་གནས་ལ་དྭགས་ལྕོག་ལམ་ས་ནས་བཞུགས་ཡོད། ཨ་ནི་སྐུ་ངོ་ལགས་མཆོག་ལ་ད་ཉིད་ཀྱི་ང་རང་གི་དྲི་བ་འདི་ཡིན་ན་ལབ་དགོས་རེད། ད་ང་རང་གི་བསམ་ཚུལ་ཅིག་ཞུ་ཡ་ཡིན། སྐུ་ངོ་ལགས་ཀྱིས་ད་འདི་ལ་དགོངས་འཆར་ག་འདྲས་ཡོད་ན་ཞུ་ཡ་ཡིན། སྤྱིར་བཏང་གི་ད་ང་ཚོ་ད་ལྟ་བཙན་བྱོལ་ལ་སླེབས་དུས་ཙམ་པ་ད་ང་ཚོ་ཤེས་ཡོན་འདི་མེད་དུ་མི་རུང་ཅིག་ཡིན་པ་དང་། ཨ་ནི་ཤེས་ཡོན་འདི་ག་ཚོད་གལ་ཆེན་པོ་ཡོད་མེད་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་འདི་བྱས་ནས་ད་ང་ཚོ་ད་ལྟ་ཤེས་ཡོན་འདི་ནང་ལ་གལ་ཆེ་ཤོས་འདི་གཙོ་བོ་གསུམ་ཆགས་དུས་ཙམ་པ་ལ་སློབ་གྲྭ། སློབ་ཕྲུག་ད་ག་ནང་བཞིན་ལས་བྱེད་འདི། ཨ་ནི་འདི་ཡག་པོ་ཡོང་ཡ་ཤེས་ཡོན་ཡག་པོ་ཡོང་ཡ་ཆེད་དུ་ལ་ཨ་ནི་ང་ཚོ་གལ་སྲིད་སྐུ་ངོ་ལགས་ཁྱེད་རང་ཨ་ནི་སྲིད་སྐྱོང་གི་ཞབས་བཀྱག་ལ་ཕེབས་པ་འདྲ་བྱས་ན་ཨ་ནི་ད་ད་ལྟ་སློབ་གྲྭ་ཡར་རྒྱས་བཏང་ཡ་ལ་སོགས་པ་སློབ་གྲྭ་གི་འཛིན་ཆས་ཡིན་འགྲོ། སློབ་གྲྭ་གི་ཕྱི་ཡར་རྒྱས་བཏང་ཡ་ཡིན་འགྲོ། ཨ་ནི་ད་ག་ནང་བཞིན་སློབ་ཕྲུག་ལ་མཐུན་རྐྱེན་བྱ་གྲབས་ཡིན་འགྲོ། ཨ་ནི་འདི་ནང་བཞིན་ལས་བྱེད་ཚང་མ་ལ་ཨ་ནི་མཐུན་རྐྱེན་ཡག་པོ་བྱས་མེད་པ་འདྲ་བྱས་ན་དམིགས་བསལ་གྱི་ད་ང་ཚོ་ས་གནས་འདྲ་བོ་ལ་དྭགས་ལ་ཆ་བཞག་པ་ཡིན་ན་གལ་སྲིད་ལས་བྱེད་ལ་ཨ་ནི་མཐུན་རྐྱེན་ཡག་པོ་མེད་པ་འདྲ་བྱས་ན་ཨ་ནི་ལས་བྱེད་མང་པོ་ཅིག་ཐོན་ཡ་གི་གནས་ཚུལ་དང་། ཨ་ནི་ལས་བྱེད་མང་པོ་ཅིག་ད་གླ་ཕོགས་ཡག་ཡོད་ས་ལ་འགྲོ་ཡ་འདི་སྔོན་མ་ནས་མང་པོ་བྱུང་མྱོང་རེད། ཨ་ནི་ད་ག་ནང་བཞིན་སློབ་གྲྭ་ཁ་ཤས་སྒོ་བརྒྱབ་དགོས་ཡ། ཁྱིམ་ཚང་ཁ་ཤས་སྒོ་བརྒྱབ་དགོས་ཡ། སྤུ་གུ་ཉུང་དྲགས་ནས་འདི་ཚང་མ་དཀའ་ངལ་མེད་པ་བཟོ་ཡ་གི་སེལ་ཐབས་གནང་ཡ་ལ་ཨ་ནི་སྐུ་ངོ་ལགས་ཀྱི་དགོངས་གཞི་དགོངས་འཆར་ག་རེ་ཡོད་ན་ཞུ་ཡ་ཡིན། ལགས་སེ། དབྱངས་སྒྲོན་ལགས་ཐུགས་རྗེ་གནང་། ད་ལ་དྭགས་ཀྱི་གནས་སྟངས་འདི་དངོས་གནས་བྱས་ན་ད་གླེ་ལ་ང་ཐེངས་མ་གཉིས་གསུམ་ཅིག་སླེབས་པ་རེད། གཙོ་བོ་དེ་2004་ལ་སླེབས་པ་རེད། དེ་དུས་ཙམ་པ་ངས་ཁྱེད་རང་ཚོ་གི་ད་ལྟ་ལྕོག་ལམ་ས་གི་བསོད་ནམས་གླིང་གཞིས་ཆགས་ཀྱི་གྲོང་སྡེ་ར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 ེ་ལ་དགོང་དག་རྟག་པར་རེ་ཞིག་ང་ཚོ་རང་སྐྱོང་གི་གནས་བབ་དེ་ཚོ་འགྲེལ་བཤད་རྒྱག་ཡག་གི་ཆེད་དུ་བཅར་བ་ཡིན། དེ་ཡིན་ཙམ་པ་ལ་ཡ་ད་བསོད་ནམས་གླིང་གླེ་རང་ལ་ཡོད་པ་དེ་ག་དེ་གནས་སྟངས་དེ་ངས་ག་ལ་གང་འཚམ་ཅིག་མགོ་ཚོས་ཀྱི་ཡོད་རེད། ད་དེ་ནས་ང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་བྱས་ཨ་ནི་ཕ་གིའི་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ཡ་བཅར་ཡ་བྱུང་བ་རེད། ཡིན་ནའི་དེ་དུས་ད་ཕྱི་ལོགས་ནས་མི་ཚོགས་མང་པོ་ཡོད་རེད། དེ་འདྲའི་གནས་སྟངས་ད་ད་ལོ་དངོས་གནས་བྱས་ན། དབྱར་ཁ་དེ་ལ་ཡ་ད་ལྟ་ཏོག་དབྱིབས་ཀྱི་གཉན་རིམས་དེ་བྱུང་རེད་མ་གཏོགས་ཅིག་གིས་ལ་དྭགས་བྱང་ཐང་ལ་སྔས་མ་ནས་ང་འགྲོ་ཡག་གི་འདོད་པ་ཞེ་པོ་ཅིག་ཡོད། ཨ་ནི་ད་ལོ་འགྲོ་ཐུབ་མ་སོང་། དེ་ཡིན་དུས་ཙམ་པ་ད་ལ་དྭགས་བྱང་ཐང་ལ་སོ་སོ་དངོས་སུ་སླེབས་མེད་དུས་ཙམ་པ་ལ་ད་མི་གིས་གང་བཤད་བཞག་པ་དེ་ཚོ་དཔེར་ན་ཧན་ལེ་ད་ཆུ་ཤུལ་དང་ད་དེ་ཚོ་ཚང་མ་ལོག་གི་གནས་སྟངས་ཚོ་མིས་བཤད་བཞག་པ་དེ་མ་གཏོགས་ངས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་གལ་སྲིད་ཁྱེད་རང་ཚོ་ང་ལ་འགན་བསྐུར་བ་ཡིན་ན། ང་ལ་དྭགས་ལ་ངེས་པར་དུ་ཡང་བསྐྱར་བཅར་བྱས་དེ་ནང་ནས་ལྷག་པར་དུ་ཨ་ནི་འབྲོག་ས་དེ་གས་དེ་ལས་ཕྱིན་བྱས་ཕ་གི་གི་དངོས་ཡོད་གནས་སྟངས་ག་རེ་རེད་འདུག་དཀའ་ངལ་ག་རེ་རེད་འདུག་ད་སྤྱི་ཡོངས་ནས་ད་ང་ཚོ་ཤེས་ཀྱི་ཡོད་རེད། དེ་ཡིན་ནའི་བྱེ་བྲག་གི་དཀའ་ངལ་ག་རེ་འདུག་ཨ་ནི་དེ་གས་དེ་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡང་རྟོག་ཞིབ་ནན་ཏན་ཅིག་བྱེད་ཀྱི་ཡིན། ད་ད་ལྟ་སྐབས་སུ་བབས་པའི་དྲི་བ་འདི་སློབ་གྲྭ་དང་འདིའི་འབྲེལ་བའི་ཐོག་ནས་རེད། ད་འདི་ང་ཚོ་ལ་དྭགས་གཅིག་པོ་མ་ཡིན་པའི་དངོས་གནས་བྱས་ན་ལ་དྭགས་ལ་སློབ་ཕྲུག་གི་དཀའ་ངལ་འདི་ཉུང་བ་ཡིན་དགོས་ཡ་བཟོ་འདྲ་ཅིག་ཡོད་རེད། ང་ཕ་གིར་འགྲོ་དུས་ཙམ་པ་ལ་དྭགས་ཁྱིམ་ཚང་རེ་རེ་རེ་ལ་ཡ་སྤུ་གུ་མང་པོ་ཡོད་པ་དེ་འདྲ་མང་པོ་འདུག་བ། དེ་དུས་ཙམ་པ་སློབ་ཕྲུག་གི་དཀའ་ངལ་ས་གནས་གཞན་པ་དང་བརྩིས་པ་ཡིན་ན་ཏོག་ཙམ་ཉུང་བ་བཟོ་འདྲ་ཅིག་དགོས་ཡ་ཡོད་རེད། ད་ད་ལྟ་དབྱངས་སྒྲོན་ལགས་ཁྱེད་རང་གསུང་དུས་ཙམ་པ་ལ་ཕ་གིར་སློབ་ཕྲུག་ཉུང་དྲགས་པའི་དཀའ་ངལ་དེ་འཕྲད་ཀྱི་ཡོད་པའི་གི་གནས་སྟངས་དེ་གསུང་གི་ཡོད་རེད། བྱས་ཙང་། དེའི་སྔོན་ལ་ངས་ཤེས་ཡོན་གྱི་སྲིད་བྱུས་འདི་བཤད་པའི་སྐབས་སུ་དཔེར་ན། ད་ང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་འཛིན་དགོས་ཀྱི་རེད་ཟེར་ན། སློབ་གྲྭ་འདི་གི་འཛིན་སྐྱོང་སུས་བྱེད་ཀྱི་རེད་མ་རེད་ཟེར་ཡ་དེ་གལ་ཆེན་པོ་མ་རེད། དེ་བོད་ཕྲུག་ཁྱིམ་སྡེ་གི་བྱེད་ཀྱི་ཡོད་ནའི་རེད། སམ་བྷོ་ཊ་གི་བྱེད་ཀྱི་ཡོད་ནའི་རེད། རང་སྐྱོང་བྱེད་ཀྱི་ཡོད་ནའི་རེད། ག་འདྲས་བྱེད་ཀྱི་ཡོད་ནའི། གལ་ཆེ་ཡ་དེ་སློབ་ཕྲུག་ལ་ང་ཚོ་ཕན་ཐོགས་ཆེ་ཡ་དེ་ག་འདྲས་བྱེད་ཐུབ་ས་རེད། འདི་གཙོ་བོ་འཛིན་དགོས་ཀྱི་འདུག་སློབ་ཕྲུག་ལ་ཕན་ཡོན་འདི་གཙོ་བོ་འཛིན་པའི་ཐོག་ནས་ཨ་ནི་ང་ཚོའི་སྲིད་བྱུས་ཟིན་མེད། ད་སློབ་གྲྭའི་གི་གནས་སྟངས་ཚོ་ག་འདྲས་ཆགས་ས་རེད། དཔེར་ན་ཧན་ལེ་དང་ཆུ་ཤུལ་དང་དེ་ཚོ་གི་སློབ་གྲྭ་དེ་ལ་ཡ་འབྲོག་ས་ལ་ཨ་ནི་སྤུ་གུ་སྐྱེ་ལོ་མཁན་གྱི་སྤུ་གུ་སྐྱེ་ཚད་སྤུ་གུ་སྐྱེ་ཡ་ཡོད་མཁན་གྱི་ད་སྐྱེ་ཐུབ་མཁན་གྱི་ཕ་མ་གི་ལོ་ཚད་དེ་འདྲས་ག་ཚོད་ག་ཚོད་འདུག་གཞོན་སྐྱེས་ནང་ལོགས་ལ་ཁ་སང་དཀའ་ངལ་གཅིག་འདི། ད་ལྟ་འབྲོག་ས་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ད་གཞོན་སྐྱེས་མང་པོ་གཅིག་མ་སློབ་གྲྭ་འཛིན་གྲྭ་ད་མི་ནས་ཧན་ལེ་དང་དེ་བ་ལ་ཡ་སློབ་གྲྭ་ཡོད་བསྡད་པའི་འདིའི་འཛིན་གྲྭ་སྒང་སླེབས་དུས་ཙམ་པ་ལ་མར་སླེབས་ལ་མར་ཡོང་དགོས་ཀྱི་ཡོད་རེད་བ། དེ་བྱས་ད་སྤུ་གུ་སྐྱེ་ཡོད་མཁན་སྐྱེ་ཐུབ་མཁན་གྱི་མི་རབས་དེ་མང་ཉུང་ག་ག་ཚོད་འདུག་ད་ལྟ་སྤུ་གུ་ཁོག་པ་ནང་ལ་ཡོད་པ་ག་ཚོད་འདུག་དེ་ཚོ་གི་གྲངས་ཀ་ནས་ཕྱིན་ནས་ང་ཚོ་ཆ་ཚང་ཅིག་ལེན་ཐུབ་པ་ཡིན་ན། ཨ་ནི་འབྲོག་ས་ལ་གནས་སྟངས་ག་རེ་ཆགས་ས་རེད། ཨ་ནི་སོ་ནམ་གླིང་ལ་གནས་སྟངས་ག་རེ་ཆགས་ས་རེད། འདི་གའི་ཆ་ཚང་ཅིག་བལྟས་བྱས་ཨ་ནི་སློབ་གྲྭའི་གི་གནས་བབ་དེ་ང་ཚོ་མ་འོངས་པ་བརྟན་པོ་ཅིག་ག་འདྲས་བཟོ་དགོས་ཀྱི་འདུག་འདི་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཡ་དེ་འཆར་གཞི་བང་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད། ད་སློབ་ཕྲུག་ཉུང་རུ་འགྲོ་ཡ་དེ་ལ་ཡ་མང་རུ་ག་འདྲས་བཏང་དགོས་ཀྱི་རེད་ཟེར་ཡ་དེ་ལ་དྭགས་ནང་ལ་ཡོད་མཁན་གྱི་མི་མང་ཚོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་སློབ་ཕྲུག་མང་རུ་ངས་བཏང་ཤེས་ཀྱི་མ་རེད་བ། སེམས་པ་དེ་མཉམ་དེ་ན་འོ་འདི་བྱས། ཡིན་ནའི་སློབ་གྲྭ་གང་ཡོད་པ་འདི་ང་ཚོ་མཐུན་རྐྱེན་ཡག་པོ་སྦྱར་ཐུབ་ཡ་དང་དགེ་རྒན་ཚད་དང་ལྡན་པ་ཡོད་དགོས་ཡ་དེ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་ད་ངས་ད་ལྟ་ནས་ཁྱེད་རང་ཚོ་དཔེར་ན་དགེ་རྒན་ཚོ་ང་ཚོ་མཐུན་རྐྱེན་འདི་ག་ཅིག་གི་སྦྱར་ཐུབ་ཀྱི་རེད། དཔེར་ན་སྡོད་ཁང་ས་འདྲ་པོ་དེ་ཡིན་པ་ཡིན་ན་ང་ཚོ་ཏན་ཏན་ཡར་རྒྱས་བཏང་ཡ་ལ་བྱེད་ཐུབ་ཀྱི་རེད་བ། ཡིན་ནའི་ད་གསོལ་ཕོགས་དང་དེ་ཚོ་ཕྲན་ཁ་དེ་སྤྱི་ཚོགས་ཀྱི་གནས་བབ་དང་བསྟུན་པའི་གི་འདང་ངེས་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་ང་རང་ཚོའི་གི་ཡོང་འབབ་དེ་ག་ཚོད་ཆགས་ཀྱི་ཡོད་མེད་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། དེ་ཡིན་དུས་མ་འོངས་པ་གི་ང་ཚོ་ཐབས་ཤེས་བཏོན་ཡོང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་གི་ནུས་པ་གང་ཡོད་པ་དེ་ག་ཚོད་ཞུ་འདུག་འདི་འཕྲོ་བརླག་མ་བཏང་བ་བྱས། ཆུད་ཟོས་སུ་མ་འགྲོ་བ་དང་ཉེས་དོན་མ་འགྲོ་ཡ་གི་དེ་འདྲས་བྱས་ནི་ཨ་ནི་སློབ་གྲྭ་ལ་ཡ་མཐུན་རྐྱེན་ཡག་པོ་ཅིག་ག་འདྲས་སྦྱར་དགོས་ཀྱི་འདུག་འདི་ང་ཚོ་རྒྱ་ཆེ་ས་ནས་རྒྱ་གར་དང་བལ་ཡུལ་དང་འབྲུག་དང་འདི་གའི་ཚང་མའི་གི་གནས་སྟངས་བལྟས་ནི་ཨ་ནི་མ་འོངས་པ་གི་ད་འཛིན་རིམ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་སློབ་གྲྭ་དེ་ག་ས་ཆ་དེ་ག་རང་ལ་ཡིན་གཅིག་མིན་གཅིག་དགོས་ཡ་བྱས། ད་ལ་དྭགས་འདྲ་པོ་བྱས་ན། དཔེར་ན་འཛིན་གྲྭ་ལྔ་པ་ནས་ཐོན་ནས་ད་སྤུ་གུ་ཉུང་རུ་ཕྱིན་ཤག་འཛིན་གྲྭ་ལྔ་པ་ཡན་ཆད་སྤུ་གུ་ཚང་མ་གཞིས་ཆགས་གཞན་པ་ཅིག་ལ་བཏང་དགོས་ལབ་ན་ཧང་སང་ཡ་ཁག་པོ་རེད་བ། དེ་ཡིན་དུས་ཙམ་པ་ལ་དྭགས་ད་ཡིན་གཅིག་མིན་གཅིག་གི་ང་ཚོ་སློབ་གྲྭ་ཕུགས་རྒྱང་རིང་པོའི་གི་བརྟན་པོ་ཅིག་དགོས་ཡ་དང་། འདི་ཡང་ཨ་ནི་དགེ་རྒན་དང་སློབ་ཕྲུག་ཚོ་ལ་མཐུན་རྐྱེན་སྦྱར་ཡ་དེ་ག་དེ་ཚད་དང་ལྡན་པ་ཅིག་ཡོང་ཡ་གི་འཆར་གཞི་ཅིག་ད་བང་མ་སྒྲིག་རང་སྒྲིག་རེད། ཨ་ནི་དེ་ནས་ད་ལོ་5་10་15་20་གི་གནས་བབ་ག་ཚོད་ཆགས་སོང་དེ་ཚོ་ཚང་མ་ལོ་ང་ཚོ་རྟོག་ཞིབ་བྱས་ནས་དགེ་རྒན་ཚོ་ལ་དཔེར་ན་འདི་ཟེར་གྱི་ཡོད། ད་ལྟ་ངས་ཁ་སང་ང་འདི་བ་ལ་དྭགས་ཡར་མར་སྐད་ཞུ་དུས་ང་ཚོ་བྱང་ཐང་གི་གནས་སྟངས་ཚོ་ག་འདྲས་ཆགས་ས་རེད། བྱང་ཐང་ནང་ལོགས་ནས་ད་མཁར་ནག་རེད་ག་རེ་གཅིག་ད་ལྟ་གཞིས་ཆགས་སྔས་མ་བྱང་ཐང་གི་སྡེ་ཁག་དགུ་རེ་གཅིག་ནང་ལོགས་ནས་སྡེ་ཁག་གཉིས་ཤིག་ད་སྟོང་འགྲོ་གི་འདུག་བ། ཁ་ཤས་མར་སྤོས་གི་སྤོས་གི་བྱས་འདུག་བྱས་ནས་ད་རིམ་པས་རིམ་པས་དེ་འགྱུར་བ་དེ་མ་འགྲོ་རང་འགྲོ་རེད། ཡང་རྒྱ་གར་གཞུང་གི་ཅིག་ནང་སྲིད་ལས་ཁུངས་དང་དེ་ཚོའི་གི་སྲིད་ཇུས་ག་རེ་འདུག་དེ་ཚོ་ཕྲན་ཁ་དེ་ལས་ང་ཚོ་བསྟུན་དགོས་ཀྱི་རེད། ག་རེ་ཟེར་ན་རྒྱལ་ཁབ་སྲུང་སྐྱོབ་ཀྱི་འགན་དེ་གཙོ་བོ་དེ་ས་མཚམས་ལ་ཡོད་མཁན་མི་དེ་རྩིས་གནང་གི་འདུག་བ་རྒྱ་གར་གཞུང་གིས། དེ་འདྲ་བྱེད་དུས་ཙམ་པ་བོད་པ་དེ་གས་དེ་ཡ་གི་ལ་བསྡད་དགོས་ཡ་གི་གནད་འགག་ཆེན་པོ་ཡིན་པ་དེ་རྒྱ་གར་གཞུང་གིས་གཟིགས་ཀྱི་ཡོད་རེད། འདི་ལ་ཡ་མཐུན་རྐྱེན་སྦྱར་གྱི་ཡིན་ཟེར་ནས་སྔས་མ་ནས་བཀའ་གནང་ཡོད་རེད། དེ་ཚོའི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་བལྟས་བྱས་ཨ་ནི་སློབ་གྲྭའི་གི་གནས་བབ་འདི་ཚོ་ཡུལ་མི་དང་ང་རང་ཚོ་གི་གནས་སྟངས་དང་ཚང་མ་ལ་བལྟས་བྱས་མཐུན་རྐྱེན་བཟང་རུ་གཏང་དགོས་ཡ་དེ་ང་ཚོ་མ་བྱེད་རང་བྱེད་རེད། ད་ད་ལྟ་བྱེ་བྲག་གི་ང་ཕ་གིར་དངོས་སུ་སླེབས་ནས་གནས་སྟངས་ག་འདྲ་ཆགས་ཡོད་མེད་ཤེས་ཀྱི་མེད་དུས་ཙམ་པ་ལ་ཡ་ཨ་ནི་འདི་དང་འདི་བྱེད་ཀྱི་ཡིན་ཟེར་ལབ་ཐུབ་ཀྱི་མི་འདུག་སྟེ། ཏན་ཏན་ཁོ་རང་མ་འོངས་པའི་གི་སོན་རྩ་ང་ཚོ་གཞོན་སྐྱེས་འདི་གས་དེ་ཡིན་དུས་ཙམ་པ་ལ་འདིའི་སྒང་ལ་ཤུགས་དེ་ང་ཚོ་མ་བརྒྱབ་ཐབས་མེད་རེད། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ནས་ང་ཚོ་ཡག་ཐག་ཆོད་བྱུང་ཡོད་རེད། ལ་དྭགས་བསོད་ནམས་གླིང་ལ་བོད་ཕྲུག་ཁྱིམ་སྡེ་གི་འགན་འཁྱེར་བྱས་ཡག་ཐག་ཆོད་བྱུང་གི་ཡོད་རེད། དེ་ཡིན་ནའི་ད་ལྟ་ཁྱེད་རང་གསུང་སྟངས་བྱེད་དུས་ཙམ་པ་དགེ་རྒན་དང་ལས་བྱེད་ཚོ་ལ་ཡ་བྱས་ན་དཔེར་ན་དེ་ཚོ་ལ་དཀའ་ངལ་ཡོད་པ་དང་ཨ་ནི་ཕྲུ་གུའི་གི་གྲངས་ཚད་དང་དེ་ཚོ་དཀའ་ངལ་ཡོད་པ་འདི་ག་འདི་ང་ཚོ་འདི་ལ་གཞི་བཞག་བྱས་ཨ་ནི་ལས་འཆར་བང་སྒྲིག་ཡ་དེ་ཏན་ཏན་འགྲིག་གི་ཡིན་ཟེར་ནས་ཞུ་ཡ་ཡིན། ལ་དྭགས་ལ་ཁྱེད་རང་ཚོ་ང་འགན་བསྐུར་བ་ཡིན་ན། ས་གནས་ལ་ཕྱོགས་བསྐྱོད་འགྲོ་ཡའི་ནང་ལོགས་ནས་ལ་དྭགས་འདི་གལ་ཆེ་ཤོས་ཅིག་དང་སྔ་ཤོས་ཅིག་ཡོང་ཡ་གི་བང་སྒྲིག་བསྡད་ཀྱི་ཡོད། ལགས་སོ་སྐུ་ངོ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཟླ་བ་ལགས། ཟླ་བ་ལགས་ཨེ་མུ་ཊི་བཟོ་རོགས་བྱེད། བསོད་ནམས་རྒྱ་མཚོ་ལགས་ཀྱི་དྲི་བ་དེ་ཕུལ་རོགས་གནང་ཞུ་ཡ་ཡིན། ཚེ་བརྟན་དབྱངས་སྒྲོན་ལགས་ཐུགས་རྗེ་གནང་། བསོད་ནམས་རྒྱ་མཚོ་གི་དྲི་བ་དེ་སྐུ་ངོ་ལ་ཕུལ་རོགས་གནང་ཞུ་ཡ་ཡིན། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་བསོད་ནམས་རྒྱ་མཚོ་ཡིན། ཨ་ནི་ང་ད་ལྟ་གླེ་ལ་བསྡད་ཀྱི་ཡོད། ཨ་ནི་ད་ངའི་དྲི་བ་དེ་སྐུ་ངོ་ལ་དྲི་བ་གཉིས་བསྐུར་ཡས་ཡོད། དྲི་བ་གཅིག་དེ་ལ་དྭགས་ཀྱི་ས་མཐོའི་ཕུགས་བརྟན་གྱི་ཚོང་གི་དོན་དག་ལ་ཡིན། ད་དཔེར་ན་ཆ་བཞག་ན་ང་རང་འདི་ཚོང་རིགས་ཀྱི་ཚོགས་གཙོ་གི་འགན་འཁུར་ནས་ལོ་10་འགྲོ་གི་འདུག་ད་འདི་ནང་ལོགས་ལ་ངས་ཉམས་མྱོང་འདྲ་བོ་ཅིག་ག་རེ་བསགས་སོང་ལབ་ན། ཚོང་རིགས་ཀྱི་ཉམས་མྱོང་ག་རེ་བསགས་སོང་ལབ་ན། ལ་དྭགས་འདི་ད་ཕ་ནས་བསོད་ནམས་གླིང་གཞིས་མི་ཁོ་རང་གིས་ད་ཚོང་རྒྱག་ནས་ལོ་10་མ་འགྲོ་གི་མི་འདུག་ད་ལོ་10་འགྲོ་གི་འདུག་འདི་སྔོན་ལ་མང་ཆེ་ཨ་ནི་གཞིས་ཆགས་ནས་ཡོང་རྒྱུ་དང་འདི་འདྲས་ཀྱི་ཚོང་རྒྱག་རྒྱུ་རེད་འདུག་ཕྱིས་སུ་གཞིས་ཆགས་དེ་ཚོ་ཕར་ལོག་འགྲོ་ནས་ཚོང་དེ་སྐྱོ་རུ་འགྲོ་ཆགས། ཨ་ནི་གཞིས་ཆགས་དེ་ཚོ་ཕར་ལོག་ཨ་ནི་ང་ཚོ་མི་དེ་ཚོ་གིས་ཨ་ནི་ག་ལེ་ག་ལེ་འཛུལ་ཞུགས་བྱས་ནས་ད་ལྟ་ལ་ཆ་བཞག་ན་ཨ་ནི་ད་སྤྱིར་བཏང་གི་སུ་ཊར་བཙོང་མཁན་དེ་ཨ་ནི་98%་ཨ་ནི་བསོད་ནམས་གླིང་གཞིས་ཆགས་མི་ཡིན་ཞུ་ཡས་རེད་བ། ད་ང་ཚོ་ལ་དེ་དཀའ་ངལ་དེ་ག་རེ་འཕྲད་ཀྱི་འདུག་ལབ་ན། ང་ཚོ་ལ་དྭགས་དེ་སྐུ་ངོ་གིས་གསུངས་པ་ནང་བཞིན་ས་གནས་ཀྱི་བབ་དེ་ཟླ་བ་7་སྒོ་བརྒྱབ་པའི་ཕྱིར་ཟླ་བ་5་མ་ནི་མེད་དུས་ག་ལ་ང་ཚོ་གི་ད་ལྟ་སྐྱེད་ཆུང་བུན་གཡར་དེ། སྐྱེད་ཆུང་བུན་གཡར་དེ་ལ་དྭགས་ལ་གཡར་ནས་ད་ད་ལོ་གཞི་ནས་ད་མི་30་ལ་རག་སོང་། ང་ཚོ་ལ་དྭགས་ད་ཚོང་རྒྱག་མཁན་སུ་ཊར་ཚོང་རྒྱག་མཁན་མི་30་ལ་རག་སོང་བ། འདི་ཨ་ནི་ཟླ་བ་6་མ་རག་གི་མི་འདུག་ད་ཟླ་བ་6་ལབ་དུས་ག་ལ་འདི་སྐྱེད་ཆུང་བུན་གཡར་དེ་བོད་གཞུང་གིས་ང་ཚོ་གཡར་ཡས་དེ་ང་ཚོ་འདི་ག་གི་ཁེ་ཕན་ལེན་ཐུབ་ཀྱི་མི་འདུག་གང་ལ་ཞུ་ན་ས་ཆ་གི་ཨ་ནི་སྒོ་བརྒྱབ་པས་དང་ལམ་ཁ་སྒོ་བརྒྱབ་པས་དང་ཨ་ནི་ཕ་ནས་དེ་འདྲ་ཞིག་འདུག་ག་ལ་ང་ཚོ་འདི་ག་ཁེ་ཕན་ལེན་ཐུབ་ཀྱི་མི་འདུག་ཞུ་ཡས་རེད་བ། འདི་དང་ཨ་ནི་སྤྱིར་བཏང་གི་ལ་དྭགས་ནང་ལོགས་ལ་བརྒྱ་ཆ་ཆེ་ཡ་འདི་ཨ་ནི་ཚོང་རྒྱག་མཁན་རེད། ཚོང་རྒྱག་མཁན་ལབ་ན་ངས་སུ་ཊར་ཚོང་རྒྱག་མཁན་གཅིག་པོ་ལབ་ཀྱི་མེད། ང་ཚོ་ད་དཔེར་ན་བྱས་ན་ལམ་ཁ་ལ་ཕུཊ་པཱཐ་ལ་ཨེན་ཊིག་ཚོང་རྒྱག་མཁན་དེ་འདྲའི་ཡོད་རེད། ཨ་ནི་ཟ་ཁང་ཆུང་ཆུང་ངུ་བསོད་ནམས་གླིང་གཞིས་ཆགས་ཟ་ཁང་ཆུང་ཆུང་ངུ་བཙུགས་ནས་ཚོང་རྒྱག་མཁན་དེ་འདྲའི་ཡོད་རེད། སོ་སོ་ལྟོ་གོས་དེ་ད་མང་ཆེ་དེ་ལྟོ་གོས་དེ་ད་ཚོང་ནང་ལོགས་ལ་འཛུལ་དེ་ཡོད་རེད། གང་ལ་ཞུས་ན་ད་སྔོན་མ་ཡིན་ན་ཀུ་ལི་འགྲོ་གི་ཡོད་རེད། ཨར་པོ་རྒྱུག་ག་འགྲོ་གི་ཡོད་རེད། ད་དེང་སང་ཆ་བཞག་ན་ཨར་པོ་རྒྱུག་མཁན་དེ་མང་ཆེ་བི་ཧར་ནས་ཚུར་སླེབས་ནས་བྱས་རེད་བ། བི་ཧར་ནས་ཚུར་སླེབས། ཨ་ནི་ཁོ་རང་ཚོ་ཨར་པོ་རྒྱུག་ཡ་ལ་ཁོ་ཚོ་ལ་ལ་དྭགས་དེ་ཚོ་ལ་ཅིག་སྐད་ཆ་བཤད་ཡ་དང་ཨོ་ཌར་སྤྲད་ཡ་ལ་ལས་སླ་བ་བྱས། སོ་སོ་གི་ད་ཅིག་བོད་པ་དང་ལ་དྭགས་མི་འདུག་ག་ལ། ཨ་ནི་ང་རང་ཚོ་གི་ཨར་པོ་རྒྱུག་ཡས་ཀྱི་ཚད་དེ་ཨ་ནི་ཟླ་བ་5་མ་ནས་ཡོད་མ་རེད། དགུན་ཁ་ལ་ནི་ཨར་པོ་རྒྱུག་ས་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་ད་ང་ཚོ་གི་ད་ལྟ་ཚོང་རིགས་ཀྱི་དཀའ་ངལ་ཚོང་ལས་སྡེ་ཚན་གྱི་དཀའ་ངལ་དེ་ཤུགས་ཆེན་པོ་འདུག་གལ་སྲིད་སྐུ་ངོ་ལ་ཨ་ནི་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་འཁོད་སོང་ན་ཨ་ནི་སྐུ་ངོ་ལ་དེ་ཚོང་རིགས་སྡེ་ཚན་སྐོར་ལ་ཨ་ནི་ང་ཚོ་ལ་བསམ་འཆར་སྐུ་ངོ་གི་ནང་ལོགས་ལ་བསམ་དོན་ག་རེ་ཡོད་ན་བསམ་འཆར་ག་རེ་ཡོད་ན་གནས་བབ་ཀྱི་ད་ཅིག་གྲ་སྒྲིག་ག་རེ་ཡོད་ན་ཅིག་ཞུ་ཡ་ཡིན། གཉིས་པ་དེ་ངེད་ཀྱི་དྲི་བ་གཉིས་པ་དེ་དེ་ཡིན། ཁ་སང་གཟའ་སྤེན་པ་ཉིན་མོ་དེ་ལ་ཨ་ནི་སྐུ་ངོ་མཆོག་ནས་རེད་བ། བོན་པོ་འདི་ཨ་ནི་བོད་ལ་ཨ་ནི་སྲིད་བྱུས་གུ་ཡངས་གཞན་པ་དང་མ་འདྲ། ཆོས་ལུགས་གཞན་པ་དང་མ་འདྲ་སྲིད་བྱུས་གུ་ཡངས་ཏིས་མང་བ་ཡོད་རེད་ལབ་ནས་འདི་འདྲ་ཞིག་ཐོས་སོང་རེད་བ། འདིའི་སྐོར་ལ་ཨ་ནི་སྐུ་ངོ་བཀའ་མོལ་འདི་འདྲ་ཞིག་གནང་སོང་། ཨ་ནི་འདི་བཀའ་མོལ་འདི་སྐུ་ངོ་གསལ་བཤད་ཅིག་གནང་རོགས་བྱེད་ཞུ་ཡས་དྲི་བ་གཉིས། ང་ཚོ་སྒྲ་དེ་གོ་གི་ཡོད་རེད་པས། ག་འདྲ་རེད། གོ་འདུག་གོ་ལ། ཡ་ཡ། གོ་འདུག་འདི་བསམ་ལ་ཐུགས་ཆེ་ན་དེ་ད་འདི་ལ་ཡ་ངས་ལན་ཞིབ་ཕྲ་ཞིབ་ད་ཚོང་ལས་དང་དེ་ཚོའི་སྐོར་ལ་ཞིབ་ཕྲ་ཞེ་དྲག་མ་དགོས་བྱས། སྤྱི་ཡོངས་ཀྱི་གང་ལྟར་ལ་དྭགས་ནང་ལོགས་ལ་འཚོ་བའི་གི་དཀའ་ངལ་ག་རེ་ཟེར་ན་སོ་ནམ་འདེབས་ལས་སྒང་ལ་ཁྱེད་རང་ཚོ་ཡོང་འབབ་ཞེ་དྲག་ཡོང་གི་མེད་པ་འདི་ང་ཁ་སང་སྔོན་མ་ཡོང་དུས་ཙམ་པ་ནས་ངས་མཐོང་སོང་། མང་ཆེ་བ་ཅིག་རྩྭ་དང་ད་ཆུ་ད་སྒོ་ཕྱུགས་སེམས་ཅན་ལ་སྤྲད་ཡག་གི་རྩྭ་དང་བཏབ་ཡག་དེ་འདྲ་མ་གཏོགས་ཅིག་ཐོན་སྐྱེད་ཤུགས་ཆེན་པོ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་ཨ། ད་སོ་ནམ་འདེབས་ལས་སྒང་ལ་ཨ་ནི་ངས་གོ་ཡ་བྱས་པ་ཡིན་ན། ཁྱེད་རང་ཚོ་སྔོན་མ་དང་པོ་གཞིས་ཆགས་འགོ་བཙུགས་དུས་ཙམ་པ་ལ་ཨེ་ཀར་1200་བྱས། ད་དེ་ནས་ད་ཡུལ་མི་ལ་ཕར་ཅིག་ཤུགས་བཞག་པ་དང་བཙོང་པ་དང་དེ་ཚོ་ཡར་མར་བྱེད་དུས་ཙམ་པ་ལ་ཕལ་ཆེར་ད་ལྟ་བོད་མི་རང་ལག་པ་ལ་ཡ་ཨེ་ཀར་600་ཅིག་ལྷག་ཡོད་མེད་ཀྱི་གནས་སྟངས་འདྲ་པོ་དེ་འདྲའི་ངས་རྟོག་ཞིབ་བྱས་པའི་སྐབས་ལ་དེ་འདྲ་གཟིགས་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ཚོའི་གི་གནས་སྟངས་སྒང་ནས་སོ་ནམ་འདེབས་ལས་སྒང་ལ་འཚོ་བ་བཟོ་ཡ་ཁག་པོ་བྱས། ད་ཚོང་རང་སྒང་ལ་གཉེར་ནས་བསྡད་དགོས་ཀྱི་ཡོད་པ་དང་། ཁ་སང་སྔོན་མ་ནས་ངས་ད་ལྟ་གཞིས་ཆགས་སྲ་བརྟན་དང་འབྲེལ་བའི་གི་སྐད་ཆ་བཤད་དུས་ཙམ་པ་ལ། དེའི་ནང་ལོགས་ལ་གནད་འགག་གཅིག་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོ་གཞིས་ཆགས་རང་ལ་དགོས་མཁོ་ཡོད་པ། ར་དགོས་མཁོ་ཡོད་པའི་གི་དང་འབྲེལ་བའི་ཐོག་ནས་ལག་ཤེས་དང་དེ་འདྲའི་སྒང་ལ་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོས་ང་ལ་སྲིད་སྐྱོང་འགན་བསྐུར་བ་ཡིན་ན། ཨ་ནི་དེ་ལ་ཡ་ང་ཚོས་གི་ལག་ཤེས་སློབ་སྦྱོང་སྤྲད་ཡ་དང་། ལག་ཤེས་སློབ་སྦྱོང་སྤྲད་པ་ཙམ་དུ་མ་ཡིན་པའི་གི་ཨ་ནི་ཕ་གི་ལ་ཚོང་ལས་ཆུང་ཙག་བཙུགས་ཡ་ལ་ཡང་སྐྱེད་ཆུང་བུན་གཡར་གི་ངོ་བོ་ཐོག་ནས་ཨ་ནི་ང་ཚོ་འདི་བྱེད་ཐུབ་ཡ་གི་གནས་སྟངས་ཅིག་བཟོ་གི་ཡིན། འདི་ང་ཚོས་འགན་འཁྱེར་དགོས་ཀྱི་རེད། ག་རེ་ཟེར་ན་མ་འོངས་པ་ང་ཚོ་རང་ཁ་རང་གསོ་གི་སྤྱི་ཚོགས་ཅིག་བཟོ་དགོས་ཀྱི་ཡོད་ལབ་ན་མི་མང་གི་ནུས་པ་དེ་སྤེལ་དགོས་ཀྱི་ཡོད་རེད་བ། འོ་འདི་རེད། ད་དེ་ག་ནང་བཞིན་གྱི་ཚོང་ལས་སྒང་ལ་ད་ལྟ་ཁྱེད་རང་གི་དཔེར་ན་སྐྱེད་ཆུང་བུན་གཡར་གྱི་གནས་སྟངས་འདི་ཆ་ཚང་བ་ཅིག་ཨ་ནི་ཕ་གིར་ཐུགས་ཕན་གསོས་ཀྱི་མི་འདུག་ཟེར་ནས་གསུངས་གནང་གི་འདུག་འདི་ད་ལྟ་བུ་ལོན་གཡར་ཡག་གི་ལས་གཞི་འདི་སྒང་ལ་ང་ཚོ་སྤྱི་ཡོངས་ནས་བསྐྱར་ཞིབ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ཁ་ཤས་ལ་ཡ་མ་རྩ་གི་དཀའ་ངལ་ཡོད་མ་རེད། ཡིན་ནའི་ད་དུང་བུ་ལོན་ལེན་བསྡད་མཁན་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་ཀྱི་མ་རྩ་དཀའ་ངལ་ཡོད་བསྡད་མཁན་དེ་ག་དེ་ལ་ དགོས་མཁོ་དང་འཚམ་པའི་གི་ང་ཚོ་གཡར་དགོས་ཡ་དེ་གཡར་མ་ཐུབ་པ་འདྲ་པོ་བྱས་ན་ཨ་ནི་ཁོ་ལས་གཞི་དེ་བརྩམས་པའི་གི་དགོས་པ་དང་དེ་ག་རེ་ཟེར་དམིགས་ཡུལ་དེ་འགྲུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལྷག་པར་དུ་ད་ལྟ་ལ་དྭགས་ལྟ་བུའི་གི་འཚོ་བ་སྐྱེལ་ས་དཀའ་ངལ་ཆེ་ཡ་དེ་གས་དེ་ལ་ང་ཚོ་དོ་སྣང་ཆེ་ཡ་སྤྲད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་གིས་ཁྱེད་ཚོར་སྐྱེད་ཆུང་བུན་གཡར་འགོ་ཚུགས་བྱས་དུས་ཡུན་ཐུང་ཐུང་ཅིག་ཕྱིན་སོང་ཟེར་གྱི་ཡོད་རེད། འདི་ང་ཚོས་མུ་མཐུད་ནས་མཇུག་སྐྱོང་ཡ་དང་། མ་འོངས་པ་ང་ཚོ་ས་གནས་ལ་ཡ་ཞིབ་འཇུག་ཚད་ལྡན་ཅིག་བྱས་བྱས་ད་ཁྱེད་རང་ཚོ་དགོས་མཁོ་ལ་དཔག་པའི་གི་ང་ཚོ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འདི་སྒང་ལ་ཏན་ཏན་ཤུགས་རྒྱག་གི་ཡིན་ཟེར་ནས་ཞུ་ཡ་གཅིག་དེ་ཡིན། ད་ལྟ་ཁྱེད་རང་གིས་ཁ་སང་ངས་སྐད་ཆ་ཞུས་པའི་ནང་ལ་ཡ་ད་ལྟ་བོད་ནང་ལོགས་ཀྱི་གནས་སྟངས་དང་འབྲེལ་ནས་ཨ་ནི་ངས་ཀྱི་ད་ལྟ་བོན་པོའི་ད་ས་དགེ་བཀའ་རྙིང་བོན་དང་བཅས་པ་ཞིག་ནི་ང་ཚོ་ནམ་རྒྱུན་ད་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་བོན་པོ་ཚོ་ལ་ཡ་ཨ་ནི་རང་དབང་ཕྲན་བུ་ཅིག་གི་ཆེ་ཡ་ཡོད་ས་རེད་ཟེར་ནས་ངས་ཁ་སང་བཤད་ཡ་དེ། ད་ངས་ཁ་སང་དེ་སྐད་ཆ་མ་བཤད་སྔོན་ལ་ནམ་རྒྱུན་ནས་ངས་བརྗོད་གཞི་བྱེ་བྲག་པ་ལ་སྐད་ཆ་མ་བཤད་སྔོན་ནས་ངས་གོ་བསྡུར་ཁ་ཤས་ཅིག་ཞུ་གི་ཡོད་རེད། གོ་བསྡུར་ཞུ་དུས་ཙམ་པ་ལ་ཡ་ང་ལ་དེ་འདྲ་ཅིག་གིས་དེ་འདྲ་ཅིག་གསུངས་སོང་། ད་ཁོ་རང་གི་རྒྱུ་མཚན་ག་རེ་གསུང་གི་ཡོད་རེད་ཟེར་ན་ཨ་ནི། བོན་པོའི་དགོན་པ་ནང་ལ་ཡ་ཅིག་སློབ་གཉེར་བྱེད་ཡ་དང་བགྲོ་གླེང་བྱེད་ཡ་ཚོ་ཏོག་ཙམ་ཅིག་གུ་ཡངས་ང་ཡོད་ས་རེད་ཟེར་དེ་འདྲ་གསུངས་པ་རེད། ད་འདི་གནས་ཚུལ་འདི་དང་འབྲེལ་ནས་ངས་ཁ་སང་ཞུས་པ་རེད། འདི་ངས་ཞུས་པའི་སྐབས་ལ་ཡང་བོན་པོ་ཚོས་ཀྱི་གནང་སྟངས་ཀྱི་ཐོག་ནས་ཨ་ནི་ཡང་རྒྱ་ནག་གཞུང་ལ་ཡ་དེ་འདྲ་བྱེད་ཀྱི་འདུག་ཟེར་འདི་སྐད་ཆ་དེ་མ་རེད། ངས་ཀྱི་ཞུ་ཡ་འདི་ག་རེ་ཟེར་དགོས་ཟེར་ན་ང་ཚོ་བོད་ཀྱི་དཀའ་རྙོག་མ་སེལ་བར་དུ་ཅིག་གི་བོད་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་འདི་ང་ཚོ་རྒྱ་ནག་གཞུང་ལ་ཞུ་དགོས་ཀྱི་རེད། གུ་ཡངས་ཀྱི་སྲིད་བྱུས་ཅིག་ཡོང་ཐུབ་པ་འབད་བརྩོན་བྱེད་དགོས་རེད་ཟེར་ཡ་འདི་གི་གནས་བབ་ཀྱི་ཐོག་ནས་ཞུས་རེད་མ་གཏོགས་ཅིག་གི་ཡང་ངས་འདི་ཞུ་སྟངས་འདི་གི་ཐོག་ནས་སེམས་ངན་ཅིག་གིས་ཨ་ནི་བོན་པོ་ཚོ་གི་གནང་སྟངས་ལ་བལྟས་ནས་རྒྱ་ནག་གཞུང་ཁོ་ཚོ་ལ་དམིགས་བསལ་བྱེད་ཀྱི་ཡོད་ཟེར་འདི་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་དེ་ང་ཚོའི་ད་ལྟ་རྒྱབ་སྐྱོར་ཚོགས་པའི་གི་ཁོང་ཚོ་འགན་འཁྱེར་མཁན་ཚོས་ཀྱི་ཁ་སང་ཕ་གིའི་སྨན་རི་དགོན་པ་ལ་འབྲེལ་བ་ཞུས་ཤག་ཨ་ནི་ང་རང་ཁ་སང་སྔོན་མ་གནས་ཚུལ་ཤེས་མཁན་དེ་ལ་ཕར་འབྲེལ་བ་ཞུས་ཡིན་འདུག་བྱེད་དུས་ཙམ་པ་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། བོད་ནང་ལོགས་ལ་ཡ་བོན་པོ་ཚོ་ལ་དམ་དྲག་གཅིག་པ་གཅིག་རྐྱང་བྱེད་མ་གཏོགས་ཅིག་གི་དམིགས་བསལ་གང་ཡང་མི་འདུག་ཟེར་བྱས་འདི་གསུང་གི་ཡོད་དུས་ཁ་སང་ངས་ཞུས་བཞག་པ་འདི་ང་གནས་ཚུལ་རག་ཡ་འདི་ཨ་ནི་ཏག་ཏག་ཅིག་རག་མེད་པ་འདྲ། དེ་ཡིན་དུས་ཙམ་པ་ཡང་ངའི་ཞུ་སྟངས་འདི་འགྲིག་མེད་པ་ཡིན་ན་ཡང་ངས་དགོངས་སེལ་ཞུ་ཡ་ཡིན། ཡང་དེ་འདྲའི་ཐོག་ནས་ཅིག་རྣམ་པ་ཚོ་ཡང་ཐུགས་ལ་ཅིག་ཕོག་པ་དང་དེ་འདྲ་བྱུང་ཡོད་པ་ཡིན་ན། ད་ད་ལྟ་བར་དུ་ངའི་སྐད་བཤད་ནང་ནོར་འཁྲུལ་དེ་འདྲ་གང་ཡང་ཕྱིན་མ་སོང་། ད་ནི་དེ་ནོར་འཁྲུལ་དང་པོ་ཕྱིན་ཡོད་པ་ཡིན་ན་ཨ་ནི་ངས་དགོངས་སེལ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཕལ་ཆེར་བོན་པོ་ཚོ་ལ་བོད་ནང་ལོགས་ལ་ཡ་དམ་དྲག་གཅིག་གྱུར་ཅིག་བྱེད་བསྡད་ཀྱི་ཡོད་པ་འདི་ཨ་ནི་ད་ལྟ་འདི་བ་ནས་བོན་པོའི་དགོན་པ་དང་ང་ཚོ་ཐད་ཀར་འབྲེལ་བ་བྱེད་དུས་ཙམ་པ་ལ་འདི་གནས་སྟངས་གཅིག་མཚུངས་ཡིན་པ་འདི་ར་འཕྲོད་སོང་། ཨ་ནི་ཁ་སང་ངས་ཞུས་བཞག་པ་འདི་ཕྱིར་འཐེན་ཞུ་ཆོག་པ་བྱེད། ཨ་ནི་ཐུགས་ལ་ཕོག་ཡོད་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ལགས་སོ། ཁོང་ལ་བཀའ་དྲིན་ཆེ། དེའི་རྗེས་ལ་ཨ་ནི་འཇམ་དཔལ་བཟང་མོ་གིས་འདུག་སེ་ཁོང་ལ་དྲི་བ་ཕུལ་ཡ་ཡིན། འཇམ་དཔལ་བཟང་མོ་ལགས། ཁོང་ལ། ཁོང་ལ་ངའི་མིང་འཇམ་དཔལ་བཟང་མོ་ཡིན། ཨ་ནི་ང་ལ་དྭགས་ཨ་ནི་ལྕོག་ལམ་ས་ནས་ཡིན། ཨ་ནི་ད་ལྟ་ཆ་ལ་སྲིད་སྐྱོང་གི་འོས་མི་མང་པོ་ཞིག་ཡོད་རེད། ཨ་ནི་འོས་མི་སོ་སོའི་ཨ་ནི་འོས་རྩིས་ཡིན་འགྲོ་ལས་འཆར་ཡིན་འགྲོ་ཨ་ནི་མི་འདྲ་བ་མང་པོ་ཞིག་ཡོད་དུས་ཨ་ནི་ཁོང་ལ་ད་ལྟ་ཨ་ནི་སྲིད་སྐྱོང་གི་འོས་མི་ཞིག་ཡིན་པ་དང་ཨ་ནི་སྲིད་སྐྱོང་གི་འོས་མི་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཡང་ན་ཁྱད་དུ་འཕགས་པའི་ཨ་ནི་ལས་འཆར་གང་ཡོད་ན། And what makes you different from other candidates? ད་འདི་སྲིད་སྐྱོང་ཟེར་ཡ་འདི་ད་བཀའ་ཤག་གི་འགོ་ཁྲིད་མཁན་གཙོ་བོ་དེ་ཆགས་ཀྱི་ཡོད་རེད་བ། འཛིན་སྐྱོང་གི་འགན་གཙོ་བོ་དེ་འཁྱེར་དགོས་ཀྱི་ཡོད་རེད། ཆབ་སྲིད་ཀྱི་འགན་གཙོ་བོ་དེ་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་འདས་པའི་ལོ་20་ལྷག་ཞིག་རིང་ག་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱས་ནས་ད་འདི་དངོས་སུ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་པ་དེ་རེད། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་བོད་རྩ་དོན་གྱི་ཐོག་ལས་ཀ་བྱེད་ཡ་དེ་དེ་སྔོན་ནས་ང་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་དྲན་ག་དེ་ཞུ་མི་དགོས་པ་བྱས། སློབ་གྲྭའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་འགན་ཆེན་པོ་འཁྱེར་བྱས་བསྡད་བསྡད་མཁན་དེ་འདྲ་རེད། དེ་ཡིན་དུས་སྲིད་སྐྱོང་ཟེར་མཁན་འདི་གིས་སྤྱི་ཡོངས་ཀྱི་གནས་སྟངས་འདི་མཁྱེན་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་འདྲ་པོ་ཕྱིན་པ་ཡིན་ན། གཞིས་ཆགས་ཁག་མང་ཆེ་བ་ཅིག་ལ་ད་ཕལ་ཆེར་འབྲུག་དང་ཀྲུ་ཀྲིང་དང་དཔེར་ན་བལ་ཡུལ་འདྲ་པོ་ཕྱིན་པ་ཡིན་ན་གློ་ཚེ་རོགས་དང་ད་ལྟ་ག་རེ་ཟེར་རེད། མ་ནང་དང་ཨ་ནི་རྡོར་པ་ཊན་ཟེར་ཡ་དེ་ཚོ་ས་ཆ་ཁ་ཤས་ཅིག་ད་ལྟ་ཨ་ནི་ཡང་ཕ་གིའི་ཀ་ཐ་མན་གྲུ་འདྲ་པོ་ཕྱིན་པ་ཡིན་ན་ད་ལྟ་ཤ་བ་ར་གསུམ་ཟེར་ཡ་ད་ཤར་ཁུམ་བུ་དང་ཨ་ནི་ཝ་ལུང་དང་། ར་སུ་བ་ཟེར་ཡ་དེ་འདྲ་ཡོད་རེད། དེ་ཚོ་ཁག་ཅིག་སླེབས་ཡོད་མ་རེད་མ་གཏོགས་ཅིག་གིས་བོད་པའི་གཞིས་ཆགས་ཆ་ཚང་ཅིག་ལ་སྐོར་ར་བརྒྱབ་ཚར་མཁན་ཅིག་ད་ནང་བཞིན་བྱས་ནས་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་ང་ཇ་པན་ལ་སླེབས་ཡོད་མ་རེད། ཇ་པན་ལ་སླེབས་ཡོད་མ་རེད་མ་གཏོགས་ཅིག་གིས་ད་ཨོ་སི་ཀྲེ་ལི་ཡ་ནས་བྱས་ནས་ཨ་ནི་བོད་མི་ཡོད་ས་ད་ཨུ་རུ་སུ་ལ་ད་རུང་ད་ལོ་ཅིག་ཨུ་རུ་སུ་དང་སོག་པོ་ལ་ད་ལོ་ཅིག་འགྲོ་དགོས་བྱུང་བ་བསམ་རེད་དེ་ད་ལོ་འགྲོ་ཐུབ་ཡོད་མ་རེད། དེ་མ་གཏོགས་ད་ལྷོ་ཤར་ཨེ་ཤི་ཡ་ལ་ནི་སླེབས་ཡ་ཁག་པོ་རེད་ཤག་ལུང་པ་ཁ་ཤས་ཅིག་ཕྱིན་པ་ཡིན་ནའི་བོད་པ་དཔེ་ཉུང་ཉུང་རེད། ཆོས་ཚོགས་ཁག་དེ་འདྲ་མ་གཏོགས་བོད་པ་ཉུང་ཉུང་རེད། ད་ཡོ་རོབ་ནང་ལ་ཡོད་པའི་གི་རྒྱལ་ཁབ་ཕལ་ཆེར་མ་སླེབས་ས་མེད་བོད་པ་ཡོད་ས་གི། ཨ་ནི་ད་ནང་བཞིན་གྱི་བྱང་ཨ་མི་རི་ཀ་ད་བོད་པ་ཡོད་ས་ཚང་མ་ལ་ད་ཕལ་ཆེར་ད་ལྟ་འདིའི་སྐོར་ལ་བགྲོ་གླེང་བྱེད་དགོས་ཀྱི་ཡོད་ན་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ད་ངས་ཞིབ་འཇུག་མང་པོ་བྱས་ཡོད་རེད། གནས་སྟངས་མང་པོ་ཞེ་ཅིག་ང་ལ་རྒྱུས་ཡོད་རེད། བྱས་ཙང་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཁྱོན་ཡོངས་ནས་ཨ་ནི་རྒྱུས་མངའ་ཆེ་ཤོས་འདྲ་པོ་ཅིག་ང་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་འབྲེལ་བ་བྱེད་ཡ་དང་དེ་ཚོའི་གི་ཐོག་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་སྔ་རྗེས་རིམ་པའི་ནང་ལོགས་ལ་ཡ་ང་མཉམ་ཞུགས་བྱས་མྱོང་རེད། གོ་སྒྲིག་བྱེད་ཡ་གི་ཚོགས་ཆུང་ནང་ལ་བསྡད་མྱོང་། དེ་ནང་བཞིན་གྱི་ང་ཚོ་སྡིངས་ཆ་ཆེ་ཤོས་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་ཅིག་ཡོད་རེད། དེ་དངོས་སུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པ་དྲུག་པ་བདུན་པ། སི་ཀོཊ་ལེནཌ་རོམ། ད་སི་ཀོཊ་ལེནཌ་2005་རེད། རོམ་ལ་2009་རེད། ཨོ་ཊ་ཝ་ལ་2012། འདི་གའི་ཚང་མ་ང་རང་རང་ང་ཚོ་ད་གོ་སྒྲིག་ཞུ་མཁན་གཞན་པ་དང་མཉམ་དུ་ང་རང་རང་མཉམ་ཞུགས་བྱས་བྱས་གོ་སྒྲིག་ཞུས་མྱོང་བའི་གི་གནས་སྟངས་ཅིག་རེད། ཨ་ནི་ཚོགས་གཙོའི་མིང་ཐོག་ནས་རེད། དེ་འདྲའི་ཐོག་ནས་ཡང་ཅིག་རྒྱལ་ཁབ་གཞན་པ་གི་འགོ་ཁྲིད་མཉམ་དུ་འབྲེལ་བ་བྱེད་ཡ་དང་གྲོས་ཚོགས་ལ་འབྲེལ་བ་བྱེད་ཡ་དང་ཕྱི་སྲིད་ལས་ཁུངས་ལ་འབྲེལ་བ་བྱས། ད་དེ་ཚོ་ཐད་ཀར་དེ་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས། དཔོན་རིགས་ཚོ་ལ་འབྲེལ་བ་བྱེད་སྟངས། ཨ་ནི་རྒྱ་ནག་ནང་ལོགས་ཀྱི་གནས་སྟངས་ལ་ཡང་ད་དུས་རྒྱུན་དུ་ནས་དོ་སྣང་སྤྲད་བྱས་དེའི་སྒང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཉན་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ས་ཁུལ་མི་འདྲ་མི་འདྲ་ལ་ཡ་ད་དངོས་ཡག་གི་མ་རེད་དེ། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་གནས་ཚུལ་རྟོགས་ཐུབ་ཡ་བྱེད་ཡ་དང་། བོད་ཀྱི་ས་ཁུལ་མི་འདྲ་མི་འདྲ་ལ་དཔེར་ན་ཁམས་ཀྱི་ནང་ལོགས་ལ་གནས་ཚུལ་ག་འདྲ་ཆགས་ཀྱི་འདུག་ཨ་མདོའི་ནང་ལོགས་ལ་ག་འདྲ་ཆགས་ཀྱི་འདུག་ཨ་ནི་ད་ལྟ་རྒྱ་མིའི་རང་སྐྱོང་ལྗོངས་ཟེར་དེ་ཚོ་ནང་ལོགས་ལ་ག་འདྲ་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་གནད་དོན་གནས་སྟངས་རྒྱུས་ལོན་བྱས། ད་འདས་པའི་ཟླ་བ་ལོ་གསུམ་བཞིའི་ནང་ལོགས་ལ་ད་ང་ད་ལྟ་དམིགས་སུ་བཀར་ནས་ལས་ཀ་མེད་དུས་ཙམ་པ་ལ་ཡ་ད་དེ་ཚོའི་སྐོར་ལ་བསམ་བློ་བཏང་། ལོ་རྒྱུས་ཀྱི་གནས་བབ་ལ་མང་པོ་ཅིག་བལྟས། བསམ་བློ་བཏང་བྱས་ང་རང་ཚོ་སྤྱི་ཚོགས་ཀྱི་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི་ག་འདྲ་ཆགས་ཀྱི་འདུག་དེ་བྱུང་ས་དེ་ག་འདྲ་བྱུང་འདུག་རྒྱུ་དང་རྐྱེན་ག་འདྲ་ཆགས་འདུག་མ་འོངས་པ་ད་ལྟའི་གནས་སྟངས་དེ་ག་འདྲ་རེད་འདུག་མིའི་བསམ་བློ་འཁྱེར་སོ་ག་འདྲ་རེད་འདུག་མ་འོངས་པ་ང་ཚོ་དེ་དཀའ་ངལ་སེལ་དགོས་ཀྱི་ཡོད་ན་དཀའ་ངལ་སེལ་སྟངས་ག་འདྲ་སེལ་དགོས་ཀྱི་འདུག་དེ་ཚོ་སྒང་ལ་མང་པོ་ཅིག་བསམ་བློ་བཏང་དུས་ཨ་ནི། ཨོ་ད་འདི་དེ་གཅིག་བྱས། ཨ་ནི་དེའི་སྒང་ལ་ད་ངའི་གཟུགས་པོའི་གནས་བབ་ཀྱི་རེད། ལོ་གི་ཆ་ནས་རེད། ཉམས་མྱོང་གི་ཆ་ནས་ཚང་མ་ཅིག་ལྟ་ཡོང་དུས་ཚང་མ་ད་ད་ལྟའི་དུས་ཚོད་འདི་ལ་ངེད་ཀྱི་སྲིད་སྐྱོང་འགན་ཅིག་འཁྱེར་བ་ཡིན་ན། མ་འོངས་པ་ལ་ཡང་ང་རང་ཚོ་གི་མིག་དཔེ་དང་ལྡན་པ་ཅིག་ང་ཚོའི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་མི་མང་གི་ཞབས་ཕྱི་ཞུ་སྟངས་ཀྱི་ཐོག་ལ་ཡང་ཏན་ཏན་ཅིག་ཞུ་ཐུབ་ས་རེད། འགན་འཁྱེར་ཐུབ་ས་རེད་བསམ་བསམ་འདྲ་པོ་ཅིག་དྲན་པའི་ཐོག་ནས་ཨ་ནི། རྩ་བའི་དམ་བཅའ་ཁོ་རང་འདི་རེད། ད་ང་མི་ཚེ་འདིའི་རིང་ག་ལ་མི་ཚེ་འདི་ད་བོད་སྤྱི་པའི་དོན་དག་རང་ལ་ལས་ཀ་བྱེད་ཡ་མ་གཏོགས་ཅིག་ང་སྒེར་གྱི་འཚོ་བ་སྐྱེལ་ཡ་དང་འདི་འདྲའི་སྒང་ལ་ཡ་ད་བསམ་བློ་བཏང་དགོས་ཡ་གང་ཡང་མི་འདུག་འཚོ་བ་སྐྱེལ་ཡ་ལ་དཀའ་ངལ་གང་ཡང་མི་འདུག་དེ་ཡིན་ཙང་འདི་དམ་བཅའ་བརྟན་པོ་འདི་ཡོད་པའི་སོང་ཙང་ད་ལྟའི་སྐབས་སུ་ངས་འགན་འཁྱེར་བ་ཡིན་ན་ད་ནུས་པ་ལྡན་པ་ཅིག་ཡོང་ས་རེད་བསམ་ནས། ཨ་ནི་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཁང་པ་ལ་མར་སོང་ནས་རྨང་གཞི་དང་རྩིག་པ་དང་ཚང་མ་བསླངས་ཡོད་དུས། ད་འདི་མ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་བཞག་པ་འདི་ད་མ་ཅིག་ང་ཚོ་རྒྱབ་བཤིག་རྒྱག་ཡ་མ་ཡིན་པ་ཅིག་ད་འདི་ལ་གོམ་པ་མདུན་སྤོས་བྱས། ཨ་ནི་ཚང་མ་ལོག་གི་ནུས་པ་མཉམ་དུ་སྤུངས། ད་ཡང་སྤེན་པ་ཚེ་རིང་གིས་གཅིག་ལ་དགའ་གི་ཡོད་མ་རེད། གཉིས་ལ་དགའ་གི་ཡོད་མ་རེད་བཤད་ཡ་ཚོ་གི་དཀྲོག་གཏམ་ཙམ་ཅིག་མ་གཏོགས་སྤེན་པ་ཚེ་རིང་གིས་ག་འདྲས་དགའ་གི་ཡོད་མ་རེད། ག་རེ་བྱས་ཡོད་རེད་ཟེར་ནས་སུ་གཅིག་ལ་བཤད་ཡ་ཡོད་མ་རེད། དེ་ཡིན་དུས། འདི་ཚོའི་གི་ང་རང་ཚོ་གི་བོད་མི་ཚོ་གི་ནུས་པ་ཆ་ཚང་ཅིག་ཡར་སྤུངས་ནས་མཉམ་དུ་ཁྲིད་ཐུབ་ཡ་གི་ནུས་པ་དེ་ལས་ང་ལ་ཡོད་བསམ་པའི་ཐོག་ནས། ཨ་ནི་ངས་ད་གཞན་དང་མ་འདྲ་བའི་གི་ལས་ཀ་བྱེད་ཐུབ་ས་རེད་བསམ། འདིའི་གདེང་ཚོད་ཀྱི་ཐོག་ནས་ངས་ཞུ་གི་ཡོད་རེད། ད་འདས་པའི་གི་བདུན་ཕྲག་བདུན་བརྒྱད་ནང་ལོགས་ལ་ངས་གི་གནད་དོན་རེ་རེ་སྒང་ལ། ད་བོད་རྒྱའི་གི་དཀའ་རྙོག་ག་འདྲས་སེལ་དགོས་ཀྱི་རེད་ཟེར་ནས་ཕྱིན་ནས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ག་འདྲས་གནས་དགོས་ཀྱི་རེད། འདི་སྤྱི་ཚོགས་ཀྱི་གཞིས་ཆགས་ཁག་ཚོ་སྲ་བརྟན་ག་འདྲས་བཟོ་དགོས་ཀྱི་རེད། དེ་ཚོ་ད་དཔལ་འབྱོར་གྱི་གནས་སྟངས་ཚོ་ཡར་རྒྱས་ག་འདྲས་གཏང་དགོས་ཀྱི་རེད། བརྗོད་གཞི་རེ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 ་ཐོག་ལ་རྒྱབ་ལྗོངས་ཀྱི་གནས་ཚུལ་ཆ་ཚང་ཚོ་ཁྱེད་རང་ཚོར་ཞུས་ཡོད། ང་ཚོ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ་དངོས་ཡོད་གནས་སྟངས་དང་བསྟུན་པའི་གི་བྱེད་དགོས་པ་བྱེད་འོས་པ་དེ་གའི་ཚང་མ་མི་མང་གི་མདུན་ལ་སྤུངས་ནས། ཨ་ནི་བང་བསྒྲིགས་ནས་ཞུས་ཡོད་དུས་ཙམ་པ་ཁྱེད་རང་ཚོ་འདི་ནང་ལོགས་ལ་གཟིགས་ཐུབ་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད་བ། ག་རེ་ཟེར་ན་ཁྱེད་རང་ཚོ་འོས་བླུགས་པའི་སྐབས་ལ་སོ་སོའི་གི་འོས་བླུགས་ས་མི་དེ་གི་ག་རེ་བྱེད་ས་རེད། ཁོའི་བསམ་བློ་འཁྱེར་སྟངས་ག་རེ་རེད་འདུག་ལས་གཞི་ག་རེ་བང་སྒྲིག་གི་འདུག་དེ་གས་དེ་མཁྱེན་ནས་འོས་བླུགས་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ངས་ད་ ད་ནུས་པ་ཆ་ཚང་བཏོན་ཐུབ་ཡས་ཀྱི་དུས་བབས་ཤག་བསམ་བྱས་ཨ་ནི་ངས་ད་ནི་ལངས་དགོས་ཡ་དང་གཞན་དང་མ་འདྲ་བའི་གི་བྱེད་ཐུབ་ས་རེད་བསམ་བསམ་ཅིག་གི་བསམ་བློ་འདིའི་ཐོག་ནས་བྱེད་ཀྱི་ཡོད་མ་གཏོགས་གཞན་པ་ང་ལས་དྲག་ག་གཞན་པ་ཅིག་མཐོང་གི་ཡོད་པ་ཡིན་ན་ང་ཡིན་གཅིག་མིན་གཅིག་ལངས་དགོས་ཡ་གལ་ཡོད་མ་རེད་བ། ད་ལྟའི་གནས་སྐབས་སུ་ལངས། ཐུགས་རྗེ་གནང་། སྐུ་ངོ་ལགས་བཀའ་ལན་ཧང་སངས་གནང་སོང་། ཨ་ནི་སྐུ་ངོ་ལགས་ཀྱི་དམ་བཅའ་བརྟན་པོ་ཡོད་པ་འདི་འདྲའི་ནས་བཀའ་ལན་གནང་སོང་། བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་འདིའི་རྗེས་ལ་ང་ཚོ་སངས་རྒྱས་བསྟན་དར་ལགས་ཀྱི་དྲི་བ་ཕུལ་རོགས་གནང་ཞུ་ཡས་ཡིན། སངས་རྒྱས་བསྟན་དར་ལགས། སངས་རྒྱས་བསྟན་དར་ལགས། སངས་རྒྱས་བསྟན་དར་ལགས་འདུག་པས། ཟླ་བ་ལགས་སངས་རྒྱས་བསྟན་དར་ལགས་མེད་པ་འདྲ་འདུག་ད། ལགས། དང་པོ་དེ་ལ་སྐུ་ངོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ངའི་མིང་ལ་སངས་རྒྱས་བསྟན་དར་ཞུ་གི་ཡོད། ཨ་ནི་ང་ས་གནས་ལ་དྭགས་ནས་ཡིན། ཨ་ནི་ལ་དྭགས་བྱང་ཐང་ནས་འཚར་ལོངས་བྱས་པའི་མི་ཞིག་ཡིན། ཨ་ནི་འདི་ཡིན་དུས་སྒང་ལ་ངེད་ཀྱི་སྐུ་ངོ་ལ་དྲི་བ་དེ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། སྤྱིར་བཏང་གི་ང་ཚོ་ལ་དྭགས་སླེ་བྱང་གཉིས་ཀྱི་མི་མང་ད་ཅིག་ས་གནས་ཁུག་ཀྱོག་དང་མཐུན་རྐྱེན་མེད་ཚེ་འདི་འདྲའི་ལུང་པ་ཅིག་ཁོ་བརྗོད་མ་དགོས་ཐོག་ནས་རང་བཞིན་ཆགས་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་གལ་སྲིད་2021་གི་སྐུ་ངོ་ལ་འཁོད་པ་ཡིན་ན་ཨ་ནི་སྐུ་ངོ་མཆོག་ནས་གནང་འཆར་ག་རེ་ཡོད་ཟེར་ཞུ་ཡ་གཅིག་དང་། ཨ་ནི་འདིའི་ནང་ནས་ནང་གསེས་ལྷག་པར་དུ་བྱང་ཐང་ཨ་ནི་དཔེ་མི་སྲིད་ཀྱི་ད་སོ་སོ་འཚར་ལོངས་བྱེད་སའི་གི་ལུང་པ་ཡིན་དུས་སོ་སོ་ལ་རྒྱུས་ཡོད་དུས་ཨ་ནི་དེ་ལ་གནས་བསྡད་མཁན་གྱི་འབྲོག་པ་དེ་ཚོ་གཅིག་གི་ལོ་གཅིག་གཉིས་གསུམ་བཞི་ག་འདྲའི་ཞིག་གནས་ན་མ་གཏོགས་ཀྱི་སྤྱི་ཡོངས་ཀྱི་བར་གྱི་ལ་གནས་ཡ་མེད་ཀྱོག་དེ་འདྲའི་ས་ཆ་གཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་སྒང་ལ་འདིའི་ཐོག་ལ་ཡང་དམིགས་བསལ་གྱི་སྐུ་ངོ་མཆོག་ནས་ཡང་འདིའི་སྒང་ལ་གལ་སྲིད་སྐུ་ངོ་སྲིད་སྐྱོང་ལ་འཁོད་པ་ཡིན་ན་ཨ་ནི་སྐུ་ངོ་མཆོག་ནས་ཡང་གནང་འཆར་ག་རེ་ཡོད་ན་ཨ་ནི་འདི་འདྲ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་ལགས། ད་ལ་དྭགས་བྱང་ཐང་གི་སྤྱི་ཡོངས་ཀྱི་གནས་སྟངས་འདི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་དངོས་སུ་བཅར་ཡག་གི་འདོད་པ་ཡོད་འདི་ཞུ་གི་ཡོད། ད་ལ་དྭགས་བྱང་ཐང་གི་གནས་སྟངས་འདི་སྔས་མ་སྤྱི་འཐུས་སོ་སོ་སོ་ཕ་གིའི་ས་གནས་སྐོར་སྐྱོད་ཕེབས་པའི་སྐབས་ལ་ཡིན་ནའི་རེད། འདི་ཚོའི་གི་སྙན་ཐོ་ཚོ་ང་སྔས་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ནས་ཆ་ཚང་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་ལྟ་གི་ཡོད། འདི་བལྟས་པའི་ཐོག་ནས་ཨ་ནི་ཕ་གིའི་གི་གནས་སྟངས་ག་རེ་ཆགས་ཀྱི་མེད་ད་ཕྲན་བུ་ཅིག་རྒྱུས་ཡོད་རེད། ཨ་ནི་རྩྭ་ཐང་དང་ཆུ་དང་དེ་ཚོ་གི་ཐོག་ནས་ཡང་ཡུལ་མི་མཉམ་དུ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དང་། རྒྱ་གར་གཞུང་གི་སྲིད་བྱུས་ག་འདྲ་ཡོད་མེད་དང་ད་དེ་ཚོ་མང་པོ་ཅིག་ལ་ཡང་རྟོག་ཞིབ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁ་སང་ངས་ཕར་ཚུར་རྩད་གཅོད་བྱས་བྱས་ངས་ཁྱེད་རང་ཚོ་ད་བསོད་ནམས་གླིང་གཞིས་ཆགས་ལ་ཡ་བོད་པ་ཚོ་ལ་ས་ཆ་ག་ཚོད་ཡོད་རེད། དཔེར་ན་ང་ཚོ་མ་འོངས་པ་ལ་ཡ་དཔེར་ན་ལ་དྭགས་བྱང་ཐང་གནས་ཡ་ལ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ན་ཨ་ནི་ང་ཚོ་ཁོང་ཚོ་མར་ཅིག་ད་ལྟ་མར་དཔེར་ན་བསོད་ནམས་གླིང་ལ་གཞིས་སྤོ་འདྲ་བོ་བྱས་པ་ཡིན་ནའི་ཁོང་ཚོ་གི་བསྡད་ས་གི་གོ་སྐབས་དེ་འདྲ་ཡོང་གི་རེད་ཡོང་གི་མ་རེད། དེ་ཚོ་ལ་ཡ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་འདྲ་བོ་དེ་འདྲ་བཟོས་པ་ཡིན་ན། ཡང་རྒྱ་གར་གཞུང་གི་དགོངས་ཚུལ་ལ་ལྟ་དགོས་ཀྱི་རེད་པ། ང་ཚོ་གཅིག་པོ་འདོད་པ་བཏང་ཡ་ཡོད་མ་རེད། ཕ་གིའི་དགོངས་ཚུལ་ལ་ལྟ་དགོས་ཀྱི་ཡོད་དུས་ཙམ་པ་ལ་ཕ་གིའི་གི་གནས་སྟངས་དང་ཨ་ནི་བྱང་ཐང་ནས་གལ་སྲིད་ད་རྩ་བ་ཉིད་ནས་གནས་ཐུབ་ཡ་མེད་པའི་གི་གནས་སྟངས། གཞོན་སྐྱེས་མང་ཆེ་ཅིག་སློབ་གྲྭ་ཕྱིན་སློབ་སྦྱོང་ཐོན་ཕྱི་ལོགས་ལ་མར་ཐོན་ཕྱིན་ཨ་ནི་རྒན་པ་ཤ་སྟག་ཤ་སྟག་ཅིག་ཡ་གིར་ལྷག་བྱས་ད་འཚོ་བ་སྐྱེལ་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་གལ་སྲིད་མར་ཅིག་བསོད་ནམས་གླིང་གཞིས་ཆགས་ཡིན་ནའི་རེད། ཡང་གཞིས་ཆགས་གཞན་པ་དེ་བ་ལ་ཡང་མར་སྤོ་དགོས་བྱུང་བ་ཡིན་ན་མཐུན་རྐྱེན་སྦྱར་ཡ་དེ་ཚོ་ང་ཚོ་ག་འདྲས་སྦྱར་ཐུབ་ཀྱི་ཡོད་ན་མེད་ན། ས་ཆ་ག་འདྲས་ཡོད་ན་དེང་སང་ས་ཆ་ལ་གོང་ག་འདྲས་བྱེད་ཀྱི་འདུག་དེ་ཚོ་མང་པོ་ཅིག་ངས་སྐད་ཆ་དྲིས་པ་ཡིན། དེ་ཡིན་དུས་ཙམ་པ་ད་ཁྱེད་རང་ཚོ་གི་གཙོ་བོ་དེ་ཁྱེད་རང་ཚོ་གི་འདོད་པ་ལ་བསྟུན་དགོས་ཀྱི་ཡོད་རེད། བྱང་ཐང་ལ་ཡོད་མཁན་གྱི་བོད་པ་ཚོ་གི་འདོད་པ་ག་རེ་རེད་འདུག་ད་འདི་ང་ཚོ་དངོས་སུ་ང་རང་ཡོང་པའི་སྐབས་ལ་ཡིན་ནའང་འདྲ་འདུག་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཚོ་མར་བཅར་ནས་ཨ་ནི་ཁྱེད་རང་ཚོ་ད་ལྟ་སྟབས་ཡག་ག་ཅིག་ལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ལ་དྭགས་ནས་ཡིན་པ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ད་མཐོ་རིམ་ནང་ལ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ཁོ་རང་ཚོ་གི་དགོངས་ཚུལ་དང་ཚང་མ་བསྟུན་བྱས་ད་ཁྱེད་རང་ཚོ་གི་འདོད་པ་ག་རེ་རེད། ང་ཚོས་གི་མཐུན་རྐྱེན་ག་རེ་སྦྱར་ཐུབ་ཀྱི་འདུག་དེ་ག་ཚང་མ་ང་ཚོ་ཐུན་མོང་གི་ཐོག་ནས་གྲོས་བྱས་བྱས་ཨ་ནི་ཐབས་ལམ་ངེས་པར་དུ་ང་ཚོ་སྟོན་ཐུབ་ཀྱི་རེད། ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ང་ཚོ་ཐག་རིང་པོ་ཟིན་འདུག་བཞག་བཞག་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙམ་པ་ལ་ཡ་ཁྱེད་རང་ཚོ་དང་ང་རང་ཚོ་མཉམ་རུབ་བྱས་ཁྱེད་རང་ཚོ་གི་འདོད་པ་དང་ང་ཚོའི་གི་མཐུན་རྐྱེན་གྱི་ནུས་པ་དང་ཚང་མ་བསྟུན་བྱས་ང་ཚོ་ཐབས་ཤེས་ཏན་ཏན་འཚོལ་ཐུབ་ཀྱི་རེད་ཞེས་ཞུ་གི་ཡིན་ལགས། སྐུ་ངོ་ལ་ཐུགས་རྗེ་གནང་། སངས་རྒྱས་བསྟན་དར་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེའི་རྗེས་ལ་སྐུ་ངོ་ལ་དྲི་བ་ཕུལ་མཁན་འདི་ཚེ་དབང་ལགས་ཡིན། ཚེ་དབང་ལགས། སྐུ་ངོ་སྤེན་པ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀྲིན་ཚེ་དབྱངས་ཡིན། ཨ་ནི་ང་ད་ལྟ་ལ་དྭགས་ལ་གནས་སྡོད་བྱེད་མཁན་ཞིག་ཡིན། ཨ་ནི་ངའི་གི་དྲི་བ་དེ་ག་འདྲ་ཞིག་འདུག་ལབ་པ་ཡིན་ན། གཙོ་བོ་དེ་JNU་ཐོག་གི་སྐོར་ལ་བྲིས་འདུག་གནད་དོན། 2019་གི་སྔོན་ལ་ཨ་ནི་ང་ཚོ་བོད་པའི་སློབ་ཕྲུག་མང་པོ་ཅིག་ཨ་ནི་JNU་མཐོ་སློབ་ལ་སློབ་སྦྱོང་བྱེད་གོ་སྐབས་ཡོད་རེད། ཨ་ནི་ད་རྒྱལ་སྤྱི་ནས་བརྩིས་པ་ཡིན་ན། ཨ་ནི་རྒྱ་གར་ནས་བརྩིས་པ་ཡིན་ན། འཛམ་གླིང་ནས་བརྩིས་པ་ཡིན་ན། ཨ་ནི་JNU་མཐོ་སློབ་དེ་མ་འདྲ་བ་ཨ་ནི་གྲགས་ཆེ་བ་ཞིག་ཡོད་རེད། ཨ་ནི་2019་སྐབས་ལ་ཨ་ནི་entrance exam་བཏང་མཁན་ཁྱོན་ཕྲུ་གུ་42་བྱུང་ཡོད་ར། ཨ་ནི་42་ནས་32་ཕྱིར་འཐེན་བྱས་ཡོད། རྒྱུ་མཚན་ག་རེ་ལབ་པ་ན། ཨ་ནི་སྔོན་ལ་ང་ཚོ་local་ལབ་པ་ད་རྒྱ་གར་དང་གཅིག་པ་དཔེ་ཆ་རྩིས་ལབ་ན་སློབ་ཁྲིད་ལབ་ན་འོ་འདི་14000་མ་ཤེས་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་འགྲོ་ན་ག་འདྲ་ཞིག་ཡོད་ལབ་ན། 1,82400་ཨ་ནི་humanities་ལ་བྱས། ཨ་ནི་science་སྦུག་ལ་200,058་ཆགས། ད་དེ་འདྲའི་ཧེ་བག་ཤུགས་ཆེན་པོ་འདུག་དུས། ཨ་ནི་ང་ཚོ་བོད་ཕྲུག་མང་པོ་ཅིག་ད་དེ་སློབ་གྲྭ་འདི་ལ་སློབ་སྦྱོང་བྱེད་གོ་སྐབས་རག་མི་འདུག་ཨ་ནི་འོ་འདི་ད་ང་རའི་དུས་ཚོད་ད་ཚར་ཚར་སོང་། ཡིན་པ་ཡིན་ནའི་ཨ་ནི་ང་ཚོའི་རྒན་རབས་ཀྱི་ལབ་ཚུལ་ལྟར། ཨ་ནི་ང་ཚོ་ཡོང་གི་བསྡད་པ་ཕྲུ་གུ་དེ་ཚོ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན། ཨ་ནི་ང་ཚོ་མ་འོངས་བོད་ཀྱི་སོན་རྩ་ལ་ཨ་ནི་སློབ་སྦྱོང་ཡག་པོ་བྱུང་སའི་ཨ་ནི་མཐོ་སློབ་ཅིག་ལ་ཨ་ནི་དཀའ་ངལ་འདི་འཕྲད་ཡོད་དུས། ཨ་ནི་ང་རང་ཡིན་ནའི་བློ་འཚབ་ཆེན་པོ་རུ་ཚོར་གྱི་འདུག་ཨ་ནི་སྐུ་ངོ་ལགས་ཀྱིས་སྲིད་སྐྱོང་ལ་ཕེབས་སོང་ན། ཨ་ནི་དེའི་སྐོར་ལ་བསམ་ཚུལ་གསུང་རོགས་གནང་། དགོངས་ཚུལ་གསུང་རོགས་གནང་། ཅིག་གནང་། ད་འདི་ད་ལྟ་ཕལ་ཆེར་JNU་གཅིག་པོ་ཆགས་ཀྱི་མི་འདུག་ད་ལྟ་རྒྱ་གར་ལྷོ་ཕྱོགས་དེ་བ་ལས་བོད་པ་འདི་ག་དེ་international student་རེད་ལབ་ནས་སྔས་མ་ས་གནས་ཀྱི་མི་ཁོངས་ལ་མ་བརྩིས་པ་བྱས་བྱས། ཨ་ནི་སློབ་ཡོན་ཆེ་རུ་སྤྲད་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདི་ང་ཚོ་ཤེས་རིག་ལས་ཁུངས། ངས་ང་ལ་ཁྱེད་རང་ཚོས་ང་ལ་འགན་བསྐུར་བ་ཡིན་ན། ཤེས་རིག་ལས་ཁུངས་ཀྱི་ཤེས་རིག་བཀའ་བློན་རང་གི་འགན། ད་སྲིད་སྐྱོང་རང་གིས་བཅར་དགོས་བྱུང་བ་ཡིན་ནའི་བཅར་བྱས། ཨ་ནི་རྒྱ་གར་གཞུང་གི་ད་ལྟ་མ་འོངས་པ་ད་ལྟ་Education Department་ཟེར། ད་University་འདི་ག་དེ་སོ་སོ་སོའི་གི་ད་ལྟ་མཐོ་སློབ་སློབ་གཉེར་ཁང་ཚོ་སོ་སོ་སོའི་སྟངས་འཛིན་བྱེད་འགྲོ་གི་ཡོད་རེད་བ། རང་སྐྱོང་གནས་བབ་ཐོག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་གར་གཞུང་གིས་འདི་ནང་ལོགས་ལ་ཡ་ཅིག་ཐེ་ཇུས་ག་རེ་བྱས་འདུག་དེ་བོད་པའི་གི་སློབ་ཕྲུག་དེ་ཚོ་ལ་ཡ་ཨ་ནི་ད་ལྟ་སློབ་ཡོན་འཕར་མ་སྤྲད་དགོས་ཡ་གི་གནས་སྟངས་ཚོ་མི་ཡོང་དགོས་ཡ། ཁ་སང་དངོས་ཡོད་གནས་སྟངས་དེ་འགྲེལ་བཤད་རྒྱབ་དགོས་ཡ་ད་འདི་གལ་ཆེན་པོ་རེད་བ། དེ་ཡིན་དུས་ཤེས་རིག་བཀའ་བློན་ལ་ཡ་དམིགས་སུ་བཀར་ནས་འགན་བསྐུར་ནས། ཨ་ནི་University་དེ་ཚོའི་གི་མཐོ་སློབ་གཙུག་ལག་སློབ་གཉེར་ཁང་དེ་ཚོའི་གི་འགན་འཁྱེར་མཁན་གྱི་ད་Vice Chancellor་ཚོ་མཇལ་དགོས་ཀྱི་ཡོད་ནའི་རེད། Dean་མཇལ་དགོས་ཀྱི་ཡོད་ནའི་རེད། འདི་འབྲེལ་ཡོད་སུ་ཆགས་ཀྱི་ཡོད་ནའི། Admission་གི་སྡེ་ཚན་ཚོ་མཇལ་དགོས་ཀྱི་ཡོད་ནའི། འདི་ལ་ཡ་བོད་པའི་གི་གནས་སྟངས་འདི་ཆ་ཚང་ཅིག་འགྲེལ་བཤད་བརྒྱབ་ནས། ཨ་ནི་འདིའི་གི་གནས་བབ་འདི་ཁོ་རང་ཚོ་མགོ་ཚོས་པའི་ཐོག་ནས། ཨ་ནི་རྒྱ་གར་གྱི་ཡུལ་མི་དང་གཅིག་མཚུངས་ཀྱི་སློབ་ཡོན་སྤྲད་ཡ་གི་གནས་བབ་འདི་ང་ཚོ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་དུས་གཅིག་ལ་གཅིག་པོ་བྱས་ནས་ཕན་གྱི་མི་འདུག་འདི་ད་རིང་གཅིག་འགྲེལ་བཤད་ཆ་ཚང་ཅིག་བརྒྱབ་ནས་མ་འོངས་པ་དེ་རིགས་དཀའ་ངལ་མ་འཕྲད་ཡ་གི་གནས་སྟངས་ཅིག་སྒང་ལ་འགྲོ་ཐུབ་དགོས་ཡ་གལ་ཆེན་པོ་རེད་ཤག་འདི་ང་ཚོ་ཏན་ཏན་འགན་འཁྱེར་ནས་བྱེད་ཀྱི་ཡིན། ད་འདི་ལོ་མང་པོ་ཅིག་ཕྱིན་པ་རེད། ད་ལྟ་ཁྱེད་རང་གི་2019འི་གི་གནས་སྟངས་གཅིག་པོ་ཅིག་གསུང་གི་ཡོད་རེད། ལྷོ་ཕྱོགས་སྡེ་པ་ལ་ཡང་2019སྔོན་སྡེ་པ་ནས་གནས་ཚུལ་དེ་འདྲ་ཆགས་བསྡད་པ་ཡོང་གི་འདུག་ད་འདི་ང་ཚོས་ཀྱི་ཞིབ་འཇུག་བྱས་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས། ད་བོད་པའི་སློབ་གྲྭ་སློབ་ཕྲུག་དེ་གས་འདི་མཐོ་སློབ་ཆེན་པོ་མང་པོ་ནང་ལ་འགྲོ་གི་ཡོད་རེད། JNU་གཅིག་པོ་མ་རེད། Delhi University་ནང་ལ་ཡོད་རེད། དེ་ནས་མངའ་སྡེ་གཞན་པ་དེ་ཚོ་ནང་ལ་མང་པོ་ཞུགས་ཡོད་དུས། University་སོ་སོ་སོའི་གི་སྲིད་ཇུས་འཛིན་སྟངས་ག་འདྲས་ཞིག་འཛིན་གྱི་འདུག་ཨ་ནི་University་གཞན་པ་ཚོ་གི་བོད་མི་དེ་གས་དེ་ཡང་ཡུལ་མི་ནང་བཞིན་བྱས་ནས་སློབ་ཡོན་འཕར་མ་སྤྲད་མ་དགོས་ཡ་གི་གནས་སྟངས་ག་བ་ག་བ་འདུག་འཕར་མ་སྤྲད་དགོས་ས་གི་གནས་སྟངས་ཚོ་ག་བ་ག་བ་འགྲོ་རེད་འདུག་ཁོང་ཚོས་གི་དེ་འཕར་མ་རྒྱབ་དགོས་ཡ་གི་གནས་སྟངས་དེ་ག་འདྲས་ཅིག་གི་འོག་ནས་རྒྱབ་ཀྱི་འདུག་མ་རྒྱབ་མཁན་ཚོ་གནས་སྟངས་ག་འདྲས་ཅིག་གི་འོག་ལ་རྒྱབ་ཀྱི་མི་འདུག་དེ་ཚོ་ཚང་མ་ཞིབ་བསྡུར་བྱས་ནས། ཨ་ནི་ཕྱོགས་ཡོངས་ནས་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་རེད། ཨ་ནི་དགོས་གལ་བྱུང་བ་ཡིན་ན་སྲིད་སྐྱོང་རང་གི་འགན་འཁྱེར་བྱས་ཡང་རྒྱ་གར་གཞུང་དང་University་གི་Vice Chancellor་དང་དེ་ཚོ་དེ་ལ་ཡང་འབྲེལ་བ་བྱས། ཨ་ནི་Chancellor་ངོ་མ་དེ་ནི་Governor་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ནས་ཡང་ ཅིག་མངའ་སྡེ་གི་རྫོང་དཔོན་ཚོ་ལ་འབྲེལ་བ་བྱས་བྱས་ང་ཚོས་འདི་ཐབས་ཤེས་ག་འདྲས་སྟོན་དགོས་ཀྱི་འདུག་དེ་ཚོ་ཐབས་ཤེས་ངེས་པར་དུ་སྟོན་དགོས་ཀྱི་འདུག་ད་ཐབས་ཤེས་དེ་སྟོན་ཐུབ་ཀྱི་མེད་ན་མེད་པའི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་ང་ཚོ་གསལ་བཤད་བྱེད་དགོས་ཡ་དང་། ཡང་སློབ་ཕྲུག་ཚོ་ལ་སློབ་ཡོན་གྱི་ཐོག་ནས་ཨ་ནི་འདིའི་དཀའ་ངལ་འཕྲད་པ་འདི་ག་འདི་ཡང་འདི་སློབ་ཡོན་གྱི་འཕར་མ་སྤྲད་དགོས་ཡ་འདི་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རོགས་སྐྱོར་ག་རེ་བྱེད་ཐུབ་ས་རེད། དེ་ནང་བཞིན་གྱི་ང་ཚོ་བོད་པ་གཞན་པ་ཚོ་གི་རོགས་པ་ག་རེ་བྱེད་ཐུབ་ས་རེད། ད་ང་ཚོ་གཅིག་གཅིག་ལ་གཅིག་ཕན་གཅིག་གྲོགས་བྱེད་ཡ་ཚོ་ཡོང་གི་རེད་པ། དེ་ཚོའི་གི་ཐབས་ཤེས་ག་རེ་ཡོད་མ་ཡིན་ན་ང་ཚོ་སྟོན་གི་ཡིན་ཞེས་ཞུ་ཡ་ཡིན། སྐུ་ངོ་ལ་བཀའ་དྲིན་ཆེ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་ཀརྨ་རྡོ་རྗེ་ལགས་ཀྱིས་དྲི་བ་ཕུལ་རོགས་གནང་ཞུ་ཡ་ཡིན། ཀརྨ་རྡོ་རྗེ་ལགས། སྐུ་ངོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ད་ལྟ་ལ་དྭགས་ས་གནས་ནས་ཀརྨ་རྡོ་རྗེ། ཨ་ནི་ལྕོག་ལམ་ས་ནས་ཡིན། ཨ་ནི་ད་ངའི་དྲི་བ་གཙོ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་ད་ལྟ་ང་ཚོ་ལ་དྭགས་རེད། ཨ་ནི་སྤྱི་བཏང་བོད་པའི་གནས་སྡོད་ག་བ་འདྲ་ཅིག་ཡོད་པ་ན། ཨ་ནི་ད་ལྟ་དཀའ་ངལ་ཆེ་ཤོས་ཅིག་གང་གི་འཕྲད་ཀྱི་འདུག་ལབ་ན། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སློབ་གྲྭ་འཛུལ་ཞུགས་བྱེད་ཡས་ན་རེད། ད་ག་ནང་བཞིན་གྱི་བོད་གཞུང་གི་ཨ་ནི་ལས་བྱེད་འཛུལ་ཞུགས་བྱེད་ཡས་ན་རེད། ཨ་ནི་ད་ག་ནང་བཞིན་གྱི་ད་མཐོ་སློབ་འཛུལ་ཞུགས་བྱེད་ན་སི་ཀོ་ལར་ཤིབ་དེ་འདྲ་ཨེབ་ལའི་བྱེད་ཡ་ལ། ཨ་ནི་ད་ཆ་རྐྱེན་ཌིག་རི་དགོས་ཡ་རེད། ད་ག་ནང་བཞིན་གྱི་ལག་དེབ་ལྗང་ཁུ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་ནང་གནས་སྡོད་ལག་ཁྱེར་རེད། འདི་ཆ་རྐྱེན་མང་པོ་ཞིག་འདུག་ད་ཆ་རྐྱེན་གཙོ་བོ་དེ་ཨ་ནི་ལག་དེབ་ལྗང་ཁུ་དེ་ད་གཙོ་བོ་རེད། ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་ངོ་བོ་གཙོ་བོ་ཡིན་དུས་སྐབས་ལ་ཨ་ནི་ད་མིན་པ་དེ་ཨ་ནི་ད་ལྟ་དེ་ཡོད་རེད་པ། རྒྱ་གར་གནས་སྡོད་ཀྱི་ཨ་ནི་ལག་དེབ་ཅིག་ཡོད་རེད་པ། ཨར་སི། ཨར་སི་དེ་ད་དཀའ་ངལ་ཞེ་པོ་ཞེ་པོ་ཅིག་འདུག་མི་མང་མང་པོ་ཞེ་པོ་ཅིག་ལ། དཔེར་ན་ང་ཚོ་ལ་དྭགས་འདྲ་བོ་བྱས་ན་ཨ་ནི་ཡུལ་མི་མཉམ་དུ་བསྡད་བཞག་མཁན་བོད་མི་མང་པོ་ཡོད་རེད། ཨ་ནི་ཁོང་ཚོ་ཨ་ནི་ལ་དྭགས་ཀྱི་དེ་ཚོ་ཡིན་ན་ཨར་སི་རག་ཡ་དཔེ་ཁག་པོ་རེད། ད་ག་ནང་བཞིན་གྱི་ཨ་ནི་གཞིས་ཆགས་ཁག་གཞན་པ་དེ་ཚོ་ལ་གནས་ཚུལ་དེ་ཡོད་ས་རེད། ད་དེ་ཆ་རྐྱེན་དེ་སྟོན་དུས་སྐབས་ལ་ཨ་ནི་བོད་པ་མང་པོ་ཅིག་ཨ་ནི་ང་རང་ཚོ་སྤྱི་ཚོགས་ནས་ཕུད་འགྲོ་ཡ་དང་ཨ་ནི་ཐོབ་ཐང་མ་རག་པ་དང་ཨ་ནི་ཕྱོགས་ག་བ་ནས་མ་རག་པ་གནས་ཚུལ་དེ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་གལ་སྲིད་ཆ་རྐྱེན་དེ་བསྐྲུན་པ་འདྲ་ཅིག་ཡིན་ན། ཨར་སི་དགོས་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ལག་དེབ་ལྗང་ཁུ་དགོས་ཡ་ཡིན་ན། ཨ་ནི་ང་རང་ཚོ་གི་སྤྱི་འཐུས་རེད། བཀའ་ཤག་རེད། ཨ་ནི་བཀའ་ཤག་ལ་ལངས་ཡ་ཡིན་ན་རེད། སྤྱི་འཐུས་ལ་ལངས་ཡ་ཡིན་ན་རེད། ཨ་ནི་དེ་ཚོ་ལ་ཕལ་ཆེར་ལྟ་བསྡད་ན་ངའི་བསམ་ཚུལ་ལ་ཨ་ནི་དེ་ཨར་སི་དེ་གལ་ཆེན་པོ་ཡིན་པ་དང་དེ་གལ་མཐོང་གི་མི་འདུག་གལ་སྲིད་དེ་གལ་ཆེན་པོ་ཡིན་ན་ཨ་ནི་ཕྱི་ལོགས་ཡོད་པའི་བོད་མི་དེ་ཚོ་ཕལ་ཆེར་ལངས་མ་ཆོག་པ་འདྲ་བོ་ཞིག་འདུག་ཨ་ནི་དེ་ཡིན་དུས་སྐབས་ལ་ད་དེའི་ཐོག་ལ་སྐུ་ངོ་ལགས་ཀྱི་བསམ་ཚུལ་རེད། ཨ་ནི་མ་འོངས་པར་འཆར་གཞི་ག་འདྲ་འདྲ་ཞིག་ཡོད་ན། ད་ལྟ་ཀརྨ་ལགས་གསུང་ཡ་འདི་དང་སྔས་མ་ངའི་བསམ་བློ་འཁྱེར་སྲོལ་འདི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། 2016ལོ་ལ་ང་སྲིད་སྐྱོང་འོས་མི་ལངས་པའི་སྐབས་ལ་ངས་འདི་ཞུ་གི་བསྡད་པ་ཡིན། ད་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་མི་འདི་གའི་ཚང་མ་ལོ་ནི་ལུང་པ་སོ་སོ་སོའི་གི་ཡུལ་མི་ཆགས་བསྡད་ཡོད་རེད་བ། ཁོང་ཚོ་མི་སེར་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་འདི་གའི་དེ་བོད་མི་སྒྲིག་འཛུགས་ནང་ལས་ཀ་བྱེད་ག་ཡོང་དགོས་ཀྱི་ཡོད་པ་ཡིན་ན་ཨར་སི་དགོས་ཀྱི་ཡོད་ཟེར་ལབ་ཡ་ཡོད་མ་རེད། དེ་ནང་བཞིན་ཨ་མི་རི་ཀའི་མི་སེར་ཡིན་པ། ཡོ་རོབ་ཀྱི་མི་སེར་ཡིན་པ་དེ་ཚོ་མང་པོ་ཅིག་གི་བཀའ་བློན་ནང་ལོགས་ལ་སླེབས་ཀྱི་ཡོད་རེད། སྲིད་སྐྱོང་ལ་སླེབས་ཀྱི་ཡོད་རེད། ཨ་ནི་ཨར་སི་སྟོན་དགོས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་དེ་ལ་ཡིན་པ་ཡིན་ནའི་རྒྱ་གར་གྱི་མི་སེར་ཡིན་པ་བཀའ་བློན་ནང་ལ་ཡོད་རེད། སྤྱི་འཐུས་ནང་ལ་ཡོད་རེད། ཨར་སི་སྟོན་དགོས་ཀྱི་ཡོད་མ་རེད། ད་འགོ་ཁྲིད་ཀྱི་གོ་གནས་མཐོ་ས་ལ་འདི་སྟོན་དགོས་ཀྱི་མེད་ན་ལས་བྱེད་ཆགས་ཡ་ལ་ཨར་སི་གི་ཆ་རྐྱེན་འདི་ག་རེ་བྱས་ནས་དགོས་ཀྱི་རེད་ཟེར་ནས་ངས་སྔས་མ་ནས་འདི་ལབ་བསྡད་ཀྱི་ཡོད། ང་དེ་དུས་ཁྱེད་རང་ཚོ་གིས་ང་ལ་འོས་བླུགས་བྱས་ང་འགན་བསྐུར་ཡོད་པ་ཡིན་ན་ངས་འདི་མེད་པ་བཟོ་གི་ཡིན་ཟེར་ནས་ལབ་ཡོད། ད་དེ་དུས་ང་ལ་འགན་མ་བསྐུར་བ་བྱས་ཙང་ད་ལྟ་ལོ་5་རིང་ག་འགྱུར་བ་གང་ཡང་ཕྱིན་ཡོད་མ་རེད་བ། ད་ང་སླེབས་པ་ཡིན་ན་ངས་འདི་ཆ་རྐྱེན་འདི་མེད་པ་བཟོ་དགོས་འདུག་བསམ་གྱི་ཡོད། ག་རེ་ཟེར་ན་ད་ལྟ་ཁྱེད་རང་ཚོ་ལ་དྭགས་གཅིག་པོ་དཀའ་ངལ་མ་རེད། དེ་ཚོ་ཕྲན་ཁ་དེ་ཀ་རྡོར་སྒང་གསུམ་ལ་དཀའ་ངལ་དེ་འདྲ་ཡོད་རེད། ཕ་གི་ཡང་ཝེསྟ་བེང་གཱལ་གྱི་སབ་ཇེཀ་ཡིན་པ་ཟེར་ཡ། སི་ཀིམ་གྱི་སབ་ཇེཀ་ཡིན་པ་དང་དང་བླངས་དཔྱ་དངུལ་གྱི་ལག་དེབ་ཕུལ་གྱི་ཡོད་པ། ཡང་ཨར་སི་མེད་པ། དེ་ནང་བཞིན་སྒང་ཏོག་ལ་ཡང་ད་ལྟ་བོད་པ་རང་ཡིན་པ། ཡིན་ནའི་ཨར་སི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་བོད་པ་སྤྱི་མཚུངས་ཀྱི་ཐོབ་ཐང་རག་གི་མེད་པའི་གི་གནས་སྟངས་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། ད་སྔས་མ་ཡིན་ན་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་ཕྲན་བུ་ཅིག་ཡོད་རེད། ཆབ་སྲིད་ཀྱི་དཀའ་ངལ་ཕྲན་བུ་ཡོད་ཡ་དེ་གཙོ་བོ་ད་ལྟ་སི་ཀིམ་དང་ཨ་རུ་ན་ཅལ་དེ་ཚོ་རྒྱ་ནག་དང་ཨ་ནི་རྒྱ་གར་གྱི་བར་གྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་སུའི་གི་མི་སེར་ཡིན་མིན་ཟེར་ཡ་ད་དེ་ཚོ་གི་གནས་སྟངས་ད་དེ་ཚོ་ཕྲན་ཁ་དེ་ད་ལྟ་སི་ཀིམ་གྱི་གནས་སྟངས་འདྲ་པོ་ཕྱིན་པ་ཡིན་ན་ད་གཙང་མ་འདྲ་པོ་ཆགས་ཚར་དུས་ཙམ་པ་ལ་ང་ཚོ་དཀའ་ངལ་དེ་མེད་པ་བཟོ་འདྲ་ཅིག་རེད། དེ་ལ་ཡང་ཏན་ཏན་ཁོ་རང་བསྐྱར་ཞིབ་བྱས་བྱས། ཨར་སི་བོད་པ་ཡིན་ཕྱིན་ཆད་ལ་དང་བླངས་དཔྱ་དངུལ་ལག་དེབ་དེ་མ་ཕུལ་རང་ཕུལ་རེད། ད་དེ་མ་ཕུལ་བ་ཡིན་ན་བོད་མི་གི་ལས་འགན་ཆུང་ཆུང་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད་པ། ལོ་གཅིག་ལ་ སྒོར་མོ་ཉུང་ཉུང་དེ་ག་ཞིག་མ་སྤྲད་དགོས་ཀྱི་མ་རེད། དེ་སྤྲད་ཀྱི་མེད་ཟེར་ན་འདི་ཞབས་འདྲེན་རེད་བ། བོད་པ་ཡིན་ཟེར་ལབ་པ་ཡིན་ན། བྱས་ཙང་དང་བླངས་དཔྱ་དངུལ་ལག་དེབ་དེ་ཡོད་པ་བྱས། འདི་ཡོད་པའི་ཐོག་ནས་འདི་ཡོད་པ་ཡིན་ན་ཨ་ནི་གཞན་པ་གི་ཆ་རྐྱེན་ད་ལྟ་RCCI དང་དེ་ཚོ་གྲངས་ཀ་དེ་འཛམ་བུ་གླིང་སྤྱི་མཚུངས་ལ་ག་རེ་བྱེད་ཀྱི་ཡོད་པ། ད་ལྟ་བཀའ་བློན་དང་སྤྱི་འཐུས་ནང་ལོགས་སླེབས་ཆོག་གི་ཡོད་པ་ནང་བཞིན་ལས་བྱེད་ནང་སླེབས་ཡག་གི་གོ་སྐབས་དེ་མ་ཐུབ་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་མཐའ་ལ་བུད་འགྲོ་གི་འདུག་ཟེར་ཡག་གི་རྒྱུ་རྐྱེན་དེ་དེ་འདྲ་ཆགས་ཡོང་གི་འདུག་དེ་ཙང་ད་ལྟ་ང་ཚོའི་གི་ནུས་པ་མཉམ་སྤུངས་ཟེར་ཡག་དེ་ནང་ལོགས་ལ་ངས་ཨིན་ཇི་སྐད་ཚབ་ཚིག་ནང་ལོགས་དེ་ལབ་གི་ཡོད། ང་ཚོ་unity ཟེར་ནས་གཅིག་སྒྲིལ་གཅིག་པོ་མ་ཡིན་པ། inclusiveness ལབ་ནས་སྤྱི་ཚོགས་ནང་ལོགས་ལ་ཚུར་ཚུད་པ་བྱེད་ཡག་དེ། བོད་པའི་སྤྱི་ཚོགས་ནས་མཐའ་ལ་ཕར་བུད་འགྲོ་ཡ་དང་ཕུད་ཡ་དེ་འདྲ་མ་ཡིན་པ་བྱས་ནས་ཚུར་ཚུད་ཐུབ་པ་བྱེད་ཡ་དེ་བོད་མི་ཡིན་ཕྱིན་ཆད་ཀྱི་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ནས་འདི་ང་ད་ལྟ་ཁྱེད་རང་གི་འདི་ལྟར་དགོངས་ཚུལ་གསུངས་པ་འདི་ནང་བཞིན་བྱས་ནས་ངས་ད་ལྟ་ཡིན་པ་ཡིན་ན་ངའི་ལངས་ཕྱོགས་དེ་ག་རང་ཡིན། ལགས། སྐུ་ངོ་ལ་བཀའ་ལན་གནང་བ་ལ་བཀའ་དྲིན་ཆེ། ཀརྨ་རྡོ་རྗེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་དྲི་བ་དྲི་རོགས་གནང་། བཀྲ་ཤིས་སྒྲོལ་མ་ལགས། བཀྲ་ཤིས་སྒྲོལ་མ་ལགས། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་གོང་ས་མཆོག་ལ་བསྔོ་བ་སྨོན་ལམ་འདི་མདུན་བསུས་ནས། ཨ་ནི་ད་རིང་ཐད་གཏོང་འདིའི་ཆེད་དུ་ཕེབས་པའི་གི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་གཙོས་པའི་གི་ཨ་ནི་ལྷན་རྒྱས་ཚང་མ་ལ་དགོང་མོ་བདེ་ལེགས་ཀྱི་འཚམས་འདྲི་དང་སྦྲགས། ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ཞུ་བ་ཡིན་ན། ཨ་ནི་ང་ཚོ་མགོན་པོ་གང་ཉིད་ཀྱིས་ཨ་ནི་ད་བར་དུ་ལ་བོད་མི་ཡོངས་ལ་ཨ་ནི་དགུང་གི་ཉི་མ་ནང་བཞིན་གྱི་ཨ་ནི་ཐུགས་གཟིགས་རྒྱ་ཆེན་པོའི་བརྩེ་བ་གི་ཐོག་ནས་ཨ་ནི་སྐྱོང་དང་སྐྱོང་བཞིན་པ་རེད། ཨ་ནི་འདི་དང་མཉམ་དུ་ད་དེང་སང་གོ་ལ་འདིའི་ནང་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་མང་པོ་ཞིག་གིས་ཨ་ནི་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འདི་ཨ་ནི་ནོར་བུ་འདྲ་བོ་ཅིག་ལ་བརྩིས་བྱས་ནས་ཨ་ནི་ཚང་མ་གིས་རིན་ཐང་ཞེ་པོ་ཅིག་བྱས་ནས་ཨ་ནི་འདིའི་ཐོག་ལ་བགྲོ་གླེང་འདི་ནི་མང་པོ་ཞིག་གནང་བསྡད་ཡོད་རེད། ཨ་ནི་ཡིན་ན་ཡང་ད་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་མི་ཚོ་ལ་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་གི་གོ་རྟོགས་འདི་ཨ་ནི་མེད་པ་བཟོ་འདྲ་བོ་འདི་འདྲས་ཅིག་ད་ཐུགས་བསྐྱེད་དམ་བཅའ་བཞི་ཤེས་ཀྱི་ཡོད་ན་བསམ་པའི་འདི་འདྲས་ཀྱི་གནས་སྟངས་ཤིག་ཆགས་བསྡད་ཤག་ཨ་ནི་ད་ལྟ་སློབ་གྲྭ་ནང་ལ་གནས་སྟངས་འདི་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ཡང་སྤྱི་ཚོགས་ཁྱོན་ཡོངས་ལ་ཨ་ནི་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་འདི་ག་འདྲས་ཡིན་མིན། ཨ་ནི་འདི་གི་བྱུང་རིམ་འདི་ག་འདྲས་ཡིན་མིན། ཨ་ནི་འདི་གི་མ་འོངས་པ་གོ་ལ་གཅིག་གྱུར་ཆགས་ཡ་དང་ཨ་ནི་གཅིག་ཕན་གཅིག་གྲོགས། ཨ་ནི་གཅིག་ལ་གཅིག་བརྟེན་ཡིན་པ་གི་གནས་སྟངས་འདིའི་ཐོག་ལ་ཨ་ནི་ཕན་ཐོགས་ག་འདྲས་ཅིག་ཡོང་གི་ཡོད་མེད་འདི་དངོས་སུ་ད་ང་ཚོ་གི་ཧ་གོ་བའི་ཐོག་ནས་དོན་རྟོགས་པའི་ཐོག་ནས་ཨ་ནི་མ་གཞི་ཨ་ནི་འདི་འདྲའི་སྐད་ཆ་འདི་འདྲའི་མི་གི་ལབ་རྒྱུ་འདི་འདྲ་ངས་འདི་འདྲ་བྱས་ན་ཨ་ནི་འདི་ཏག་ཏག་གོ་ཡ་འདི་གོ་ཐུབ་ཡ་འདི་འདྲ་རེད་མི་འདུག་འདི་འདྲ་ཡིན་དུས་ཨ་ནི་ངེད་ཀྱི་ད་མ་འོངས་པ་གལ་སྲིད་སྐུ་ངོ་ལ་སྲིད་སྐྱོང་འཁོད་པ་ཡིན་ན་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་འདི་ཨ་ནི་བོད་མི་ཡོད་དོ་ཅོག་གིས་ཨ་ནི་གོ་རྟོགས་ཐུབ་ཡག་ཆེད་དུ་ཨ་ནི་འཆར་གཞི་ག་འདྲ་འདྲ་བོ་ཞིག་ཡོད་ན་བཟོ་འདི་ཡིན་སྐུ་ངོ་ལགས། ད་གཙོ་བོ་འདི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་དང་པོ་འདི་ནི་སྐུ་མདུན་གྱི་དུས་རྒྱུན་འདི་ནས་བཀའ་གནང་ཡག་གི་ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མིའི་གི་བཟང་སྤྱོད་དང་འབྲེལ་བའི་གནས་ཚུལ་འདི་ཚོ་སྐོར་དེ་ད་སྤྱི་ཡོངས་ཀྱི་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ད་དངོས་གནས་བྱས་ན་རྟོགས་མ་ཐུབ་ཡ་དང་ཤེས་མ་ཐུབ་ཡ་གི་གནས་ཚུལ་ཅིག་རྩ་བ་ཉིད་ནས་མ་རེད་བ། ད་འདི་ལ་ཡང་བོད་མང་ད་འདི་འདྲ་བོ་ཕྱིན་པ་ཡིན་ན་བོད་མང་ཆེ་བ་ཅིག་གིས་དེ་ཡོད་རེད་བསམ་གྱི་འདུག་ད་དེ་ནང་བཞིན་གྱི་ད་ལྟ་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ཡིན་ན་ཆོས་ལུགས་ནང་ཕན་ཚུན་གྱི་འབྲེལ་བ་ཡག་པོ་བཟོ་ཡ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་དེ་ང་ནང་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་གི་ཆོས་དེ་སོ་སོས་ཉམས་ལེན་བྱེད་ཡིན་ནའི་ཆོས་ལུགས་གཞན་པ་ཚོ་ལ་ཡ་ཨ་ནི་གུས་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ནམ་རྒྱུན་བཀའ་གནང་གི་ཡོད། ད་དེ་ཆོས་ལུགས་གཞན་པ་ལ་ཡིན་ནའི་རེད། ང་རང་ཚོ་ནང་ཁུལ་ལ་ཡ་ཨ་ནི་ས་དགེ་བཀའ་རྙིང་བོན་དང་བཅས་པ་ཡིན་ནའི་སོ་སོ་སོའི་གི་ཆོས་བརྒྱུད་ཡོད་རེད་དེ་ཡིན་ན་ཡང་ཕན་ཚུན་ལ་ཡ་གུས་ཞབས་བྱེད་དགོས་ཡ་དང་། ད་གསུམ་པ་འདི་ད་ལྟ་ང་ཚོ་བོད་དོན་དང་འབྲེལ་བའི་ཐོག་ནས་རེད། བཞི་པ་འདི་ད་ཕྱིས་སུ་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་ད་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་དེ་ད་དེང་དུས་ཀྱི་དངོས་ཡོད་གནས་སྟངས་དང་འཚམ་པའི་གི་དགོས་མཁོ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་དེའི་སྐོར་ལ་ཡ་ད་ལྟ་སྤྱི་ཡོངས་ཀྱི་ད་ལྟ་ངའི་ཁ་སང་གསལ་བཤད་ངའི་གསལ་བསྒྲགས་དེ་ཚོ་ནང་ལོགས་ལ་སྤེལ་ཡ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་འདི་གའི་འདི་ལ་ཡ་ང་འདྲ་བོ་ཕྱིན་པ་ཡིན་ན་ཁྱེད་རང་ཚོས་ང་ལ་སྲིད་སྐྱོང་འགན་བསྐུར་བ་ཡིན་ན་ངའི་བཀའ་ཤག་གིས་ད་འདི་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ག་རེ་བྱུང་བ་འདི་གའི་ཚང་མ་ཅིག་འདི་གའི་ཚང་མ་སྐལ་བཟང་གི་གོ་སྐབས་རང་ལ་ངོས་འཛིན་བྱེད་ཀྱི་ཡིན། ད་མང་ཚོགས་ནང་ལོགས་ལ་འདིའི་སྐོར་དེ་ལ་ཡ་ཨ་ནི་གོ་རྟོགས་སྤེལ་ཡ་འདི་གཙོ་བོ་འདི་མང་ཆེ་བ་ཅིག་ངས་ཤེས་རིག་ལས་ཁུངས་ཀྱི་འགན་ག་ཚོད་ཆོས་རིག་ལས་ཁུངས་ཀྱི་འགན་འཁྱེར་ཐུབ་ན་བསམ་བསམ་དང་ལྷག་པར་དུ་ང་ཚོའི་གི་ད་ལྟ་འདི་ནང་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་ད་ལྟ་ཆོས་དང་མ་འབྲེལ་བའི་གི་བཟང་སྤྱོད་ཟེར་ཡ་ཅིག་ཡོད་རེད་པ། འདི་ཨ་ནི་social economic learning ཟེར་ཡ་དེ། social and ག་ས་social and emotional learning ཟེར་ཡ་དེ་འཛམ་བུ་གླིང་གཞན་པ་ལས་སློབ་གྲྭ་འདི་ཚོ་གི་ཚོད་ལྟ་བྱེད་མཁན་དེ་འདྲ་བྱུང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ད་འདོད་འདིའི་སྒང་ལ་social, emotional and ethical ཟེར་ནས། Ethical ཟེར་ནས་བཟང་སྤྱོད་ཟེར་ཡ་དེ་ཡར་བཅུག་གནང་ཡ་དེ་ད་སྐུ་མདུན་འདི་བཀའ་གནང་མཁན་དང་པོ་རེད། ད་འདི་ཆོས་ལ་ཁས་ལེན་མཁན་ཡིན་ན་འདྲ་འདུག་མི་ལེན་མཁན་ཡིན་ན་འདྲ་འདུག་འདི་གའི་ཚང་མ་ལོག་གིས་ཅིག་མོས་མཐུན་བྱེད་འོས་པ། མིའི་གི་བཟང་སྤྱོད་འདི་ཚོའི་གོང་འཕེལ་བཏང་ཡ་གི་ཐོག་ལ་ཡ་ཨ་ནི་གཅིག་གཅིག་ལ་གུས་བརྩི་བྱེད་ཡ་ད་འདི་ཚོ་ཐོག་ལ་ད་རླབས་ཆེན་གྱི་འཛམ་བུ་གླིང་འདི་ནང་ལ་ཞི་བདེ་བསྐྲུན་ཡ་གི་དགོངས་པ་རླབས་ཆེན་ཞེ་པོ་ཅིག་རེད། ད་འདིའི་སྒང་ལ་ཡ། ནང་ཆོས་ལྟ་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད། ཉམས་ལེན་བྱེད་དགོས་ཀྱི་རེད་དེ། ཆོས་ལུགས་གཞན་པ་ལ་བརྩི་ཡ་དང་ཨ་ནི་བཟང་སྤྱོད་ཀྱི་འདི་སྒང་ལ་ང་ཚོ་འཛམ་བུ་གླིང་གཞན་པ་ལ་ཕར་མ་བཤད་སྔོན་ནས་ང་རང་ཚོ་བོད་པ་ཚོ་གི་སྐུ་མདུན་གྱི་དགོངས་པ་གཞིར་བཟུང་ང་ཚོ་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་གཞན་པ་ལ་ཁྱེད་རང་ཚོ་གི་འདི་འདྲ་བྱེད་རོགས་བྱེད་ལབ་པ་ལ་ཨ་ལས་དང་པོ་ང་རང་ཚོ་ཉམས་ལེན་བྱེད་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ཚོ་དྲན་ག་དེ་སྤྱི་ཚོགས་ནང་ལོགས་ལ། ད་རྒན་པ་རྒན་པ་ཚོ་ལ་ད་ཞེ་པོ་ཞེ་པོ་ཅིག་བཤད་ནས་བསམ་བློ་འགྱུར་བ་ཞེ་པོ་ཅིག་ཐེབས་ཡ་ཡོད་མ་རེད་དེ། ཡིན་ནའི་གཞོན་པའི་ནང་ལོགས་ལ་སློབ་གྲྭའི་སྐབས་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་འདི་ག་དེ་ངོ་སྤྲོད་བྱེད་འགྲོ་བ་ཡིན་ན། ཨ་ནི་སོ་སོ་སློབ་སྦྱོང་ཐོན་གི་ཐོན་གི་སྤྱི་ཚོགས་ནང་ལ་འགན་འཁྱེར་གི་འཁྱེར་གི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་གཞི་བཟུང་གི་སོ་སོ་བོད་མི་གཅིག་ཡིན་པའི་ཆ་ནས་འགན་ག་རེ་སྒྲུབ་ཐུབ་ས་རེད། སྤྱི་ཚོགས་གཅིག་གི་ངོ་བོ་ཐོག་ནས་ཨ་ནི་ག་རེ་སྒྲུབ་ཐུབ་ས་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཚོ་སྒང་ལ་ང་ཚོ་ཏན་ཏན་ཤུགས་རྒྱག་ཡ་ཡོད་རེད། དེ་ཚོ་ང་ཚོ་ཆ་ཚང་ཅིག་བྱེད་ཀྱི་ཡིན། ལྷག་པར་དུ་འགན་འཁྱེར་ཡ་དེ་ཆོས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་འདི་སྒང་ལ་ཡ་ད་ལྟ་ཕོ་བྲང་གི་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ད་དགའ་ལྡན་ཕོ་བྲང་གི་ད་འགན་བཞེས་གནང་གི་ཡོད་པ་འདི་སྒང་ལ་ཡང་ང་ཚོས་གི་མཐུན་འགྱུར་ག་རེ་ཞུ་དགོས་ཀྱི་ཡོད་པ་དང་མང་ཚོགས་ནང་ལ་གོ་རྟོགས་སྤེལ་ཡ་དང་མང་ཚོགས་ཀྱི་ཉམས་ལེན་བྱེད་ཡ་འདི་སྒང་ལ་ཡང་ང་ཚོས་འབད་བརྩོན་དང་ཤུགས་ཆ་ཚང་རྒྱབ་ཀྱི་ཡིན་ནའོ། སྒྲ་དེ་གོ་གི་མི་འདུག་ཟླ་བ་ལགས། ཕལ་ཆེར་ཁོ་གཉིས་མིང་ནོར་ཡོད་ས་རེད། བསྟན་འཛིན་བཟང་མོ་དང་ཐུབ་བསྟན་ཚེ་དབང་གཉིས་མིང་ནོར་ཡོད་ས་རེད་ག་རེ། གསུངས་དང་། སྐུ་ངོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ལ་སྐུ་ངོ་དངོས་གྲུབ་འཕྲིན་ལས་ཡིན། སྤྱིར་བཏང་ང་རང་གནས་སྡོད་དེ་རྒྱལ་ས་ལྡི་ལི་ཡིན། ཡིན་ནའང་ད་ལྟ་གནས་སྐབས་སྒེར་དོན་གྱི་ཆེད་དུ་ནི་ལ་དྭགས་ཡོང་དགོས་བྱུང་སོང་། ཨ་ནི་ལ་དྭགས་ལ་ང་རང་གི་ད་སློབ་གྲོགས་མང་པོ་ཞིག་གིས་ཨ་ནི་སྐུ་ངོ་གི་ཐད་གཏོང་གི་དྲི་བ་དྲིས་ལན་ཡོད་རེད། ཨ་ནི་ཁྱེད་རང་ལ་དྲི་བ་དྲིས་ལན་ཡོད་ན་ཨ་ནི་གོ་སྐབས་གནང་གི་ཡིན་གསུངས་སོང་། ཨ་ནི་སྤྱིར་བཏང་གི་སྐུ་ངོ་གི་གོ་སྐབས་འདི་འདྲའི་ཅིག་ལ་དྭགས་ལ་གནང་བ་འདི་ཨ་ནི་ཐད་གཏོང་གི་གོ་སྐབས་གནང་བ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ད་ག་ནང་བཞིན་ངས་ད་གོ་སྐབས་ཅིག་ལེན་ནས་ཨ་ནི་སྐུ་ངོ་ལ་དྲི་བ་ཅིག་དང་ཨ་ནི་བསམ་ཚུལ་ཅིག་ཞུ་ཡ་ཡོད་རོ། ད་དྲི་བ་དེ་སྤྱིར་བཏང་གི་སྐུ་ངོ་གིས་ད་བདུན་ཕྲག་གཅིག་ནང་ནས་རེས་གཟའ་སྤེན་པ་ཆ་ཚང་ལ་ཨ་ནི་སྐུ་ངོ་གིས་ཨ་ནི་འཆར་གཞི་དང་འཆར་འགོད་ལས་འཆར་སྐོར་ཨ་ནི་ཟབ་ཅིང་རྒྱས་པ་གསུང་གི་ཡོད་རེད། འདིའི་བརྒྱུད་རིམ་ནང་ནས་ད་ལྟ་དབུ་མའི་ལམ་དང་ཨ་ནི་ག་རེ་ཟ་བོད་རྒྱ་ཞི་མོལ་གྱི་ནང་དོན་གཅིག་ནང་ནས་ཨ་ནི་སྐུ་ངོ་ལགས་ཀྱིས་འདི་འདྲ་གསུངས་སོང་། ཐབས་ཇུས་འཆར་འགོད་ཚོགས་ཆུང་ཅིག་བཙུགས་གནང་གི་ཡིན་གསུངས་སོང་། ད་ལྟའི་ཐབས་ཇུས་འཆར་འགོད་ཚོགས་ཆུང་དེ་ཞེ་དྲག་གི་གལ་ཆེན་པོ་དང་གནད་འགག་ཆེན་པོ་ཞེ་པོ་ཅིག་དམིགས་བསལ་གྱི་ང་འདི་འདྲ་ཞིག་མཐོང་སོང་། ད་ལྟའི་ཚོགས་ཆུང་འདིའི་ནང་ལ་ཨ་ནི་ཁེ་ལས་པ་མང་པོ་ཅིག་ད་ཚོགས་ཆུང་འདིའི་ནང་ཚོགས་མི་ལ་བསྐོ་བཞག་གནང་གི་ཡོད་ཤག་རེད། ང་རང་འདི་འདྲ་འདྲ་བོ་ཞིག་དྲན་གྱི་འདུག་དེ་མ་ཟད་ང་ཚོ་ད་རྒྱ་གར་འདྲ་བོ་བྱས་ན་think tank ཡང་ན་expert group དེ་འདྲའི་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་དྲན་གྱི་འདུག་དེ་གཅིག་པུ་མེད་པ་ཅིག་ལ་ཨ་ནི་ལས་འགུལ་སྤེལ་མཁན་ཅིག་ཨ་ནི་འབྲེལ་མཐུད་པ་བྱེད་མཁན་ཅིག་ཡིན་པའི་དེ་འདྲའི་གི་ཚོགས་ཆུང་ཚོགས་མི་ཡིན་པ་ཅིག་ངས་དྲན་གྱི་འདུག་དེ་འདྲའི་སོང་ཙང་ཨ་ནི་ཚོགས་ཆུང་འདི་ཨ་ནི་ཞེ་དྲག་གི་གལ་ཆེན་པོ་ཡིན་ཙང་ཨ་ནི་ཚོགས་ཆུང་འདིའི་ཚོགས་མི་རྣམས་ཨ་ནི་ནང་ནས་བོད་པ་གཅིག་པུ་ཡིན་པ་དང་ཡང་ན་བོད་མི་མིན་པའི་ཨ་ནི་རྒྱལ་ཁབ་གཞན་གྱི་མི་རིགས་དེ་འདྲས་ཨ་ནི་འདིའི་ནང་ལ་བསྐོ་བཞག་གནང་གི་རེད་མ་རེད། དེ་འདྲས་ཅིག་དྲི་བ་ཞུ་གི་ཡོད། ཨ་ནི་གཉིས་པ་དེ་སྐུ་ངོ་ལ་ད་ངས་ད་ལྟ་གོང་དུ་ད་སྐུ་ངོ་གིས་དེ་གསལ་བཤད་རོབ་ཙམ་གནང་སོང་། ཡིན་ནའང་སྐུ་ངོ་དེ་ལགས་ཀྱིས་ད་ལྟ་གསལ་བཤད་གནང་བ་དེ་དང་ད་ང་རང་གི་བསམ་ཚུལ་དེ་གཉིས་ཏོག་ཙམ་མ་མཐུན་པ་བྱུང་སོང་། ཡིན་ནའང་ད་དེ་ང་རང་གི་ད་སེམས་ནང་དྲན་ཚར་ཡིན། ད་ཨ་ནི་སྐུ་ངོ་ལ་ཅིག་ཞུ་བཞག་ཡིན་པ། ད་ལྟ་ང་རང་འདི་བཟང་སྤྱོད་སྒང་ཡིན་རོ། བཟང་སྤྱོད་ལབ་དེ་སྤྱིར་བཏང་གི་ང་ཚོ་བཟང་སྤྱོད་ཀྱི་ས་བོན་འདི་ང་ཚོ་བོད་པ་ཚང་མ་ལ་ཡོད་བཞིན་པ་རེད། ད་འདི་རྒྱལ་བ་རིན་པོ་ཆེ་གི་བཀའ་བཀྱོན་ནས་ཨ་ནི་གསུང་ཆོས་དང་བཀའ་སློབ་དང་ཨ་ནི་ད་ག་ནང་བཞིན་ཨ་ནི་དགེ་བཤེས་དང་ད་ཚང་མ་གི་ཨ་ནི་བཀའ་སློབ་མང་པོ་ཞིག་ཡོད་རེད། ཕ་མ་དང་ཚང་མ་གི་དགེ་རྒན་དང་ད་ག་ནང་བཞིན། ཡིན་ནའི་ད་ང་ཚོ་བཟང་སྤྱོད་དེ་ཅིག་ལག་ལེན་དུ་འཁེལ་མ་འཁེལ་ལབ་ཡ་དེ་ད་མང་པོ་ཅིག་ད་གོང་མའི་གོང་མ་མང་པོ་ཅིག་གིས་ནམ་རྒྱུན་ག་རེ་གསུངས་འདུག་བཟང་སྤྱོད་ཉམས་འགྲོ་གི་འདུག་ད་འདིའི་སྒང་ལ་ང་ཚོ་ཤུགས་རྒྱག་དགོས་འདུག་གསུང་གི་ཡོད་རེད། ད་ངེད་ཀྱིས་ང་རང་གི་བསམ་ཚུལ་ག་འདྲ་ཞིག་འདུག་ལབ་ན། བཟང་སྤྱོད་དེ་དང་པོ་ང་ཚོ་ལག་ལེན་འཁེལ་ཡ་དེ་དམིགས་བསལ་གྱི་གོང་སྲིད་སྐྱོང་ནས་བྱས་ནས་རོ། ཨ་ནི་སྤྱི་འཐུས་བྱས། ཨ་ནི་ད་ནང་བཞིན་ད་འགན་བཞེས་མཁན་གྱི་ཨ་ནི་ད་སུ་ཡིན་ན་ད་ཚོགས་པ་གི་འགན་བཞེས་མཁན་ཡིན་ན་རེད། དགེ་རྒན་གྱི་དགེ་སློབ་རྣམ་པ་ཡིན་ན་རེད། ཨ་ནི་ཕ་མ་རྣམ་པ་ཚང་མ་གིས་ཨ་ནི་ལག་ལེན་དུ་འཁེལ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ད་ང་ཚོ་ཕྲུ་གུ་གི་བཟང་སྤྱོད་སྐོར་བསླབ་པ་ཡིན་ན་ཨ་ནི་ལག་ལེན་ཅིག་སྤྱི་ཚོགས་ནང་སླེབས་དུས་ཨ་ནི་ལག་ལེན་འཁེལ་ཆོག་ཆོག་ཅིག་རང་བཞིན་གྱིས་དེ་བཟང་སྤྱོད་དེ་མ་ཉམས་པ་ཅིག་ཡོང་ས་རེད། དེ་འདྲའི་འདྲ་བོ་ཅིག་ང་རང་བསམ་བློ་ནང་འཁོར་གྱི་འདུག་ར། གལ་སྲིད་ཆུང་དུས་ནས་ཅིག་བཟང་སྤྱོད་བསླབ་ཨ་ནི་ང་ཚོ་རྒན་པ་གིས་ལག་ལེན་འཁེལ་ནས་མ་བཏང་ན་མ་འོངས་པ་སྤྱི་ཚོགས་ནང་སླེབས་དུས་ཨ་ནི་བཟང་སྤྱོད་དེ་ཅིག་རྒྱུན་འཁྱོངས་ཅིག་ཡོང་ས་མ་རེད་བསམ་པའི་དེ་འདྲ་བསམ་བློ་ཅིག་འདུག་ཨ་ནི་སྐུ་ངོ་ལ་འདིའི་སྒང་ལ་དགོངས་གཞི་ག་རེ་ཡོད་ན་གསུང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་། རེད། ད་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཀྱི་ཐོག་ནས་ང་ཚོ་ད་ལྟ་ཐབས་ཇུས་ཀྱི་འཆར་འགོད་ཚོགས་ཆུང་བཙུགས་ཀྱི་ཡིན་ཟེར་ཡ་དེ་འགན་གཙོ་བོ་དང་འདི་ནང་ལོགས་ལ་ཚོགས་མི་འདི་ག་དེ་བོད་པ་རང་ཡིན་དགོས་ཀྱི་རེད། བོད་པ་རང་དགོས་ཡ་རེད། ད་འདི་ལ་ཡ་སློབ་སྟོན་བྱེད་ཡ་དང་ཡང་གྲོས་བསྡུར་བྱེད་དགོས་ས་དང་དེ་ཚོ་ཡང་ཕྱིའི་མི་རིགས་ཡོང་སྲིད་ཀྱི་རེད། ད་འདི་ཁོ་ཐབས་ཇུས་ཚོགས་ཆུང་གི་ཕྱི་ལོགས་ལ་ཡོད་མཁན་གྱི་ང་ཚོ་ཅིག་ཀོན་སལ་ཊི་བྱེད་ས། ཅིག་གི་རྒྱ་ནག་གི་སྐོར་ལ་ཡང་རྒྱལ་ཁབ་མི་འདྲ་མི་འདྲ་གི་ལྟ་ཚུལ་མཐོང་ཚུལ་མི་འདྲ་བ་དེ་འདྲ་ཡོད་པ་དེ་ཚོ་གི་ཡང་ང་ཚོ་ཚུར་གནས་ཚུལ་སྤུངས་ཡ་དང་དེ་ཚོ་སྒང་ལ་གཞན་པ་ནས་ཕན་ཐོགས་ག་རེ་ལེན་ཐུབ་དགོས། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་རང་ནང་ལོགས་ལ་ཐབས་ཇུས་ཚོགས་ཆུང་གི་གཏན་འཇགས་ཀྱི་ཚོགས་ཆུང་ནང་ལ་མེད་པ་ཡིན་ནའི་ཡང་བོད་པའི་ནང་ལོགས་ལ་ཡ་ཅིག་རྒྱ་ནག་ལ་རྟོག་ཞིབ་བྱེད་མཁན་དང་དེ་འདྲའི་ད་དེང་སང་སློབ་སྦྱོང་ཡོད་མཁན་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཚོ་གིས་སློབ་སྟོན་ད་རྒྱལ་ཁབ་གཞན་གྱི་མི་རིགས་ཙམ་གྱིས་མ་ཡིན་པའི་གི་བོད་པའི་ནང་ལོགས་ལ་མཁས་པ་དང་ཉམས་མྱོང་ཡོད་མཁན་དང་དེ་ཚོའི་ཐོག་ལ་ང་ཚོ་གིས་བྱེད་ཀྱི་རེད་ཟེར་ཞུ་ཡ་ཡིན། ཚོགས་ཆུང་ཁོ་རང་ནང་ལོགས་ལ་བོད་པ་རང་ཡོང་གི་རེད་ཟེར་ནས། ད་བཟང་སྤྱོད་སྐོར་འདི་ངས་ཞུ་ཡ་འདི་རེད། ད་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་བཟང་སྤྱོད་ཀྱི་སློབ་སྦྱོང་འདི་གཞི་རིམ་གྱི་ནས་ད་བསླབ་དགོས་ཀྱི་ཡོད་རེད། དེ་ནང་ནས་བྱས་ནས་ཕྲུ་གུ་གི་སེམས་ཁམས་ཟེར་ཡ་དང་དེ་ཚོ་ཚང་མ་ལོ་ཕྲུ་གུ་ལོ་3་4་5་ནས་བག་ཆགས་དེ་བཟོ་ཡོང་གི་ཡོད་རེད་བ། བྱས་ཙང་ཅིག་གཞན་ལ་འཚེ་བ་མ་བྱེད་ཡ་ཟེར་ཡ་དང་ཨ་ནི་ཅིག་གཞན་ཕན་གྱི་བསམ་བློ་འཁྱེར་ཡ་དང་དེ་ཚོ་གྲས་ཀ་བསླབ་བསྡད་ཀྱི་ཡོད་རེད་དེ། ད་ཡིན་ནའི་རྒན་པ་རྒན་པ་ཆགས་འགྲོ་དུས་ཙམ་པ་སྤྱི་ཚོགས་འདྲ་མི་འདྲ་ནང་སླེབས་དུས་ཙམ་པ་ཨ་ནི་སོ་སོའི་ཁེ་ཕན་རྐྱང་རྐྱང་ལ་བསམ་བློ་བཏང་ནས་བསྡད་དུས་ཙམ་པ་ལ་ཨ་ནི་གཞན་ཕན་གྱི་བསམ་བློ་དེ་བརླག་འགྲོ་ཡ་དང་སྤྱི་ཚོགས་ནང་ལ་མིག་དཔེ་ཚད་དང་ལྡན་པ་སྟོན་མ་ཐུབ་ཡ་གི་གནས་སྟངས་དེ་ད་ཡོང་བསྡད་ཀྱི་འདུག་ད་དེ་ང་རང་ཚོ་རྒན་པ་ཚོས་ཀྱི་མར་བཤད་མཁན་ཚོ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལ་མིག་དཔེ་བཟང་པོ་སྟོན་དགོས་ཡ་དེ་ད་ལྟ་ཁྱེད་རང་གསུངས་པ་དང་རང་རེད། ང་ཚོས་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བཟང་སྤྱོད་བསླབ་དགོས་རེད་ལབ། ང་རང་ཚོ་རྒན་པ་ཚོས་ཀྱི་མར་མིག་དཔེ་སྟོན་ཡ་དེ་སྤྱི་ཚོགས་ནང་ལོགས་ལ་ཕན་མ་ཐོགས་ཡ་དང་རྙོག་དྲ་སློང་ཡ་དེ་ནི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་འགྲིག་ག་ཡོད་མ་རེད་བ། ད་འདི་ཚང་མས་ཀྱི་ཚབ་བྱས་ནས་ངས་ཞུ་ཐུབ་ཡ་ཡོད་མ་རེད། ཡིན་ནའི་ང་རང་གི་ཆ་ནས་བཞག་པ་ཡིན་ན་ད་ལྟ་འོས་བསྡུ་ལས་རིམ་འདི་ནང་ལོགས་ལ་ཡིན་པ་ཡིན་ན་ད་སྤྱི་ཚོགས་དུམ་བུ་འགྲོ་ཡ་གི་གནས་སྟངས་དེ་འདྲ་ཁྱོན་ནས་རང་ཆ་ཤས་བླང་གི་མེད་ཟེར་ནས། དཔེར་ན་སྲིད་སྐྱོང་གི་འོས་མི་ནང་ལོགས་ལ་བགྲོ་གླེང་བྱེད་ཡ་ཚོ་ཡིན་པ་ཡིན་ནའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་འདི་སྤྱི་ཚོགས་ནང་དུམ་བུ་འགྲོ་ཡ་གི་ཉེན་ཁ་ཤུགས་ཆེན་པོ་འདུག་ག་རེ་ཟེར་ན་གཅིག་གིས་ཧམ་པ་བཤད་ཡོང་དུས་ཙམ་པ་ལ་ད་འདི་ཁྱེད་རང་གི་འདི་བདེན་པ་མ་རེད་ཟེར་ནས་ཕར་གསལ་བཤད་མ་བྱས་ན། ཕར་ཕྱོགས་དེ་ག་ཧམ་པ་བཤད་ཡོང་དུས་ཙམ་པ་ལ་ད་འདི་བདེན་པ་ཆགས་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་ཁྲིམས་ཁང་ནང་སླེབས་པ་དང་གཅིག་པ་རེད་འདུག་བ། དེ་འདི་འདྲ་བྱེད་ཡོང་དུས་ཙམ་པ་ཨ་ནི་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ད་ཁོས་ང་ཚོ་འདི་ལ་སྡུག་ཅག་ལབ་སོང་ཟེར་ཨ་ནི་ཕར་ཚུར་མ་མཐུན་པ་ཆགས་བྱས། དཔེར་ན་ད་ལྟ་སང་ཉིན་གནངས་ཉིན་ཏ་རིག་12་ཉིན་མོ་དེ་ལ་ཁེ་ན་ཌ་འདི་བ་ནས་ཁོང་ཚོ་བགྲོ་གླེང་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་སྲིད་སྐྱོང་འོས་མི་ཚོ་མཉམ་དུ་བགྲོ་གླེང་ཚོགས་ཀྱི་ཡིན་ཟེར་གྱི་འདུག་ད་དུང་གཞན་པ་ཁ་ཤས་ཀྱིས་ང་ལ་འདི་བྱེད་རོགས་གྱིས་ཟེར་གྱི་འདུག་ང་དེ་ཚོ་རྩ་བ་ཉིད་ནས་བཅར་ཐུབ་ས་མ་རེད། ང་དམ་བཅའ་བཞག་ཚར་བ་ཡིན། དམ་བཅའ་མ་བཞག་སྔོན་ནས་ང་བསམ་བློ་མང་པོ་བཏང་གི་ཡོད། ད་ལྟ་ཡིན་པ་ཡིན་ན་ངས་འོས་བསྡུ་ལས་རིམ་འདིའི་ཐོག་ལ་རྣམ་པ་ཚོ་ཁྱེད་རང་ཚོ་སུ་གཅིག་ལ་ངས་ཁ་པར་ད་འཛམ་བུ་གླིང་འདི་ནང་ལ་བོད་པ་ཡོད་རྒྱུ་ནང་ལ་མི་གཅིག་ལ་ཁ་པར་བཏང་ནས་ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཨ། ཁྱེད་རང་ཚོ་གི་འདི་དང་འདི་བྱེད་ཤོག་ཨ། མི་གཞན་པ་ཅིག་ལ་འདི་འདྲ་བཤད་ཤོག་ཨ། མི་གཅིག་མེད། ད་མི་གཅིག་ད་རིང་ངས་འོས་བསྡུ་ལས་རིམ་འདི་སྒང་ལ་མིག་དཔེ་ཅིག་སྟོན་ཐུབ་ན་བསམ་ནས། སྲིད་སྐྱོང་འོས་མི་གཞན་པ་ཚོ་ལ་ཚིག་སྡུག་པ་ཅི་ཡང་མ་ལབ་ཡ། ད་ལྟའི་གི་བཀའ་ཤག་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ན་ད་ང་བཤད་དགོས་ཐུག་ཡ་གི་གནད་དོན་མ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན་ང་རྩ་བ་ཉིད་ནས་བཤད་གི་འདོད་པ་མེད་ཟེར་ནས་ཞུ་བསྡད་འདུག་ཚང་མ་ལོ། ཅིག་མ་འོངས་པ་ང་ཚོ་མིག་དཔེ་འདྲ་ཞིག་སྟོན་ཐུབ་ན། ང་རང་འོས་མི་ཅིག་ཡིན་པའི་ཆ་ནས་ཨ་ནི་སྤྱི་ཚོགས་ཀྱི་འགན་འཁྱེར་དགོས་ཡ། ད་ལྟ་ཡིན་པ་ཡིན་ནའི་རེད། མ་འོངས་པ་ཡིན་པ་ཡིན་ནའི་རེད། གང་ལྟར་སྤྱི་ཚོགས་ནང་ལོགས་ལ་དུམ་བུ་འགྲོ་ཡ་གི་གནས་སྟངས་སྒང་ལ་ང་ཆ་ཤས་རྩ་བ་ཉིད་ནས་བླང་གི་མེད་ཟེར་ནས་ཅིག་བཤད་ཀྱི་ཡོད། ད་ལྟ་མང་ཚོགས་ལ་འགན་འཁྱེར་བའི་སྐབས་རེ་ཡིན་ནའི་ད་ལྟ་ང་འདི་འོས་ཐོབ་ཡ་གཅིག་པོ་གི་ཆེད་དུ་ཞུ་གི་མེད། ད་ལྟ་བར་དུ་ངས་བདུན་ཕྲག་རེ་རེ་རེ་སྐད་ཆ་བཤད་ཞུ་གི། བརྒྱ་ཆ་70་ཐམ་པ་དེ་ངས་ག་རེ་བྱས་ནས་བྱེད་ཀྱི་ཡིན་ཟེར་ཡ་དེ་གི་རྒྱབ་ལྗོངས་དེ་འགྲེལ་བཤད་རྒྱག་གི་ཡོད། རྒྱབ་ལྗོངས་དེ་འགྲེལ་བཤད་རྒྱག་པའི་རྒྱུ་མཚན་ལ་བརྟེན་ནས་ད་རྣམ་པ་ཚོ་ཏོག་ཙམ་དགུང་ལོ་བགྲེས་པ་ཕེབས་མཁན་དང་སྤྱི་ཚོགས་ནང་འགན་འཁྱེར་མཁན་ཚོ་ང་ཚོ་བོད་པའི་སྤྱི་ཚོགས་གནས་སྟངས་དང་འགྲོ་སྟངས་ཚོ་མང་ཆེ་མཁྱེན་གྱི་རེད་པ། ཡིན་ནའི་ད་གཞོན་སྐྱེས་ད་ལྟ་གསར་དུ་འོས་བླུག་མཁན་དང་ད་ང་ཚོ་སྤྱི་ཚོགས་ནང་དོ་སྣང་གནང་མཁན་ཚོ་གནས་ཚུལ་མང་པོ་མཁྱེན་གྱི་མེད་དུས་ཙམ་པ་འདི་ཚོ་མཁྱེན་པ་ཡིན་ན། དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་ག་འདྲས་བཟོ་དགོས་ཀྱི་རེད་ཟེར་ན། ཧྲ་ཏག་ཏག་བཟོ་ཡས་ལ་ཆ་རྐྱེན་འདི་འདྲས་འདི་འདྲས་ཚང་དགོས་ཀྱི་འདུག་ཆ་རྐྱེན་འདི་འདྲས་ཚང་ཡ་ལ་ཨ་ནི་ངས་འདི་བྱེད་ཀྱི་ཡིན་ཟེར་ཡ་དེ། ངས་བྱེད་ཀྱི་ཡིན་ཟེར་ཡ་དེ་བརྒྱ་ཆ་30་མ་གཏོགས་ཡོད་མ་རེད། ཚང་དགོས་ཡ་དེ་ངས་བརྒྱ་ཆ་60་70་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་མི་མང་ནང་ལོགས་ལ་གོ་རྟོགས་སྤེལ་ཡ་དེ་གལ་ཆེ་ཡ་ཅིག་བརྩིས། ང་རང་ལ་འོས་རག་ཡ་དེ་ངས་གལ་ཆུང་བ་བརྩིས་བྱས་འགྲོ་གི་ཡོད་རེད། ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱེད་རང་དཔེ་དེང་སང་པོ་རོ་ཕེ་སར་ནང་བཞིན་བྱེད་ཀྱི་འདུག་ཁྱོད་ཟབ་སྦྱོང་འདྲ་པོ་དེ་འདྲ་སྤྲད་ཀྱི་འདུག་འགྲེལ་བཤད་རྐྱང་རྐྱང་རྒྱག་མ་སོང་། འདི་ལ་ཕན་ཐོགས་བྱུང་ཟེར་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲས་ཡང་ང་བརྙས་རྩ་ནས་བཤད་མཁན་དེ་འདྲས་ཡོད་རེད། དེ་ཚོ་བཟང་སྤྱོད་རང་གི་ཐོག་ནས་ད་རིང་གི་གོ་སྐབས་འདི་བླངས་ནས་ང་ལ་མི་མང་གིས་འགན་བསྐུར་ན་ནི་ངས་ལྷག་བསམ་རྣམ་དག་གིས་ང་ད་ལྟ་ཞུ་བཞག་རྒྱུ་དེ་ག་དེ་ངས་ལག་ལེན་བསྟར་གི་རེད། འདི་ནང་ལོགས་ལ་ངས་བྱེད་མ་ཐུབ་ཡ་དེ་འདྲས་རྩ་བ་ཉིད་ནས་བཤད་ཀྱི་མེད། ཁྱེད་རང་ཚོ་དཔེར་ན་མི་100000་ངས་ཕྱི་རྒྱལ་བཏང་གི་ཡིན་ཟེར་ཡ་འདྲ་བོ་དེ་ན་ང་རྩ་བ་ཉིད་ནས་བཤད་ཐུབ་ཀྱི་མ་རེད། ཡིན་ནའི་ངས་གང་བྱེད་ཐུབ་པ་དེ་ངས་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་དེ་ངས་ཞུ་གི་རེད། རེད་བ། དེ་མ་གཏོགས་གཅིག་གིས་མ་འོངས་པ་ཁྱེད་རང་ཚོ་ང་ཁྱེད་རང་སྔས་མ་ཁས་ལེན་འདི་བྱས་ཡིན་པ་ད་ག་རེ་བྱས་སོང་ཟེར་ཡ་དེ་ཚོ་ང་རྒྱུ་མཚན་ལྡན་པའི་གི་ང་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས་གཅིག་གིས་ད་དེ་དུས་ང་འོས་ཐོབ་ཡ་གི་ཆེད་དུ་ངས་ཧམ་པ་བཤད་ཡིན་ཟེར་ན་ད་ལག་ད་ཡ་ཡོད་མ་རེད་བ། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ཡག་པོ་ཅིག་བཞག་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ང་སོ་སོའི་ངོས་ནས་འགན་འཁྱེར་དགོས་ཡ་དེ་སོ་སོ་ནས་རྩིས་བྱས་ཨ་ནི་གཡས་གཡོན་ཚང་མ་ནང་འདུག་སེ་མར་ཁྱབ་ཐུབ་པ་ཡིན་ན་འདི་ཡོད་རེད། དེ་ཡིན་དུས་ང་ཚོ་གི་ཕ་མ་ཚོ་ཡིན་པ་ཡིན་ནའི་སྤུ་གུ་ཆུང་ཆུང་ནས་བྱས་ནས་ཨ་ནི་ཅིག་བཟང་སྤྱོད་ཀྱི་བསླབ་བྱ་བསླབ་ཡ་དེ་ང་ཚོ་ནང་པའི་ཆོས་ནང་ལ་ཡོད་རེད་ཟེར་ནས་ཞུ་ཡ་དེ་རེད་མ་གཏོགས། ང་ཚོ་ནང་པ་ཡིན་པ་རྒྱུ་མཚན་ལ་བརྟེན་ནས་ཚང་མ་ལོ་བཟང་སྤྱོད་ཚད་ལྡན་པ་ཞིག་བྱེད་ཀྱི་ཡོད་རེད་ཟེར་ནས་ཡང་དེ་ངས་ཞུ་ཐུབ་ཀྱི་མ་རེད་བ། དཔེ་ཆ་ལྟ་མཁན་ཚོ་ནང་ལོགས་ལ་བཟང་སྤྱོད་མ་ལྡན་པ་དེ་འདྲ་ཡོང་གི་ཡོད་རེད་བ། ཁོ་ཉམས་ལེན་གྱི་ཐོག་ནས་ཏག་ཏག་མ་བསྡད་དུས་ཙམ་པ་ཁོ་ཡི་བྱས་ཙང་ནང་ཆོས་ཡིན་པ་ཡིན་ནའི་དཔེ་ཆ་ཤེས་པ་ཙམ་གྱིས་ཕན་གྱི་མ་རེད། ད་ཉམས་ལེན་གྱི་ཐོག་ལ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་གལ་ཆེན་པོ་རེད་ཟེར་ཡ་འདི་བྱས་ནས་ཞུ་གི་ཡོད། ནའོ། དངོས་གྲུབ་ལགས། སྐུ་ངོ་ལ་བཀའ་དྲིན་ཆེ། དངོས་གྲུབ་འཕྲིན་ལས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེའི་རྗེས་ལ་སྐལ་བཟང་དབྱངས་འཛོམས་ལགས་ཀྱིས་སྐུ་ངོ་ལ་དྲི་བ་ཕུལ་རོགས་གནང་ཞུ་ཡ་ཡིན། སྐུ་ངོ་ལགས་ཁམས་བཟང་། ཁམས་བཟང་། ངའི་མིང་ལ་སྐལ་བཟང་དབྱངས་འཛོམས་ཟེར་ཡོད། ངའི་ལ་དྭགས་ས་གནས་ནས་ཡིན། ཨ་ནི་ངས་སྐུ་ངོ་ལ་བཀའ་འདྲི་ཞུ་རྒྱུ། ད་ད་ལྟ་བར་དུ་ར་ད་ཆོལ་ཁ་ཆོས་ལུགས་ཀྱི་མཐུན་སྒྲིལ་འདི་ང་ཚོ་སྤྱི་ཚོགས་ནང་ཡག་ཐག་ཆོད་ཡོད་ར། ད་ད་འདོད་ནས་ལས་ཞུ་གོ་ད་སྐུ་ངོ་ལགས་སྲིད་སྐྱོང་ཕེབས་པ་ཡིན་ན། ཆོས་ལུགས་ཆོལ་ཁ་ཆོས་ལུགས་དེ་གས་དེ་མཐུན་སྒྲིལ་དང་ད་རྡོག་རྩ་གཅིག་སྒྲིལ་ཡག་གཏིང་ཟབ་རུ་ཡོང་ཡ་ཆེད་དུ་ཨ་ནི་སྐུ་ངོ་ལགས་ཀྱིས་དེའི་ཐོག་ལ་ཡ་དགོངས་འཆར་འདྲ་ཡོད་ན་ཅིག་གསུངས་གནང་དང་། ད་ཆོས་ལུགས་ཀྱི་གནས་བབ་འདི་ད་ལྟ་ང་ཚོ་མ་མཐུན་པ་དེ་འདྲའི་དམིགས་བསལ་གང་ཡང་མཐོང་གི་མི་འདུག་ག་རེ་ཟེར་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཀའ་གནང་གི་རེད། སྔས་མ་ང་ཚོ་བོད་རང་བཙན་ཡིན་པའི་སྐབས་ལ་ཡིན་པ་ཡིན་ནའི་ཆོས་བརྒྱུད་དབུ་ཁྲིད་རྣམ་པ་ཚོ་ད་ལྟ་ང་ཚོ་དེ་འདྲའི་འཛོམས་ཡ་ནང་བཞིན་ཅིག་ཡོང་གི་ཡོད་མ་རེད་བ་ཟེར་ནས་བཀའ་གནང་གི་རེད། ད་བཙན་བྱོལ་ལ་སླེབས་ནས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཨ་ནི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ཁོང་རྣམ་པ་ཚོ་གིས་འདི་ལ་དབུ་དཔུང་འདེགས་ཞུས་ནས་ད་ཆོས་བརྒྱུད་ནང་ཁུལ་ལ་ཡ་ད་སྔས་མ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ལྟ་གི་ཡིན་ན་ཆོས་བརྒྱུད་ནང་ལོགས་ལ་རྙོག་དྲ་མང་པོ་ཡོད་རེད། དེ་ཚོ་དྲན་ག་དེ་ད་ཕར་ཞི་འཇམ་བྱས་ཨ་ནི་ཅིག་ཆོས་བརྒྱུད་ནང་ཁུལ་ལ་ཡ་ང་ཚོ་ཅིག་དམ་ཚིག་ཡག་ཐག་ཆོད་ཆགས་བསྡད་ཡོད་རེད། འདི་བྱས་ཙང་ངས་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཁ་སང་ངས་འགྲེལ་བཤད་ཞུས་ཡོད། ཆོས་བརྒྱུད་ནང་ཁུལ་ལ་ང་ཚོ་ད་ལྟའི་ཅིག་འབྲེལ་བ་དམ་ཟབ་དང་གོང་འཕེལ་ཡོང་ཡག་གི་དེ་འདྲའི་ལས་གཞི་ག་རེ་ཡིན་པ་ཡིན་ནའི་འདི་གའི་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་མཐུན་རྐྱེན་ག་རེ་སྦྱར་དགོས་ཡིན་ན་སྦྱར་གི་ཡིན། འདི་ང་ཚོ་བོད་པའི་གི་ས་དགེ་བཀའ་རྙིང་བོན་དང་བཅས་པའི་གི་ཆོས་བརྒྱུད་ནང་ཁུལ་གཅིག་པོ་གི་མཐུན་སྒྲིལ་མ་ཡིན་པ། ཨ་ནི་ལུང་པ་གཞན་པའི་གི་ཨ་ནི་ག་ཚོད་ད་ཆོས་བརྒྱུད་ཆོས་ལུགས་གཞན་པ་འདི་ཚོ་མཉམ་དུ་འབྲེལ་བ་བཟོ་ཡ་འདི་ཚོ་གང་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་ད་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་ནང་ལོགས་ནས་གཉིས་པ་དེ་ཆགས་ཀྱི་ཡོད་དུས་ཙམ་པ་འདིའི་སྒང་ལ་ཡང་ང་ཚོ་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་ན་སྦྱར་གི་ཡིན། དགོན་སྡེ་ཁག་དང་དེ་ཚོ་ནང་ལོགས་ལ་ང་ཚོས་ཀྱི་ཅིག་གི་འཛིན་སྐྱོང་དང་དེ་ཚོ་གྲངས་ཀ་དགོན་སྡེ་སོ་སོ་སོའི་གི་ཐུགས་འགན་བཞེས་ནས་ད་ལོ་བརྒྱ་ཕྲག་གི་འགྲོ་སྟངས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ཡིན་ནའི་རེད། ད་ང་ཚོ་བླ་ཆེན་རྣམ་པ་ཀརྨ་པ་རིན་པོ་ཆེ་ཡིན་ནའི་རེད། ཨ་ནི་རྙིང་མའི་གི་བླ་ཆེན་རིམ་པ་ཕེབས་བཞག་པ་དང་ བོན་པོའི་གི་བླ་ཆེན་རིམ་པ་ཕེབས་བཞག་པ་དེ་ག་ཚང་མ་ལ་དངོས་གནས་དྲང་གནས་ད་དབུ་ཁྲིད་མཁན་གྱི་དབུ་ཁྲིད་རྗེས་སུ་འཇུག་མཁན་ཚོ་གི་རྗེས་སུ་ཏག་ཏག་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་ཆོས་བརྒྱུད་དཀའ་ངལ་དེ་ཤུགས་ཆེན་པོ་ཡོད་མ་རེད། ད་ཆོལ་ཁའི་དཀའ་ངལ་ཚོ་ང་ཚོ་ལོ་རྒྱུས་ཀྱི་གནས་བབ་ལྟ་དགོས་རེད་ཟེར་ནས་ངས་མང་པོ་ཅིག་ཞུ་བསྡད་ཡ་འདི་རེད། ད་བྱས་ཙང་ང་ཚོ་ལོ་རྒྱུས་ཀྱི་གནས་བབ་ལྟ་བའི་ཐོག་ནས་ཨ་ནི་ལོ་རྒྱུས་ཆ་ཚང་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་ང་ཚོ་ཆོལ་ཁའི་དཀའ་ངལ་འདི་ག་འདྲས་བྱས་ནས་ཡོང་གི་འདུག་མིའི་གི་བསམ་བློ་འདི་ཚོ་ག་འདྲས་འཁྱེར་གྱི་འདུག་དེ་ཚོ་ལྟ་ན་ཨ་ནི་ང་ཚོ་རང་བཞིན་གྱིས་ཨོ་གཅིག་གིས་འདི་བཤད་ཀྱི་ཡོད་ན་འདི་ལ་ཨོ་ཁོ་རང་རྒྱབ་ལྗོངས་འདི་འདྲ་གཅིག་གི་གནས་སྟངས་དེ་འདྲ་གཅིག་གི་འོག་ནས་བཤད་ཀྱི་ཡོད་རེད་ཟེར་ནས་ང་ཚོ་བཟོད་བསྲན་བྱས་ཏེ་ཤུགས་ཆེ་རུ་འགྲོ་གི་རེད། དེ་ཡིན་དུས་ང་ཚོ་ཆོལ་ཁ་ནང་ལོགས་ལ་རྙོག་དྲ་འདི་ག་རེ་བྱས་ནས་ཡོང་གི་འདུག་ག་འདྲས་ཡོང་གི་འདུག་ཟེར་ཡ་དེ། ད་དཔེར་ན། འོས་བསྡུ་གི་སྐབས་ལ་ཆོལ་ཁ་གཅིག་གི་མི་གཅིག་ལངས་ཀྱི་ཡོད་དུས་ཆོལ་ཁ་གཞན་པ་གཅིག་གི་མི་ལངས་པ་ཡིན་ན་ད་འདི་ཁྱེད་རང་གི་ལངས་ནས་འགྲིག་གི་མི་འདུག་ཟེར་ན་ང་ཚོ་དམངས་གཙོའི་གི་ལྟ་བ་དང་མཐུན་གྱི་ཡོད་མ་རེད་བ། དེ་ཚོ་དྲན་ཁ་བྱས་པ་ཡིན་ན་ཆོ་མེད་རྒྱུ་རེད། དེ་མ་ཡིན་པའི་གི་ང་ཚོ་ཆོལ་ཁ་ནང་ལོགས་ལ་མ་མཐུན་པ་དེ་ཚོ་དཔེར་ན་ས་ཆ་གཅིག་ཆོལ་ཁ་འདིའི་རེད། ས་ཆ་འདི་ཆོལ་ཁ་གཞན་པ་རེད་ལབ་ཡ་གི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་དྲན་ཁ་དེ་ངས་ཆོ་མེད་རྒྱུ་རེད་ཟེར་གྱི་ཡོད། ང་ཚོ་ས་ཆ་འབའ་ར་གང་ཅི་མེད་བ། ས་ཆ་འབའ་ར་གང་ཅི་མེད་པ་ཅིག་ལ་ཡ་ས་ཆ་འདི་མདོ་སྟོད་ཀྱི་རེད། ས་ཆ་འདི་དབུས་གཙང་གི་རེད། ས་ཆ་འདི་མདོ་སྨད་ཀྱི་རེད་ཟེར་ཡ་ཚོ་ང་ཚོ་བཤད་ཆོག་ཡོད་མ་རེད། དོན་ངོ་མ་འདི་རྒྱ་ནག་གི་སྲིད་བྱུས་ག་རེ་ཟིན་གྱི་འདུག་བོད་ནང་ལོགས་ལ། རྒྱ་ནག་བོད་ནང་ལོགས་ལ་རྒྱ་མི་རིགས་ཡ་ག་བ་ག་བ་ག་བ་ནས་མང་རུ་ཡོང་གི་འདུག་འདི་ལ་ང་ཚོ་ཁ་གཏད་བཅག་དགོས་རེད་མ་གཏོགས་ཅིག་ང་ཚོ་བོད་པ་ས་ཆ་གང་འབའ་ར་གང་མེད་པ་ཅིག་ལ་ཡ་རྩོད་པ་རྒྱག་དེ་ནས་ཕན་ཐོགས་ཡ་ཡོད་མ་རེད། འདི་ཚོ་དྲན་ཁ་དེ་ང་ཚོ་གི་གོ་རྟོགས་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་ཆོལ་ཁ་ནང་ལོགས་ལ་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། མི་ཡིན་པ་ཡིན་ནའི་སུ་ཡག་ག་འཇོན་གྱི་ཡོད་པ་ཡིན་ནའི་དཔེར་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡག་ག་འཇོན་གྱི་ཡོད་དུས་ཙམ་པ་ལ་ང་ཚོ་དེ་དུས་ཚང་མ་ལོག་ཆོལ་ཁ་ཚང་མ་ལོག་གིས་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་རྒྱབ་སྐྱོར་གནང་བ་རེད་བ། ཞབས་ཕྱི་ཞུས་པ་རེད་བ། དེ་འདྲའི་ནང་བཞིན་བྱས་བསྡད་པ་ཡིན་ན་ང་ཚོ་རྙོག་དྲ་ཡོང་དགོས་ཡ་ཡོད་མ་རེད། ཡིན་ནའི་དེ་ཆོལ་ཁ་རྙོག་དྲ་མ་ཡོང་ཡ་དེ་གཙོ་བོ་ང་ཚོ་འགོ་ཁྲིད་མཁན་ཚོ་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ་ཆོལ་ཁའི་རྙོག་དྲ་མ་ཡོང་ཡ་ད་ངས་ད་ཐེངས་མ་མང་པོ་ཞུས་ཚར་ཡིན། དཔེར་ན་ང་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་ཆོལ་ཁའི་གི་སྤྱི་འཐུས་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཡོད་རེད། ང་ཚོ་རྙོག་དྲ་གང་ཡང་མེད། ག་རེ་ཟེར་ན་བོད་སྤྱི་པའི་གི་ལས་ཀ་བྱེད་ཡ་རང་སྒང་ལ་ང་ཚོ་རྦད་དེ་དུས་ཚོད་བཏང་བཞག་དུས་ཙམ་པ་ལ་ཨ་ནི་རྙོག་དྲ་བཤད་ཡ་གི་དུས་ཚོད་མི་འདུག་བ། བྱས་ཙང་ང་ཚོས་ལས་ཀ་བྱེད་ཡ་དེ་ལྷག་བསམ་རྣམ་དག་གི་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་པ་ཡིན་ན་གཞན་པ་གི་སྐྱོན་འཛུགས་བྱེད་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད་བ། མི་གཅིག་གི་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ད་འདོད་སྐྱོན་འཛུགས་བྱེད་བསྡད་པ་ཡིན་ན་ཨ་ནི་འདི་གི་དགོས་པ་དང་དམིགས་ཡུལ་ག་རེ་ཆགས་ཀྱི་ཡོད་མེད་ཨ་ནི་འདི་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་། ངས་འགན་འཁྱེར་བའི་སྐབས་ལ་ངས་ཀྱི་ད་ལྟ་ཆོལ་ཁ་དང་ཆོས་བརྒྱུད་གཅིག་པུ་སྐད་ཆ་མ་རེད། ད་ཆོས་བརྒྱུད་ད་ལྟ་ང་ཚོ་རྙོག་དྲ་ཁོ་རང་ཡོད་མ་རེད། ཨ་ནི་ཆོལ་ཁའི་གི་གནས་ཚུལ་ཡིན་པ་ཡིན་ནའི་རེད། ད་རང་བཙན་དང་དབུ་མ་དང་ལྟ་བ་ལངས་ཕྱོགས་ཚོ་ཡིན་པ་ཡིན་ནའི་རེད། ངས་ཞུ་ཡས་དེ་རེད། ང་ཚོའི་ནུས་པ་དེ་ཕར་རྒྱ་ནག་ལ་ཕར་ཁ་གཏད་སྤུངས་དགོས་རེད་མ་གཏོགས་ང་ཚོ་ནང་ཁུལ་ལ་སྤུངས་ཡས་དེ་མ་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དཔེར་ན་རང་བཙན་དང་དབུ་མའི་གི་བསམ་ཚུལ་མི་འདྲ་དེ་འདྲ་ཡོང་གི་ཡོད་དུས་ཙམ་པ་ལ་རང་བཙན་བཤད་མཁན་གྱིས་རང་བཙན་ལྟ་གྲུབ་སྲུང་སྐྱོབ་བྱེད་ཡ་དང་། དབུ་མ་བཤད་མཁན་གྱིས་དབུ་མའི་ལྟ་གྲུབ་སྲུང་སྐྱོབ་བྱེད་ཡ་དེ་སོ་སོ་སོ་ལས་འགན་ཡོད་རེད། འདི་བཤད་པ་ཙམ་གཅིག་གིས་གཞན་པ་དེ་ལ་དགའ་གི་ཡོད་མ་རེད་ཟེར་ནས་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་དུས་ཏོག་ཙམ་ཅིག་ང་ཚོ་བསམ་བློ་རྒྱ་ཆེ་སུ་གུ་ཡངས་ཤིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་སོ་སོའི་གི་ལངས་ཕྱོགས་ག་རེ་ཟིན་གྱི་ཡོད་པ་ཡིན་ནའི་ལོ་རྒྱུས་དང་རྒྱུ་མཚན་དང་དངོས་ཡོད་གནས་སྟངས་འདི་གསུམ་ལ་ལྟ་ནས་ལངས་ཕྱོགས་ཟིན་དགོས་རེད་མ་གཏོགས་གཅིག་གིས་གཅིག་གིས་འདི་བཤད་ཀྱི་འདུག་ཟེར་ནས་ཨ་ནི་འདི་རྒྱབ་ལོགས་ལ་འགྲོ་བཞག་པ་ཡིན་ན་ཕན་ཐོགས་ཡོད་མ་རེད། བྱས་ཙང་ང་ཚོའི་མི་མང་ཚོ་གནས་ཚུལ་ཤེས་དགོས་ཀྱི་འདུག་ལོ་རྒྱུས་ཀྱི་གནས་བབ་ཀྱི་ཤེས་དགོས་ཀྱི་འདུག་ཨ་ནི་ད་ལྟའི་དངོས་ཡོད་ཀྱི་གནས་སྟངས་དེ་ཤེས་དགོས་ཀྱི་འདུག་དེ་ཚོ་ཤེས་པ་ཡིན་ན་ཨ་ནི་མི་གཞན་པ་གི་བརྒྱུད་སྐུལ་འོག་ལ་འགྲོ་གི་མ་རེད། ག་ཟེར་ན་སོ་སོ་སོ་ལ་ཡ་ཨོ་མི་དེ་གི་འདི་ལབ་ཀྱི་འདུག་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་འདི་རེད་འདུག་བ། ད་ལྟ་དངོས་ཡོད་གནས་ཚུལ་འདི་རེད་འདུག་བ་ཟེར་ན་ནི་སོ་སོ་སོ་གི་དཔྱད་པ་བྱེད་ཡ་གི་རྣམ་དཔྱོད་ཡོང་གི་རེད་བ། དེ་ཡོང་གི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་སྤྱི་ཚོགས་རྙོག་དྲ་ཡོང་དགོས་ཡ་ཡོད་མ་རེད། ནའོ་དེ་ང་ཚོ་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་ཡ་ཅི་ཡང་ཡོད་མ་རེད། ནའོ། ལགས་སོ། སྐུ་ངོ་ལ་བཀའ་དྲིན་ཆེ། ད་ག་ནང་བཞིན་སྐལ་བཟང་གཡང་འཛོམས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདིའི་རྗེས་ལ་དྲི་བ་ཕུལ་མཁན་ཟླ་བ་དོན་གྲུབ་ལགས་ཡིན། ཟླ་བ་དོན་གྲུབ་ལགས། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། དང་པོ་ངེད་ལ་ཨ་ནི་འདིའི་ཐད་གཏོང་ཐོག་སླེབས་ཡོད་པའི་གི་ཨ་ནི་དྲ་གྲོགས་རྣམ་པ་ལ་རེད། སྲིད་སྐྱོང་གི་འཚམས་འདྲི་དང་ཨ་ནི་དེ་དང་སྦྲགས་ཨ་ནི་སྲིད་སྐྱོང་གི་ཞབས་སྟེགས་ཐོག་ཕེབས་ཐུབ་པའི་ཨ་ནི་རེ་བ་དང་སྨོན་ལམ་ཡོད། ཨ་ནི་ངའི་དྲི་བ་དེ་འདི་ཡིན། ད་གང་ལྟར་ང་རང་ཚོ་བོད་མི་གི་དེ་ང་རང་ཚོ་མི་འབོར་ཅིག་ཡོད་རེད་བ། དེ་གི་མི་གྲངས་དེ་གྲངས་ཉུང་མི་རིགས་འདྲ་བོ་ཆགས་བསྡད་འདུག་ག་ལ། ང་རང་ཚོ་དེ་མི་གྲངས་དེ་སྤེལ་ཐུབ་པའི་གི་མི་གྲངས་དེ་སྤར་ཐུབ་པའི་གི་དེའི་ཐོག་ལ་ཁོང་ལ་ཡང་འཆར་གཞི་ཅིག་ཡོད་ན། ག་རེ་བྱས་ན་ང་ཚོ་མི་རིགས་ཀྱི་ཅིག་མི་རིགས་ཀྱི་རྩ་བ་ཅིག་ཡོད་རེད་བ། ཨ་ནི་དེ་མི་འབོར་ཆགས་བསྡད་འདུག་བ། ཨ་ནི་མི་འབོར་གྱི་གྲངས་དེ་ཉུང་ཉུང་ཡོད་ན་ཨ་ནི་ང་རང་ཚོ་རང་བཙན་སླར་གསོ་རེད། རིག་གཞུང་ཉམས་ གོང་འཕེལ་དང་། ཨ་ནི་དེ་གང་ཅིའི་ཐད་ལ་དཀའ་ངལ་འཕྲད་བསྡད་འདུག་ག་ལ། ཨ་ནི་དེ་ཐོག་ལ་སྐུ་ངོ་ལགས་ཀྱིས་ཨ་ནི་ཅིག་ཐུགས་སྣང་དང་འཆར་གཞི་དང་དེ་འདྲ་ཅིག་ཡོད་པ་ཡིན་ན་ཨ་ནི་སྐུ་ངོ་ལགས་གསུང་རོགས་གནང་ཞུ་ཡིན། མི་འབོར་འཕར་ཡ་དེ་བཟའ་ཚང་ནང་མི་སོ་སོས་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཉལ་ཁང་ནང་ལ་ཡོང་འགྲིག་གི་མ་རེད་ཞེས་ཞུ་གི་རྩེད་མོ་རྩེ་བྱས། ད་འདི་ང་ཚོ་གི་གཞོན་སྐྱེས་ཚོ་གི་བསམ་བློ་བཏང་དགོས་ཡ། སྔས་མ་རྒྱལ་བ་རིན་པོ་ཆེ་གིས་ཅིག་ཞལ་ཤོབ་དང་སྐུ་རྩེད་དང་མཉམ་དུ་ཅིག་གསུངས་སོང་ཨ། ཨ་མ་ལགས་ཅིག་ག་རེ་ཟ་མི་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ནས་བཀའ་གནང་ཡ་འདི་ཚོ་གྲངས་ཀ་འདི། ད་ང་ཚོའི་གི་སྒྲིག་འཛུགས་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། སྤུ་གུ་མང་ང་ཡོད་མཁན་འདི་གའི་འདི་ལ་རང་བཞིན་གྱི་དཔལ་འབྱོར་གྱི་དཀའ་ངལ་ཅིག་ཡོང་གི་ཡོད་རེད། དཔེར་ན་ངའི་ནང་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་སྤུ་གུ་དགུ་ཐམ་པ་རེད་བ། སྔས་མ་དགུ་ཐམ་པ་ཡིན་དུས་ཙམ་པ་ལ་ད་ཆུང་དུས་སྐབས་ལ་དཀའ་ངལ་ཞེ་པོ་ཡོང་གི་འདུག་བ། འདི་གའི་ཚང་མ་ལ་སྤུ་གུ་དགུ་འདི་གའི་ཚང་མ་ཞིང་ཁ་ཨེ་ཀར་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། འདི་བཏབ་ནས་འཚོ་བ་སྐྱེལ་དགོས་ཀྱི་ཡོད་དུས་ཙམ་པ་ལ་འཚོ་བའི་དཀའ་ངལ་ཅིག་ཡོང་གི་ཡོད་རེད། ད་སྤུ་གུ་མང་པོ་ཡོད་མཁན་འདི་གའི་འདི་ལ་གང་ལྟར་སྤུ་གུ་སློབ་གྲྭ་བཏང་ཡ་ཡིན་ནའི་རེད། ཤེས་ཡོན་གྱི་རོགས་རམ་བྱེད་ཡ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཕ་མ་འདི་ལ་དཀའ་ངལ་མ་འཕྲད་ཡ་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་ཟིན་བསྡད་ཡོད་རེད། སྤུ་གུ་གསུམ་ལས་མང་ང་ཡོད་པ་ཡིན་ན་ཨ་ནི་འདི་ལ་ཡ་ཅིག་འཕྲོད་བསྟེན་གྱི་ཐོག་ནས་ཡིན་ནའི་རེད། ཤེས་ཡོན་གྱི་ཐོག་ནས་ཡིན་ནའི་ཅིག་རོགས་སྐྱོར་བྱེད་ཡ་དེ་ད་འདི་འདང་ངེས་ཅིག་འདུག་དང་མི་འདུག་འདི་ལས་ལྷག་ཅིག་བཟོ་དགོས་ཀྱི་འདུག་མི་འདུག་ག་རེ་ཟེར་ན་སྤུ་གུ་མང་པོ་ཡོད་དུས་ཙམ་པ་ལ་འཚོ་བའི་དཀའ་ངལ་རང་བཞིན་གྱིས་འཕྲད་ཀྱི་ཡོད་དུས་ཙམ་པ་ད་འདི་མ་འཕྲད་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་འདི་བོད་མིའི་སྒྲིག་འཛུགས་ཀྱིས་བསམ་བློ་བཏང་ན་མ་གཏོགས་ཅིག་ད་སྤུ་གུ་མང་རུ་བཟོ་ཡ་ལ་བོད་མིའི་སྒྲིག་འཛུགས་ཀྱིས་བྱེད་ཐུབ་ཡ་གང་ཡང་ཡོད་མ་རེད། འདི་གང་ཟག་སོ་སོ་བོད་མི་ཅིག་ཡིན་པའི་ཐོག་ནས་བསམ་བློ་བཏང་དགོས་ཡ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་འདི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་གི་འདི་ཐོག་ནས་ད་ལྟ་བྱེད་བཞིན་པ་འདི་གའི་འདི་འདང་ངེས་འདུག་དང་མི་འདུག་ཨ་ནི་འདི་འདང་ངེས་མེད་པ་ཡིན་ན། ཨ་ནི་འདི་ལ་ཡ་ཅིག་མཐུན་རྐྱེན་འཕར་མ་འདྲ་བོ་ག་རེ་སྦྱར་དགོས་ཀྱི་འདུག་དེ་ཚོ་སྒང་ལ་བསམ་བློ་ཏན་ཏན་ང་ཚོ་ཅིག་འདི་སྒང་ལ་ཡ་བསམ་བློ་བཏང་བྱས་སྲིད་ཇུས་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ང་ཚོ་སྒྲིག་གི་ཡིན། ལགས་སོ། སྐུ་ངོ་ལགས་བཀའ་དྲིན་ཆེ། ཟླ་བ་དོན་གྲུབ་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། འདིའི་རྗེས་ལ་ང་ཚོ་བྱང་ཐང་གི་གནས་སྡོད་ཚེ་རིང་ཕུན་ཚོགས་ལགས་ཀྱིས་འདུག་སྐུ་ངོ་ལ་དྲི་བ་ཕུལ་ཡས་ཡིན། ད་བྱང་ཐང་ལ་དྲ་རྒྱ་མེད་ཙང་ནི་ཁོ་རང་འདུག་སྒྲ་སྒམ་ཕུལ་གནང་གི་རེད་ཞུ་ཡས་སྐུ་ངོ་ལ། ང་ཚེ་རིང་ཕུན་ཚོགས་ལབ་ཀྱི་ཡོད། ང་དེ་རིང་དྲི་བ་བཏང་ཡག་གི་གོ་སྐབས་ཅིག་རག་སོང་། དེ་ཡིན་དུས་སྒང་ལ་སྐུ་ངོ་ལ་བཀའ་འདྲི་ཞུ་ཡ་གཅིག་ལ། ད་ང་ཚོ་བཙན་བྱོལ་ནང་ལ་ཡང་མི་ལོ་མང་པོ་ཞིག་གནས་པ་རེད། གནས་པ་མ་ཚད་ཀྱི་ད་གཞིས་ཆགས་སྲ་བརྟན་སྲ་བརྟན་མང་པོ་ཞིག་ག་ལ་ཨུ་ཚུགས་རྒྱག་གི་ཡོད་རེད། ཚང་མས་ཀྱི་ད་ཨུ་ཚུགས་རྒྱབ་པ་བྱེད་པ་ལ་ད་ལྟ་བཙན་བྱོལ་བོད་མི་གི་གནས་བབ་དང་ཨ་ནི་ང་རང་ཚོ་གི་མི་འབོར་ལ་ཆ་བཞག་ན་ད་གཞོན་སྐྱེས་མང་པོ་ཅིག་སློབ་སྦྱོང་ཚད་དང་ལྡན་པ་ཐོན་བསྡད་ཀྱི་ཡོད་རེད་དེ། ཨ་ནི་ད་ཅིག་ལས་ཀ་བྱེད་ས་ཞེ་དྲག་ཡོད་མ་རེད། ད་མི་གང་གིས་ད་སློབ་སྦྱོང་བྱས་ནས་ད་ལས་ཀ་ནི་རག་ཡ་མི་འདུག་ཟེར་ཡ་གི་མཚམས་དེ་འདྲ་སླེབས་བསྡད་ཡོད་རེད། དེ་དང་འདི་དང་འབྲེལ་བའི་ཐོག་ནས་ཡང་ཨ་ནི་རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཅིག་གིས་ད་ང་རང་ཚོ་པཱ་སི་པོར་བཟོ་དགོས་རེད། ཨེ་ལེག་ཤན་ཀཱར་བཟོ་དགོས་རེད་ཟེར་བྱས་ཤུགས་ཅིག་རྒྱབ་བསྡད་ཀྱི་ཡོད་རེད། ད་དེ་ཤུགས་ཅིག་རྒྱག་ཡོང་དུས་སྒང་ལ་དངོས་གནས་ཁོ་ཚོས་གི་ལབ་ཡ་ལ་ད་དེ་ཚང་མ་འགྲུབ་ཡིན་ན་ཁྱེད་རང་ཚོ་གཞོན་སྐྱེས་ལ་ལས་ཀ་རག་གི་རེད། ཨ་ནི་ཁྱེད་རང་ཚོ་ཐོབ་ཐང་རག་གི་རེད། ཨ་ནི་ཁྱེད་རང་ཚོ་གང་ཅིའི་ཐད་ན་ཨ་ནི་རྒྱ་གར་གྱི་མི་སེར་ཐོབ་ཐང་ཆ་ཚང་རག་གི་རེད་ཟེར་བྱས་མང་པོ་ཞིག་གསུངས་བསྡད་ཡོད་རེད། དེ་ལ་དེ་ཡིན་དངོས་གནས་འདྲ་བོ་འདྲ་ཞིག་མཐོང་གི་འདུག་དེ་ཡིན་དུས་སྒང་ལ་ཡང་ད་ང་རང་ཚོ་བཙན་བྱོལ་གཞུང་གི་ཡང་ཅིག་ད་སྒྲིག་འཛུགས་ཀྱི་ཅིག་ཁ་གསལ་པོ་ཞེ་དྲག་མེད་པ་ཡང་ཏོག་ཙམ་ཅིག་གནས་ཚུལ་དེ་འདྲ་གོ་ཡ་འདུག་བ། ག་རེ་ཟེར་ན་ད་དེ་པཱ་སི་པོར་བཟོ་བ་དང་ཨེ་ལེག་ཤན་ཀཱར་བཟོ་བ་ཡིན་ན་དེ་ནི་ང་རང་ཚོ་བཙན་བྱོལ་ལ་ཐོབ་ཐང་ཅིག་དེ་མར་བཅད་ཀྱི་རེད་ཟེར་མཁན་བཟོ་འདྲ་དེ་རག་གི་མ་རེད་ཟེར་ཡ་དེ་དེ་འདྲ་ཅིག་ཡང་ཁ་གསལ་པོ་མེད་པའི་སྐད་ཆ་ཞིག་བཤད་ཡོད་རེད། དེ་ཡིན་དུས་སྒང་ད་སྐུ་ངོ་སྲིད་སྐྱོང་ཆགས་པ་ཡིན་ན་དེའི་ཐོག་ལ་ཡང་ཨ་ནི་སྲིད་བྱུས་ག་འདྲ་སེམས་ཀྱི་འཆར་སྣང་ག་འདྲ་ཡོད། ཐུགས་སྣང་ན་ད་དེའི་ཐོག་ལ་ཡང་ཤུགས་ག་འདྲ་ཞིག་རྒྱག་གི་སྐྱོན་གྱི་ཡིན། དེ་འདྲ་ཅིག་ང་དྲི་བ་བཀོད་འདོད་བྱུང་སོང་། ཨ་ནི་ལྷག་པར་དུ་ང་རང་ཚོ་བཙན་བྱོལ་ཡོད་པའི་མི་ཚང་མ་དངོས་གནས་ད་ལྟ་མགོ་བདེ་དྲན་འགྲོ་འདྲ་བོ་མེད་པ་བྱས་སྤྱི་སྙོམས་ཁོ་རང་ཚོ་ཆོག་ན་ཆོག་མ་ཆོག་ན་མ་ཆོག་ཁ་གསལ་པོ་ཞིག་བྱུང་བ་ཡིན་ན་ཨ་ནི་ཁོ་བློ་བདེ་བོ་དང་ཅིག་དོགས་ཟོན་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་ག་ཚོད་ཅིག་ཨེ་ལེག་ཤན་དེ་བཟོ་དགོས་རེད་པས། པཱ་སི་པོར་དེ་བཟོ་དགོས་རེད་པས། ད་ག་རེ་ཡིན་ན་ཅིག་ཐེ་ཚོམ་བྱས་ཨ་ནི་དྲི་ཟ་ཞེ་དྲག་མེད་པ་དེ་འདྲའི་གནས་སྟངས་ཆགས་འདུག་གང་ལ་འདིའི་ཐོག་ལ་སྐུ་ངོ་གིས་ཕྱི་གསལ་ནང་གསལ་དང་བསམ་ཚུལ་དང་འདིའི་ཐོག་ལ་སྲིད་བྱུས་ག་འདྲ་འཛིན་གྱི་ཡིན་བྱས་བྱས་ཨ་ནི་བཀའ་འདྲི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། དེ་ཙམ་ཅིག་ཡིན། ད་ཚེ་རིང་ཕུན་ཚོགས་ལགས་དྲི་བ་བཏང་ཤེས་དགོས་དེ་གནད་འགག་འདྲ་བོ་ཅིག་རེད། ད་འདི་ལ་ང་ཚོ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་རེད། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདི་ད་2016གི་ང་ཚོའི་ག་ས་ཡ་གའི་ལྡི་ལི་ལ་ཡ་ འོས་བསྡུ་གི་ལས་རིམ་ད་ལྟ་ཨར་ཝིན་ཀེ་ཇི་རི་ཝལ་ཁོང་ཚོ་ལངས་པའི་སྐབས་དེ་བ་ནས་རེད། དེ་དུས་ནས་བྱས་ནས་ད་ཝོ་ཊར་ཨའི་ཌི་བཟོས་དང་མ་བཟོས་དང་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་ད་མི་སོ་སོས་ཀྱི་བཟོས་དང་མ་བཟོས་དེ་སོ་སོའི་རང་དབང་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐུག་གི་མ་རེད་ཟེར། འདི་སྒང་ལ་ང་ཚོ་བསམ་བློ་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ག་རེ་ཟེར་ན། དཔེར་ན། བོད་མི་ཚང་མ་ལོ་རྒྱ་གར་མི་སེར་བྱེད་པའི་དབང་དུ་བཏང་པ་ཡིན་ན་རྒྱ་ཆེ་ས་ནས་ར། བོད་མི་ཚང་མ་ལོ་རྒྱ་གར་མི་སེར་བྱེད་པ་ཡིན་ན་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་གནང་གི་རེད་ཟེར་ཡ་སྐད་ཆ་དེ་ཡོང་གི་རེད་ད་ང་ཚོ། ད་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་མི་སེར་བཞེས་གནང་པ་ཡིན་ན། དེ་གིས་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་ག་དེ་ལ་གོ་བརྡ་ག་རེ་འགྲོ་གི་རེད། ད་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་མི་སེར་གནང་ཤག་ད་ང་ཚོ་འཐབ་རྩོད་ལ་རེ་བ་ཡོད་ས་མ་རེད། ད་ང་ཚོ་བྱེད་མ་བྱེད་མི་འདུག་ཟེར་ཡ་སུ་རེད་པ། འདི་འདྲས་ཀྱི་གོ་བརྡ་ཅིག་ཕྱིན་པ་ཡིན་ན་ནི། ཨ་ནི་ང་ཚོ་བོད་པའི་འཐབ་རྩོད་ལ་ཡང་གནོད་ཆེན་པོ་ཞིག་སྐྱེལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་འདིའི་ཐོག་ལ་དགོངས་པ་བཞེས་དགོས་ཡ་གཅིག་རེད། གཉིས་ནས། ད་ལྟ་བར་དུ་ང་ཚོ་རྒྱ་གར་ནང་ལོགས་ལ་ཡང་ཅིག་བོད་དོན་གྱི་རྒྱབ་སྐྱོར་འཚོལ་ག་འགྲོ། ད་ང་ལྡི་ལི་ལ་ལོ་བདུན་དང་ཕྱེད་ཀ་ཅིག་མ་གིར་ལས་ཀ་བྱས་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་། ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་མང་པོ་ཅིག་ང་ཚོ་ཐུག་ག་འགྲོ། ཨ་ནི་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་ག་ཚོད་ཚོགས་པ་བཙུགས་ཡས་དང་དེ་ཚོ་ཐོག་ལ་ང་ཚོ་ལས་ཀ་མང་པོ་བྱས་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་གི་ཉམས་མྱོང་དེའི་ཐོག་ནས་བཤད་པ་ཡིན་ནའི་འདྲ་འདུག་གང་ལྟར། རྒྱ་གར་གྱི་ད་ལྟའི་གནས་སྐབས་ལ་ང་ཚོ་རྒྱ་གར་གྱི་ཨ་ནི་འགོ་ཁྲིད་ཀོང་གྷི་རེ་སི་ཡིན་ནའི་རེད། བི་ཇེ་པི་ཡིན་ནའི་རེད། ས་མཱཇ་ཝཱ་དི་ཡིན་ནའི་རེད། ད་པར་ཊི་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་བོད་དོན་སྐོར་ལ་ཞུ་གར་འགྲོ་དུས་ཙམ་པ་ལ་ཚང་མ་ལོག་གི་ང་ཚོ་ལ་ཡ་ཅིག་བརྩེ་སེམས་ཅིག་ཡོད་རེད། རྒྱབ་སྐྱོར་ཤུགས་ཆེ་ཆུང་ག་ག་གནང་མ་གནང་མ་བརྩེ་སེམས་ཅིག་ཡོད་རེད། ད་ང་ཚོ་རྒྱ་གར་གྱི་མི་སེར་བྱས་པ་ཡིན་ན། རྒྱ་གར་གྱི་མི་སེར་བྱས་པ་ཡིན་ན། ཨ་ནི། ད་ལ་དྭགས་ཁྱེད་ཚོ་བསོད་ནམས་གླིང་གཞིས་ཆགས་ལ་ཡ་ཆ་ཚང་མ་རྒྱ་གར་ཆགས་པ་ཡིན་ན་གཞུག་མ་འོས་བསྡུའི་སྐབས་ལ་ཡ་ཁྱེད་རང་ཚོ་ལ་སུན་པོ་བཟོ་ག་མང་པོ་ཡོང་གི་རེད་བ། ད་འོ་བླུག་རོགས་བྱེད་འོ་བླུག་རོགས་བྱེད་ཡོང་གི་རེད་བ། སྔས་མ་ང་མ་གིའི་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ང་ཚོ་རྒྱ་གར་མཉམ་དུ་འབྲེལ་བ་བཞག་དགོས་ཀྱི་ཡོད་དུས་ཡང་ཀཱན་པུར་དུ་བ་ཅིག་ལ་ང་ཚོ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཅིག་གི་བུ་མོ་ཅིག་གི་ཆང་ས་ཅིག་ལ་ཡོང་རོགས་བྱེད་ཟེར་ནས་ང་ཚོ་ཕྱིན་པ་རེད། ད་ལྟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དུ་བ་སྤྱི་འཐུས་ཚོགས་གཙོ་གཞོན་པ་དང་དེ་དུས་ཁོ་རང་ང་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། ཁོ་རང་དང་ཨ་ནི་མན་ཇུ་ཊི་ལ་གི་ས་གནས་འགོ་འཛིན་དང་ཨ་ནི་མན་ཇུ་ཊི་ལ་གི་བརྒྱ་དཔོན་དང་ང་ཚོ་ཚང་མ་ལོ་མོ་ཊ་ཅིག་ནང་བཏང་རྗེས་ཀཱན་པུར་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ཨ་ནི་ལྡི་ལི་གི་ཨི་ལེག་ཤོན་དེ་རན་གྱི་ཡོད་རེད། ཨར་ཝིན་ཀེ་ཇི་རི་ཝལ་ཡར་ལངས་ནས་དུས་ཙམ་པ་ལ། ཁོ་གཉིས་གཉིས་ལ་ཁ་པར་ཞེ་པོ་འབྱོར་གྱི་འདུག་ས་གནས་འགོ་འཛིན་དང་བརྒྱ་དཔོན་གཉིས་ལ། ད་ཨམ་ཨཱ་དམི་གི་ཁ་པར་ཅིག་འབྱོར་གྱི་འདུག་བི་ཇེ་པི་གི་ཁ་པར་ཅིག་འབྱོར་གྱི་འདུག་ཀོང་རེས་ཀྱི་ཁ་པར་ཅིག་འབྱོར་གྱི་འདུག་ད་ཁོང་ཚོ་ཚང་མ་ལ་ཧན་ཇི་ཧན་ཇི་ཌ་ལེ་ག་ཌ་ལེ་ག་ལབ་དགོས་ཀྱི་འདུག་ད་མ་ལབ་རང་ལབ་རོ། ད་འགོ་ཁྲིད་ཚོས་བོད་པའི་གི་ད་ས་གནས་འགོ་འཛིན་དང་བརྒྱ་དཔོན་ཚོ་གི་ག་རེ་བཤད་བཤད་རེད་བསམ་གྱི་ཡོད་ཀྱི་རེད་པ། ཡིན་ནའི་ད་ཨ་ནི་འོས་བླུག་ས་ཁོའི་མན་ཇུ་ཊི་ལ་གི་ང་ཚོའི་སློབ་གྲྭ་དེ་རེད། བསམ་ཡས་གླིང་གི་སློབ་གྲྭ་དེ། ད་ཕ་གི་ལ་འོས་བླུག་དུས་ཙམ་པ་ལ་དགོང་དག་ད་ག་རང་ན་ཧ་གོ་འགྲོ་གི་འདུག་བོད་པ་ཚོ་གི་སུ་ལ་རྒྱབ་སྐྱོར་བྱས་ཡོད་མེད། ཨ་ནི་ད་རྒྱབ་སྐྱོར་བྱེད་ས་ཁོ་ཐོབ་ན་ནི་ཡང་ཁོ་ལོ་བཞི་ལྔ་ཅིག་ང་ཚོ་འགྲིག་གི་རེད། ཁོ་རྒྱབ་སྐྱོར་མུ་མཐུད་རག་བསྡད་ཀྱི་རེད། རྒྱབ་སྐྱོར་བྱེད་ས་ཁོ་མ་ཐོབ་པ་བྱས་གཞན་པ་ཅིག་ཐོབ་པ་ཡིན་ན་ནི་ཁྱོད་ཚོ་ང་ཚོ་ལ་འོས་བླུག་མ་སོང་ཟེར་ནས་ཡང་སྡང་པོ་བྱེད་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ་ལ་ང་ཚོ་བོད་ཀྱི་རྩ་དོན་གྱི་ཐོག་ལ་རྒྱ་གར་ནང་ལོགས་ལ་འབྲེལ་བ་བྱེད་ཡས་ལས་ང་ཚོ་གནས་སྟངས་ག་འདྲས་ཆགས་ས་རེད། རེད་བ། ཨ་ནི་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་འཛུལ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་གི་ཡང་ཕན་དང་གནོད་འདྲ་བོ་ག་འདྲས་སྐྱེལ་ས་རེད། དེ་ཚོའི་བསམ་བློ་བཏང་དགོས་ཡ་ཅིག་ཡོད་རེད། ཨ་ནི་ད་ལྟ་དེ་བ་ཅིག་ལ་དྭགས་བསོད་ནམས་གླིང་ཡིན་ནའི་རེད། ད་ལྟ་ང་ཚོ་གཞིས་ཆགས་ཆེ་ཁག་དེ་ཚོ་ད་ད་ལྟ་ཡིན་ན་ཡང་སྦིར་དང་ཨ་ནི་ཅིག་སིམ་ལ་ཁུལ་དང་ད་ལྟ་སིར་མོར་ཌིས་ཊིག་དང་དེ་ཚོའི་ནང་ལོགས་ལ་ཨུ་ཏར་ཁཱན་ས་ཆ་ཁག་ཅིག་ནང་སྔས་མ་ནས་ང་ཚོ་ད་ས་ཆ་ཉོས་བཞག་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་དེ་ཚོར་སྐྱོན་རང་ཡོད་མ་རེད་དེ། གཞན་པ་ས་ཆ་དེ་གའི་དེ་ཨ་ནི་མངའ་སྡེ་སོ་སོ་སོའི་གི་བོགས་མ་ཐོག་ནས་གནང་བཞག་པ་ཡིན་དུས་ཙམ་པ་ལ། ད་རྒྱ་གར་མི་སེར་ཆགས་པ་ཡིན་ན། ཨ་ནི་ས་ཆ་དེ་གའི་དེ་མུ་མཐུད་ནས་རག་གི་རེད་རག་གི་མ་རེད་ཟེར་ཡ་དེ་ཚོའི་སྒང་ལ་ད་ལྟ་སྲིད་ཇུས་ལངས་ཕྱོགས་གསལ་པོ་ཡོད་མ་རེད་རྒྱ་གར་གཞུང་གི། དེ་ཚོ་མང་པོ་ཅིག་ལ་ཡ་བསམ་བློ་བཏང་དགོས་ཡ་ཡིན་དུས་ཙམ་པ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཐོག་ནས་ཚང་མ་ལོ་རྒྱ་གར་གྱི་མི་སེར་བྱེད་དགོས་རེད་ཟེར་ཡ་དེ་ང་ཚོ་ལབ་ཐུབ་ཡ་ཁག་པོ་ཞེ་པོ་རེད། ད་ཡིན་ནའི་སྒེར་སོ་སོ་སོའི་གི་རྒྱ་གར་མི་སེར་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་འདི་བྱེད་ཆོག་གི་མ་རེད་ཟེར་ལབ་པ་ཡིན་ན་ཡང་འགྲིག་ག་ཡོད་མ་རེད་བ། ཨ་ནི་ཕྱི་རྒྱལ་འགྲོ་མཁན་ད་གིན་དྲི་བ་གཅིག་བཏང་བ་དང་གཅིག་པ་རེད། ཕྱི་རྒྱལ་ལ་ཡོད་མཁན་དེ་གའི་ཚང་མ་ཨ་ནི་ཕྱི་རྒྱལ་ལུང་པ་སོ་སོའི་མི་སེར་ཆགས་འགྲོ་གི་རེད། ད་རྒྱ་གར་ནང་ཡོད་མཁན་ཚོ་ཨ་ནི་ཁྲིམས་ཁང་གི་བརྒྱུད་ནས་ཡིན་ནའི་རེད། Naturalization process ཟེར་ཡ་ཅིག་ཡོད་རེད། རྒྱ་གར་ལ་སྐྱེས་པའི་གི་ཨ་ནི་དབང་གིས་ཨ་ནི་ཡང་ཅིག་རྒྱ་གར་གྱི་མི་སེར་བྱེད་ཆོག་ཡ་གི་ཐོབ་ཐང་འདྲ་བོ་དེ་འདྲའི་གི་བརྒྱུད་ནས་བྱེད་ཀྱི་ཡིན་ན་རེད། གང་ལྟར་འཛིན་སྐྱོང་གི་བརྒྱུད་ནས་བྱེད་ཀྱི་ཡིན་ན་ཁྲིམས་ཐོག་ནས་བྱེད་ཀྱི་ཡིན་པ་ཡིན་ནའི་རེད། དེ་འདྲའི་བྱེད་ཀྱི་ཡིན་ལབ་པ་ཡིན་ན་ཡང་འདིའི་གི་རང་དབང་དེ་ང་ཚོ་བཀག་ན་འགྲིག་གི་ཡོད་མ་རེད། བྱས་ཙང་ད་གང་ཟག་སོ་སོ་སོས་ཀྱི་ག་རེ་གནང་གི་ཡིན་མིན་དེ་སོ་སོ་སོ་ཐག་གཅོད་ཡ་རེད། ད་འདིའི་གི་ཁེ་ཕན་གྱི་ཐོག་ནས་བཤད་པ་ཡིན་ན་ད་རྒྱ་གར་གཞུང་ནང་ལོགས་ལ་ ཨ་ནི་མངའ་སྡེ་གཞུང་ཡིན་ནའི་རེད། རྒྱ་གར་དབུས་གཞུང་གི་ལས་བྱེད་ནང་ལོགས་ལ་ཚུད་ཡ་གི་དཀའ་ངལ་ཞིག་མ་གཏོགས་ཅིག་གི་གཞན་པ་ང་ཚོ་སྒེར་གྱི་ལས་ཀ་དེ་འདྲའི་རག་དང་མ་རག་དེ་ད་ཁོ་མི་སེར་ཡོད་དང་མེད་ཀྱི་ཁྱད་པར་ད་ལྟ་ང་ཚོ་བོད་པ་ཚོ་ལ་དབྱེ་བ་དེ་ཕྱེ་གི་ཡོད་མ་རེད་བ། འོ་དེ་འདྲའི་འདྲ་བོ་ཞིག་གནས་སྟངས་རེད། དེ་ཡིན་དུས། གཞུང་གི་ངོས་ནས་དཔེར་ན་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཁྱེད་རང་སྲིད་ཇུས་ག་རེ་འཛིན་གྱི་རེད་ཟེར་ལབ་པ་ཡིན་ན། གཞུང་གི་ངོས་ནས་ཨ་ནི་མི་མང་སྒེར་སོ་སོ་ལ་ཡ་ཁྱེད་རང་ཚོ་བྱེད་ཆོག་གི་མ་རེད་ཟེར་ཡ་དེ་ང་ཚོ་ལབ་ཐུབ་ཀྱི་མ་རེད། དེ་ནང་བཞིན་གཅིག་ནི་གཞུང་གི་ངོས་ནས་ཁྱེད་རང་ཚོ་བྱེད་དགོས་རེད་ཟེར་ནས་ང་ཚོས་ལབ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་སོ་སོ་སོའི་གི་རང་དབང་ཐོག་ནས་ཨ་ནི་སོ་སོ་སོའི་གི་བསམ་བློ་བཏང་ནས་ཨོ་འདི་བྱས་ན་དགེ་མཚན་འདུག་དང་མི་འདུག་ཁྱོང་ད་ད་ལྟ་བར་དུ་ང་འདྲ་པོ་བྱས་ན་ལག་དེབ་སེར་པོ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། IC སྒང་ལ་འགྲོ་བསྡད་ཀྱི་ཡོད་དུས། ཕྱི་རྒྱལ་འགྲོ་དུས་ཙམ་པ་ལ་དཔེར་ན་ལུང་པ་ད་གསར་པ་དེ་འདྲའི་ནང་སླེབས་དུས་ཁོང་ཚོས་དེབ་སེར་པོ་དེ་མཐོང་མྱོང་ཡོད་མ་རེད་བ། མཐོང་མ་མྱོང་དུས་ཙམ་པ་ལ་ད་ཁོང་ཚོས་ཀྱི་ཡ་མཚན་མཚན་འདྲ་པོ་ཅིག་ལྟ་བྱེད་དུས་ཙམ་པ་ཨ་ནི་བོད་ཀྱི་སྐོར་ལ་འགྲེལ་བཤད་རྒྱག་ཡའི་གོ་སྐབས་ཅིག་རག་གི་འདུག་བ། དེ་འདྲ་བ་ཞིག་ན་ང་ནི་ད་ལྟ་དམིགས་བསལ་གྱི་ད་སྐབས་སྐབས་ལ་ཡ་ཅིག་ཨི་མི་གྷི་རེ་ཤན་འདི་བ་ལ་བཀག་ཡ་དང་དྲི་བ་དྲི་ཡ་དེ་འདྲ་ཏོག་ཙམ་དུས་ཚོད་ཐལ་བ་ཕམ་ར་འདྲ་བ་དེ་འདྲ་འགའ་སྲིད་པ་ཅིག་རེད་མ་གཏོགས་ཅིག་གི་གཞན་པ་འགྲེལ་བཤད་རྒྱག་ཡ་ལས་ཕན་གྱི་འདུག་ཟེར་ནས་འདི་ལབ་བསྡད་ཀྱི་ཡོད། དེ་ཡིན་ཙམ་པ་ལ་ཡ་ཨ་ནི། ད་ཕྱི་རྒྱལ་ནང་ཡོད་མཁན་ཚང་མ་བོད་པ་དེ་གས་དེ་སོ་སོའི་རྒྱལ་ཁབ་ཀྱི་ད་སོ་སོའི་གནས་ཡུལ་རྒྱལ་ཁབ་དེ་གི་མི་སེར་བྱེད་ཆོག་གི་ཡོད་དུས་རྒྱ་གར་ནང་ལོགས་ལ་བྱེད་ཆོག་གི་མ་རེད་ཟེར་ནས་ང་ཚོ་ལབ་ཤེས་ཡ་ཡོད་མ་རེད། ཡིན་ནའི་གཞུང་འབྲེལ་གྱི་ཐོག་ནས་ཚང་མ་ལོག་རྒྱ་གར་མི་སེར་བྱེད་བཅུག་རོགས་བྱེད་ཟེར་ནས་ཞུ་ཡ་དེ་གས་ང་ཚོ་ཞུ་ཐབས་བདེ་པོ་ཡོད་མ་རེད། ག་ཟེར་ན་གནས་སྟངས་མང་པོ་ཅིག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ཁྱེད་རང་ཚོ་ཕལ་ཆེར་འགྲོ་རན་གྱི་མེད་འགྲོ། ཨ་ནི་ད་ལྟ་ཨ་ནི་སྐུ་ངོ་ཚོས་བྱས་པའི་ཁོང་ད་དྲི་བ་བཏང་མཁན་ཚོགས་སོང་། ད་ལྟ་ལ་དྭགས་ལ་ཨ་ནི་དྲ་རྒྱའི་དཀའ་ངལ་བྱས་ནས་ཨ་ནི་སྐུ་ངོ་ཚོས་བྱས་པའི་གསན་གཟིགས་རྣམ་པ་ཡོངས་ལ་དགོངས་སེལ་ཞུ་ཡས་ཡིན། ཨ་ནི་མཐའ་དོན་ཨ་ནི་སྐུ་ངོ་མཆོག་ད་ལྟ་ལ་དྭགས་བསོད་ནམས་གླིང་གི་བདེ་སྡུག་དང་འབྲེལ་བའི་འདུག་སེ་བཀའ་ལན་དྲི་བ་གནང་བ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་ཐུགས་ཀྱི་བཞེད་དོན་འགྲུབ་པ་དང་། ཨ་ནི་སྐུ་ངོ་མཆོག་ཨ་ནི་རྒྱལ་ཁ་ཐོབ་ནས་སླར་ཡང་ལ་དྭགས་བཅས་ཀྱི་སྨོན་འདུན་དང་བཅས་ཨ་ནི་དེ་མཚམས་བཞག་གི་ཡིན། བཀའ་དྲིན་ཆེ་ཞུ་ཡས། ཚང་མ་ལ་ཐུགས་རྗེ་ཆེ་གནང་། ད་དེ་ཏན་ཏན་བཅར་གྱི་ཡིན། ད་ལ་དྭགས་ཏན་ཏན་བཅར་གྱི་ཡིན། དེའི་སྒང་ལ་བྱང་ཐང་ལ་ད་ཡིན་ད་ཡིན་ཡ་བཅར་གྱི་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། བཀའ་དྲིན་ཆེ།